མོ་གུ་རུ་བྷྱོ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། འོ་ལགས་སོ། ད་དེ་རིང་ཡིན་ན། གཙོ་བོ་ང་ཚོ་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་གླེང་སྟེགས་འདིའི་ཐོག་ཏུ་དམིགས་བསལ་གྱི་བགྲོ་གླེང་གི་བརྗོད་གཞི་ཡིན་ན། ད་ཆོས་རྗེ་མཁན་ཆེན་ཡིད་བཞིན་ནོར་བུ་མཆོག་གི་མཛད་པ་འཕྲིན་ལས་རྣམ་ཐར་དང་འབྲེལ་བའི་ཐོག་ནས་བགྲོ་གླེང་ཞུ་གི་ཡིན། དེ་ནས་ད་བགྲོ་གླེང་གི་བརྗོད་གཞི་དང་འབྲེལ་བའི་ཐོག་ནས་དེ་རིང་ང་ཚོ་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་དམིགས་བསལ་གདན་འདྲེན་ཞུས་པའི་སྐུ་མགྲོན་ལྟ་བུ་ཡིན་ན། ད་ད་ལྟ་གཙོ་བོ་འབྲུག་ཡུལ་དུ་མཛད་པ་འཕྲིན་ལས་རྒྱ་ཆེན་པོ་སྐྱོང་བཞིན་པའི་དེ་ནས་དེ་ཆོས་རྗེ་ཡིད་བཞིན་ནོར་བུ་གི་ད་དངོས་སློབ་སྐྱབས་རྗེ་སྟེང་རིན་པོ་ཆེ་གདན་འདྲེན་ཞུས་ཡོད། ནི་རིན་པོ་ཆེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། སྐུ་ཚེ་ཞབས་པད་བརྟན། དེ་ནས་ད་འདིའི་མཇུག་ཏུ་ཐོག་མར་ང་ཚོ་གི་ད་བགྲོ་གླེང་གསན་གཟིགས་གནང་མཁན་རྣམས་ལ། དེ་ང་ཚོ་གི་ད་བགྲོ་གླེང་གི་སྐུ་མགྲོན་གྱི་རྒྱབ་ལྗོངས་དང་འབྲེལ་བའི་ཐོག་ནས་ངོ་སྤྲོད་སྙིང་བསྡུས་ཤིག་རིན་པོ་ཆེ་རང་གིས་གསུང་རོགས་ཞུ། ལགས་སོ། བཀའ་དྲིན་ཆེ། དེ་རིང་ཕྱི་ལོ་2023་གསར་ཚེས་དང་དེ་ནས་འབྲུག་ལུགས་ཀྱི་ཡིན་ན་ནི་བགྲོད་པ་གཅིག་ལ་ལོ་གཅིག་བརྩི་གི་ཡོད་པའི་དབང་དུ་བཏང་ན། དེ་རིང་འབྲུག་ལུགས་ཀྱི་ཉི་ལྡོག་ལོ་གསར་ཟེར་ནས་བརྩི་གི་རེད། འོ་དེ་རིང་གི་ཉི་མ་དེ་དེ་ལྟ་བུའི་གནམ་ལོ་གསར་ཚེས་དེ་ལ་མཁན་རིན་པོ་ཆེ་མཁས་དབང་རྫ་ཚེ་རིང་བཀྲ་ཤིས་ཁྱེད་རང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དེའང་ད་གཙོ་བོ་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་གཙོ་སྐྱོང་པ་ཁྱེད་སྐུ་ཚེ་ཞབས་པད་བརྟན། ང་ལ་འདི་ལྟ་བུའི་གོ་སྐབས་གནང་པ་དེའང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། དེ་ནས་ང་རང་གི་ད་ཅིག་གང་ཟེར་དགོས་རེད་གོ། མི་ཚེ་གི་བྱུང་བ་ཟེར་དགོས་ན་འདྲ། ལོ་རྒྱུས་འདྲ་བོ་ཅིག་ངོ་སྤྲོད་མདོར་བསྡུས་ཅིག་ཞུ་དགོས་གི་ཡིན་ས་རེད། ད་ངས་ཅིག་མང་པོ་ཉག་གི་ཉོག་གི་ཅིག་ཞུ་དགོས་དོན་མི་འདུག་ད་ད་ལྟ་ད་ང་རང་ཡོད་ས་དེ་འབྲུག་ལུང་པ་རེད། ང་གཏན་སྡོད་བྱེད་ས་འབྲུག་ཡུལ་ན་ཡོད། དེ་ནས་ང་རང་གི་གྲྭ་ས་ཆོས་རྒྱུན་ཡིན་ན་རྙིང་མ་ཀ་ཐོག་པ་རེད། དེ་ནས་ངའི་མི་ཚེ་གི་ནང་ལ་བླ་མ་སློབ་དཔོན་ཡིན་ན་ཅིག་ཚད་ལྡན་གྱི་སྐྱེས་བུ་དམ་པ་ད་རྒྱ་ཆེ་མ་ལང་ཙམ་ཅིག་བསྟེན་མྱོང་མཁན་ཅིག་ཡིན། ཡིན་ན་ཡང་དེའི་ནང་ནས་གཙོ་བོ་རང་གི་རྩ་བའི་བླ་མ་གཙུག་གི་ནོར་བུ་དེ་ད་ཆོས་རྗེ་ཡིད་བཞིན་ནོར་བུ་མཁན་ཆེན་འཇིགས་མེད་ཕུན་ཚོགས་མཆོག་དང་། དེ་ནས་མཁན་ཆེན་ཆོས་ཀྱི་རྒྱལ་པོ་མཁན་པོ་མུན་སེལ། དེ་ནས་ཆོས་རྗེ་ཤེས་རབ་བཟང་པོ། ཤེས་རབ་གསལ་བྱེད། ཇོ་ནང་མཁན་ཆེན། དེ་ནས་ཁམས་ཚང་གཏེར་ཆེན་ཡིད་བཞིན་ནོར་བུ། འོ་ཁོང་རྣམ་པ་དེ་ནས་ད་ང་རང་གི་ཅིག་རྩ་བའི་བླ་མ་གཙོ་བོ་རེད། དེ་ནས་ངའི་ཉམས་ལེན་གྱི་གཙོ་བོ་ཡིན་ན་ནི། ད་རྒྱལ་བ་ཀ་ཐོག་པའི་གཏེར་ཆེན་རྣམ་གཉིས་རིག་འཛིན་བདུད་འདུལ་རྡོ་རྗེ་དང་རིག་འཛིན་སྣང་གསལ་སྙིང་པོ་ལ་སོགས་པའི། དེ་ནས་གཏེར་ཆོས་དེ་ཚོ་དང་། དེ་བཞིན་དུ་བླ་མ་ཡིད་བཞིན་ནོར་བུའི་ད་ཟབ་ཆོས། དེ་ནས་སྙིང་ཐིག་གོང་འོག་གི་ཆོས་རྣམས་དང་དེ་ནས་དེ་བདུད་འཇོམས་གཏེར་གསར་ལ་སོགས་པ་དེ་ང་རང་གི་མི་ཚེའི་ནང་གི་ཅིག་ཡི་དམ་ཟེར་དགོས་ན་ཉམས་ལེན་གྱི་གཙོ་བོ་འདྲ་བོ་དེ་འདྲའི་བྱེད་མཁན་ཅིག་ཡིན། དེ་རིང་ང་དེ་ནས་འབྲུག་གི་རྒྱལ་ས་ཐིམ་ཕུ་ན་རང་གི་ཁྱིམ་ནང་ན་ཡོད། འོ་དེ་ནས་ད་བླ་མ་ཡིད་བཞིན་ནོར་བུའི་འདས་མཆོད་དེའང་ང་ཚོའི་ལོ་དུས་ཀྱི་འདི་ན་འབྲུག་ལུང་པ་ནས་འཚོགས་རྒྱུ་དེའང་འཚོགས་རན་གི་ཡོད་པའི་དེའི་སྟ་གོན་བྱེད་བཞིན་པའི་སྒང་ཅིག་ཡིན། མཁན་རིན་པོ་ཆེ། ཨོ་ལགས་སོ། དེ་ནས་ད་སྤྱིར་བཏང་གི་རིན་པོ་ཆེ་གི་ད་ཅིག་ངོ་སྤྲོད་ཧ་ཅང་ཤར་གསལ་པོ་དེ་འདྲ་གནང་སོང་། དེ་ནས་ད་ཁ་བ་གངས་ཅན་གྱི་ལྗོངས་ན་བཞུགས་པའི་སྐབས་སུ་ཡིན་ན་ཡང་བླ་མ་མང་པོ་བསྟེན། ཆོས་དང་གདམས་ངག་བསམ་གྱིས་མི་ཁྱབ་པ་མང་པོ་ཞུས། ད་ལྟ་ཡིན་ནའང་འབྲུག་ཡུལ་ལ་སོགས་པ་མང་པོ་ཞིག་ལ་མཛད་པ་འཕྲིན་ལས་རྒྱ་ཆེན་པོ་སྐྱོང་བཞིན་པ་རེད་ལ། ཁྱད་པར་དུ་ད་ལྟ་ཇོ་ནང་མཁན་ཆེན་ཤེས་རབ་གསལ་བྱེད་ཀྱི་སྐོར་གསུངས་ཏེ། ད་ན་ནིང་ངས་སྟེགས་མདོ་བོད་ཡིག་ལ་བསྒྱུར་ཏེ་ཁོང་གི་ཕྱག་ལ་འབྱོར་ཡོད་ས་རེད། མཚམས་དཔེ་ཁོང་གི་དེ་གི་ཐུགས་མཉེས་པོ་གནང་གི་ཡོད་པ་དེ་འདྲའི་གི་ཅིག་སྐུ་པར་ཞིག་ང་ལ་ཡང་ཁོང་གི་ཉེ་གནས་སློབ་མ་དེ་འདྲ་ཞིག་བརྒྱུད་ནས་ང་ལ་གནང་སོང་། དེ་ང་ཡང་དཔེ་མི་སྲིད་པ་ད་དཔེ་བླ་མ་དེ་འདྲའི་གི་ཅིག་ད་བསམ་གྱིས་མི་ཁྱབ་པ་དེ་འདྲ་ཞིག་རེད་འདུག་དེ་འདྲ་ཡིན་ནའི་ང་ཚོ་གི་ད་ཅིག་ག་རེ་ཟེར་དགོས་རེད། དེ་གི་ང་ཚོ་གི་བསྟེན་མྱོང་བའི་བླ་མ་རྒན་པ་དང་ད་མང་པོ་ཞིག་དེ་སྐུ་ཞི་བར་གཤེགས་འགྲོ་གི་ཡོད། དེ་གི་དེ་དག་གི་ཅིག་མཛད་པ་རྣམ་ཐར་དང་ནི་ད་ཅིག་མང་པོ་ཞིག་གི་སྐུ་གསུང་ཐུགས་ཕར་དེའི་གི་རྣམ་པ་འདྲ་བོ་སྣང་བརྙན་འདྲ་བོ་དེ་ཁོང་རྣམ་པའི་ཐོག་ནས་མངོན་བསྡད་པ་དེ་འདྲའི་ཞིག་ཡོད་དུས། དེ་ང་ཡིན་ན་དམིགས་བསལ་གི་ད་དེ་ལ་སོགས་པ་གང་ལྟར་ཁམས་ཚང་གཏེར་སྟོན་ཡིན་ན་ཡང་མང་པོ་གོ་མྱོང་། ཁོང་གི་གསུང་ཆོས་དང་ལུང་བསྟན་དེ་འདྲ་ཡང་མང་པོ་མཇལ་མྱོང་ལ། དེ་འདྲ་རེད། ད་ཡིན་ན་དེ་རིང་ང་ཚོ་གི་དམིགས་བསལ་གི་བགྲོ་གླེང་གི་བརྗོད་གཞི་དང་འབྲེལ་བའི་ཐོག་ནས་རིན་པོ་ཆེ་ལ་བཀའ་འདྲི་ཞུ་ཡ་དེ། ད་ཁྱེད་ལྟ་བུ་ཡིན་ན་ཆོས་རྗེ་ཡིད་བཞིན་ནོར་བུ་གི་སློབ་མ་རེད། ད་སྤྱིར་བཏང་གི་ཆོས་རྗེ་ཡིད་བཞིན་ནོར་བུ་ལ་སློབ་མ་ད་དཔེ་མང་པོ་ཡོད་རེད། སྲིད་རྩི་ཤིང་གནམ་གྱི་སྐར་ཚོགས་ལྟ་བུ་ང་ཚོ་ཕ་གི་བཤད་སྟངས་ན་ཡོད་རེད་དེ། ཡིན་ན་ཡང་སློབ་མ་རེ་རེ་གི་སོ་སོ་གི་ཅིག་མཇལ་བའི་བརྒྱུད་རིམ་དང་བསྟེན་ཚུལ་དང་ཆོས་ཤེས་ཚུལ་ལ་སོགས་པ་ཡང་ཐུན་མོང་མ་ཡིན་པའི་ཅིག་མྱོང་ཚོར་དང་མི་ཚེའི་ནང་བརྗེད་དཀའ་བའི་ཡང་ཁོ་རང་གི་ཅིག་མི་རེ་རེ་ལ་ཐུན་མོང་མ་ཡིན་པའི་གཏམ་རྒྱུད་རེ་ཡོད་ཡོང་བ་ཡིན་དུས། དེ་ནས་གཙོ་བོ་དེ་ད་ལྟ་ངའི་དྲི་བ་དང་པོ་དེ་ཁྱེད་ཀྱི་དེ་ཆོས་རྗེ་ཡིད་བཞིན་ནོར་བུ་ད་དང་པོ་མཇལ་ཚུལ་དང་། དེ་ནས་ཁྱེད་རང་གི་ཁོང་གི་མདུན་ནས་གཙོ་བོ་ཆོས་ག་འདྲ་ཞིག་ཐོབ་སོང་ཟེར་བ་དེ་ཤོད་གི་ཡོད། ད་གང་རེད་ཟེར་ན་ང་ཚོ་གི་ཆོས་རྗེ་ཡིད་བཞིན་ནོར་བུའི་འདས་མཆོད་དང་འབྲེལ་ནས་ཚང་མ་གི་དཔེ་རྒྱ་ཆེན་པོ་ཞིག་དེ་གང་ཡང་ཤོད་ཐུབ་གི་མ་རེད། རྒྱ་མཚོའི་ནང་གི་ཆུ་ཐིགས་ལྟ་བུ་རེད་དེ། ང་ཚོ་སློབ་མ་ཅིག་ཡིན་པའི་ངོས་ནས་སོ་སོ་རང་གི་མི་ཚེ་སྒེར་གྱི་མྱོང་ཚོར་གང་ཡིན་པ་དེ་དངོས་ཡོད་གནས་ཚུལ་དང་འབྲེལ་བའི་ཐོག་ནས་གླེང་སློང་བྱས་པ་ཡིན་ན་ཡང་། མཐོང་ཐོས་དྲན་རེག་དང་ནི་འབྲེལ་ཡོད་དང་ཁྱད་པར་དུ་དངོས་སུ་སྐུ་ཞལ་མཇལ་མ་མྱོང་བ་མང་པོ་ཞིག་ལ། ཨོ་འདི་འདྲས་ཅིག་ཡོད་ཟིག་བསམ་གྱི་ཡིད་བཞིན་ནོར་བུ་གི་ཅིག་མཛད་པ་གི་ཆ་ཤས་ཙམ་རེ་རྟོགས་ཡ་དང་། ཡང་ང་ཚོ་གི་ཆོས་གྲོགས་དང་དེ་འདྲའི་གི་ཅིག་ཐུན་མོང་གི་ཉམས་མྱོང་ཡོང་མཁན་དེ་ཚོ་གི་ཡང་ཨོ་ཐུགས་ཕན་ཅིག་ག་རེ་ཟེར་དགོས་ར་དྲན་གསོ་ཞིག་ཡ་འདྲ་བོ་གི་དེ་འདྲའི་ཅིག་གི་ཆེད་དུ། ད་དེ་རང་སྤྱིར་བཏང་གི་ངའི་དཔོན་གཡོག་གཉིས་ཀ་ཡིན་ན་བླ་མའི་སློབ་མ་ཡིན་ན་ཡང་། ཅིག་ཡིད་བཞིན་ནོར་བུ་གི་མཛད་པ་ཐོག་མ་དེ་ངའི་དཔོན་གཡོག་གཉིས་ཀྱིས་དེ་རང་དམིགས་བསལ་གྱི་འདིའི་སྟེང་ལ་ཆ་ཚང་ཅིག་ཤེས་བཞག་གོ་གང་དེ་རིགས་ཀྱི་དམ་བཅའ་འདྲ་བོ་གང་ཡང་མ་རེད་དེ། ཡིན་ན་ཡང་སོ་སོ་སྒེར་གྱི་མྱོང་ཚོར་རང་གི་ཐོག་ནས་དེ་རང་གླེང་སློང་གནང་ཡ་དང་གླེང་མོལ་གནང་ཡ་དེ་དཔེ་ང་རང་ངོས་ནས་ཡིན་ན་རྩ་ཆེན་པོ་གལ་ཆེན་པོ་མཐོང་གི་ཡོད། ང་རིན་པོ་ཆེ་ཡང་དཔེ་དུས་ཚོད་མང་པོ་ཞིག་འདི་ལ་ཆེད་དུ་དེ་འདྲའི་བཏོན་ནས་དེ་འདྲའི་གི་མཉམ་ཞུགས་གནང་བ་དེ་ཧ་ཅང་ང་རང་ཡིན་ན་བཀའ་དྲིན་ཆེ་ཞུ་གི་ཡོད་ལ། ད་ལྟ་གི་དྲི་བ་གཙོ་བོ་དེ་ཁྱེད་ཀྱི་ཡིད་བཞིན་ནོར་བུ་དངོས་སུ་མཇལ་བའི་བརྒྱུད་རིམ་དང་། དེ་ནས་ཆོས་གང་འདྲ་ཅིག་ཞུས་པ་དེའི་སྐོར་དུ་ཅིག་རགས་རིམ་ཅིག་གསུང་རོགས། ལགས་སོ་ལགས་སོ། མཁན་རིན་པོ་ཆེ་བཀའ་དྲིན་ཆེ། ད་ཁྱེད་ཀྱི་ནང་རྟག་མདོ་བསྒྱུར་བ་དང་དེ་ལ་སོགས་པའི་ཁྱེད་ཀྱི་རྩོམ་ཆོས། འོ་དེ་འདྲ་གི་གསུང་ཆོས་བཀའ་སློབ་དེ་ཚོའི་རིགས་གང་ཐུབ་ཐུབ་ཅིག་ང་རང་གི་ཡང་ཉན་གི་ཡོད། དེ་ནས་མཇལ་གི་ཡོད། དེ་ལ་བརྟེན་ནས་ཅིག་རང་ལ་བློ་སྐྱེད་དང་དེ་ནང་བཞིན་གི་ཅིག་ཚོར་སྣང་ཡང་མང་པོ་ཅིག་དེ་ནས་དེ་ཁྱེད་ཀྱི་གསུང་དེ་ལ་བརྟེན་ནས་བྱུང་གི་ཡོད། དེ་ནས་མཁན་པོ་ཤེས་རབ་གསལ་བྱེད་ཡིན་ནའང་ནི་ང་རང་ཆུང་ངུ་ནས་ཅིག་འབའ་མདའི་བསྡུས་གྲྭ་ཅིག་ནས་འགོ་བཟུང་སྟེ་ཅིག་རིག་གཞུང་དང་དེ་ནང་བཞིན་གྱི་ཆོས་ཡོན་ཏན་མང་པོ་ཅིག་ཁོང་གི་ཐོག་ནས་ཐོབ་པ་ཡིན། ཁོང་གིས་ད་ལྟ་བར་དུ་ཡང་ཧ་ཅང་གི་ཐུགས་བརྩེ་བ་ཆེན་པོ་གནང་གི་ཡོད། ཁོང་དངོས་གནས་དྲང་གནས་ཁྱེད་ཀྱི་དེ་འདྲའི་བརྟག་པ་ནང་བཞིན་རེད། ཅིག་མཁས་བཙུན་བཟང་གསུམ་གྱི་ཡོན་ཏན་བསམ་གྱིས་མི་ཁྱབ་པའི་དེ་འདྲའི་ལྷད་ཀྱིས་མ་གོས་པའི། འོ་དེ་ནས་འཇིག་རྟེན་གསར་རྙིང་གཉིས་ཆར་གྱི་རིང་ལ་དེ་འདྲའི་གི་བླ་མ་བསམ་གྱིས་མི་ཁྱབ་པ་ཅིག་ད་ད་ལྟ་ཞལ་བཞུགས་ཡོད་པ་དེ་ད་ང་ཚོ་ཅིག་ས་འདིའི་སྟེང་གི་བསོད་ནམས་ཡིན་བསམ་གྱི་འདྲ་བོ་ང་རང་ལ་ཚོར་སྣང་དེ་འདྲ་ཡོང་། འོ་དེ་འདྲ་རེད། ད་ད་ལྟ་དཔེར་ན་ཁྱེད་ཀྱི་དྲི་བ་དེ་དེ་ནས་དྲིས་ལན་དུ་མ་ཞུས་པའི་སྔོན་ལ་ང་རང་ད་ལྟ་ད་འབྲུག་ན་ཡོད་པའི་དབང་གིས་ད་དེང་སང་གང་རེད་ཟེར་དགོས་རེད། ད་འཛམ་བུ་གླིང་གི་ཅིག་སེམས་ཁུར་གྱི་ཆེ་ཤོས་འདྲ་བོ་ཅིག་དེ་ད་དམག་འཁྲུག་དང་ལྷག་པར་དུ་ན་ནད་དེ་ཡིན་པ་ལ་བརྟེན་ནས་ད་ལྟ་འབྲུག་ལ་མཚོན་ཀ་ཡིན་ན་ཅིག་དེ་རིང་ནངས་པ་གི་གནས་སྟངས་དེ་ཚོ་འབྲུག་མངའ་བདག་མི་དབང་མངའ་བདག་རིན་པོ་ཆེ་འབྲུག་རྒྱལ་པོ་ཁོང་གི་ཐབས་ལ་མཁས་པའི་མཛད་སྤྱོད་བཟང་པོ་དང་དེ་བཞིན་དུ་དཔེར་ན་གཞུང་འབངས་རྒྱལ་གསུམ་གྱི་བར་ལ་དད་པ་དམ་ཚིག་གཙང་མ་དང་། དེ་ནས་ལས་རྒྱུ་འབྲས་དང་དཀོན་མཆོག་གསུམ་དང་ལྷག་པར་དུ་གུ་རུ་རིན་པོ་ཆེ་ལ་མི་ཕྱེད་པའི་དད་པ་ཡོད་པའི་རྒྱུ་མཚན། འོ་དེ་འདྲའི་གི་བྱིན་རླབས་ཅིག་ལ་བརྟེན་ནས་དེ་ནས་ད་ན་ནིང་ཕྱི་ནང་ནས་ད་བར་དུ་ནད་ཡམས་དེ་སོགས་ཡིན་ན་ཅིག་ཉེན་ཁ་ཆེན་པོ་ཅིག་གང་ཡང་མ་བྱུང་བ་མ་ཚད་ད་ལྟ་ཡང་ནད་ཡམས་མེད་པའི་ད་གཙང་མ་གཙང་རྐྱང་གི་དེ་ནས་བདེ་འཇགས་ཀྱི་རང་བཞིན་ཅན་རྒྱལ་ཁབ་ཀྱི་གནས་སྟངས་དེ་སོགས་དེ་འདྲའི་རེད་ཟེར་ནས་ཞུ་གི་ཡོད། འོ་དེ་ནས་དེ་ཁྱེད་ཀྱི་ད་བཀའ་འདྲི་གང་ཡོད་ནའང་རིམ་པ་བཞིན་དུ་ལྷུག་པོར་གནང་དང་། ད་ང་རང་གི་ཅིག་ཅི་ཤེས་གང་ཤེས་ཅི་དྲན་གང་དྲན་གི་ཞུ་སྐུལ་བྱེད་གི་ཡིན། ཡིན་དེ་ཡང་ནི་ང་ཅིག་གཏམ་ཅིག་གང་ད་ཅིག་གཏམ་བཤད་ཟེར་དགོས་ན་འདྲ་སྐད་ཆ་བཤད་རྒྱུ་དེ་དེ་རྙོག་འགྲོ་མཁན་རང་འགྲོ་མཁན་ཅིག་ཡིན། དེ་འདྲ་ཡིན་དུས་དེ་ཡང་སྐབས་རེ་ལ་ཁྱེད་ཀྱི་ང་ལ་སྟངས་འཛིན་བྱེད་དགོས་གི་རེད། སྟངས་འཛིན་བྱས་བཞག་ན་ཡག་པོ་ཡོད་རེད། དེ་ལ་དེ་ནི་དགའ་བསུ་ཡོད་མ་གཏོགས་མི་ཡང་དེ་ནི་མི་དགོས་པ་མང་པོ་ཅིག་ངས་ཞུས་ཡོང་བ་མི་ཤེས། འོ་དེ་འདྲའི་འཕྲལ་འཕྲལ་ང་རང་ཚོ་བཟའ་ཚང་ནང་ནས་ནང་ན་ཅིག་ང་ཅིག་ཅིག་གང་ཟེར་གོ་གཏམ་ན་རང་འགྲོ་མཁན་འདྲ་བོ་ཅིག་ལ་བརྩི་གི་ཡོད། དེ་འདྲའི་དེ་རེད། ད་གཙོ་བོ་དེ་ནི་དེ་རིང་ཁྱེད་ཀྱི་དྲི་བ་དང་པོ་དེ་ཡིན་ན་ནི། ད་ངའི་ཐོག་མར་མི་ཚེ་འདིའི་ནང་ནས་བླ་མ་ཡིད་བཞིན་ནོར་བུ་ཆོས་རྗེ་འཇིགས་མེད་ཕུན་ཚོགས་ནམ་ཅིག་ལ་མཇལ་བ་ཡིན་དང་ཁོང་གི་མདུན་ནས་ཅིག་དམིགས་བསལ་གྱི་གསུང་ཆོས་དེ་ཚོ་ད་ཅི་འདྲ་ཅི་འདྲ་གི་དེ་ནས་འབྲེལ་བ་ཐོབ་པ་ཡིན་གྱི་སྐོར་དེ་ཡིན་པ། ད་དེ་ངའི་བླ་མ་ཡིད་བཞིན་ནོར་བུ་མཇལ་བའི་དུས་ཚོད་དེ་1985་གི་ལོ་ལ་དེ་ནས་བླ་མ་ཡིད་བཞིན་ནོར་བུའི་གསེར་ལྗོངས་བླ་མ་རུང་ནས་གཏེར་ཆེན་ལས་རབ་གླིང་པའི་ཟབ་གཏེར་དེ་ནས་བཀའ་ཡོངས་རྫོགས་འདུས་པའི་དབང་ལུང་གནང་བའི་སྐབས་དེ་དུས་ངས་བླ་མ་ཡིད་བཞིན་ནོར་བུ་མི་ཚེ་འདིའི་ཐོག་མར་མཇལ་བ་ཡིན། ད་དེ་ལས་ཅིག་དམིགས་བསལ་གྱི་དེ་ནས་ང་ཚོ་དགོན་པ་ང་ཨ་བཟོད་དགོན་པ་ཟེར་རྒྱུ་དེ་ཡིན་དུས་དེ་དགོན་པའི་ནང་གི་མཁན་པོ་འདྲ་བོ་དང་ང་ཚོ་གྲྭ་བ་འགའ་རེ་དམིགས་བསལ་དུ་གཟིམ་ཆུང་མཇལ་ཁ་འདྲ་བོ་དེ་ནས་ཞུས་ནས་ནི་ཡང་ལེགས་གླིང་གི་རྟེན་འབྲེལ་ཉི་ཟེར་བསྡུས་པ་དང་དེ་ནང་བཞིན་གྱི་ཅིག་ཕུར་པ་གི་བསྙེན་པ་འདྲ་བོ་དེ་འདྲ་དམིགས་བསལ་གྱི་ཆོས་འབྲེལ་འདྲ་ཡང་དམིགས་བསལ་དུ་ཞུས་པ་ཡིན། དེའི་སྐབས་ལ་ཁོང་གི་དེ་ནས་ ད་གང་ཟེར་དགོས་རེད་གོ། བཞུགས་ས་དེའང་བླ་རུང་ཆོས་སྡེ་ཆེན་པོ་དེ་རང་ནང་བཞིན་གྱི་རྣམ་པ་ད་གང་ན་ཡོད་དང་། ཁོང་གི་གཟིམ་ཁང་དེའང་ད་ཁྲག་འཐུང་བདུད་འཇོམས་གླིང་པ་ལྕགས་ཁང་དགེ་གཏེར་གྱི་གཟིམ་ཁང་གི་ཤུལ་གྱི་གྱང་རལ་གཅིག་ལ་གཞི་འདྲ་བོ་ཞིག་ཡོད་པའི་གཟིམ་ཁང་དེ་འདྲའི་ཐབས་ཆག་ཅིག་གི་ནང་ལ་བཞུགས་འདུག། ཡིན་ནའང་ནི་གཟིམ་ཁང་གི་ཕྱི་རོལ་ཆ་ཚང་དུ་དེ་ནས་ད་སོ་ཅིག་འབྲོག་ཡུལ་གྱི་དེ་ནས་སྒོ་ནོར་དང་སྒོ་ཟོག་ར་ལུག་ལ་སོགས་པའི་ཚེ་ཐར་བྱས་པའི་སྣ་རྟགས། འོ་སྣ་རྟགས་དེ་དེ་ནས་ཕྲེང་བ་ཕྲེང་ཐག་གིས་བརྒྱན་ནས་ནི་གཟིམ་ཆུང་དུ་ཕལ་ཆེར་དེ་ནས་སྣ་རྟགས་ཀྱི་དེ་ནས་བསྒྲུབས་འདུག་ཡོད་པ་འདྲ་བོ། སྣ་རྟགས་ཀྱི་ཁ་དོག་མ་གཏོགས་གཟིམ་ཆུང་བ་ཁ་དོག་ཟེར་ནས་སོ་སོ་མཇལ་རྒྱུ་མེད་པ་འདྲ་བོ། འོ་དེ་འདྲའི་གི་སྣང་ཚུལ་ཅིག་རེད། དེའི་སྐབས་དེ་ལ། འོ་དེ་ནས་དེ་བླ་མ་ཡིད་བཞིན་ནོར་བུའི་སྐུ་མདུན་ལ་ནི་ཡང་གཟིམ་ཆུང་ནང་མཇལ་བའི་སྐབས་ལ་ཁོང་གི་ཁྱིམ་དེ་ན་དེ་ནས་ཀ་བ་གཅིག་གི་ངོ་ལ་ནི་ཕུར་བུ་རིང་པོ་ཆེན་པོ་ཅིག་བཏགས་འདུག། ཅིག་དེ་ཧ་ཅང་གི་ཚོར་སྣང་འདྲ་བོ་ཆེན་པོ་ཅིག་སྐྱེས་ནས་དེ་བལྟས་འདུག་པའི་སྐབས་ལ་ཕུར་བུ་དེ་འདིར་ལེན་ཤོག་གསུངས་ནས་ཕུར་བུ་དེ་ཕྱག་དེ་ནས་ཕུར་སོང་། ཕུར་སོང་དུས་ང་ཚོ་ལ་ཕུར་བུ་དེ་གི་ཡང་ཅིག་གང་ཟེར་དགོས་འདྲ་བོ་དང་མཇལ་ཁ་འདྲ་བོ་དང་ཆོས་འབྲེལ་འདྲ་བོ་དེ་ལ་བརྟེན་ནས་ཡང་གནང་སོང་། འོ་དེ་ད་ང་རང་གི་མི་ཚེ་གི་ནང་གི་བླ་མ་ཡིད་བཞིན་ནོར་བུ་ཐོག་མར་མཇལ་བ་དེ། ཐོག་མར་མཇལ་བའི་བརྒྱུད་རིམ་འདྲ་བོ་ཅིག་འོ་དེ་མིན་དེ་འདྲ་ཅིག་རེད། འོ་ད་དེ་ནས་དེ། ད་དེའི་ཕྱིར་ལོ་རེད་ཡ། དེའི་ཕྱིར་ལོ་དེ་1986་གི་ལོ་རེད། ད་དེའི་དཔྱིད་ཁ་དེ་ནས་དེ་རིང་ནངས་པར་ཨ་བཟོད་དགོན་པའི་བླ་མ། བླ་མ་བློ་རིག་ཟེར་གྱི་ཅིག་ཡོད། དེ་དང་ང་རང་གི་ཕ་མ་གཅིག་པའི་སྤུན་ཀྱག་དཀོན་མཆོག་དགའ་བ་ཟེར་གྱི་ཅིག་ཡོད། ང་ཚོ་ད་གནས་སྐོར་ཅིག་གི་ཞོར་ལ་ཡང་གསེར་ལྗོངས་བླ་མ་རུང་བླ་མ་ཡིད་བཞིན་ནོར་བུའི་སྐུ་མདུན་དུ་དེ་ནས་མཇལ་བཅར་ཞུས་པ་ཡིན། ད་སྐབས་དེ་དུས་དེ་ནས་བླ་མ་ཡིད་བཞིན་ནོར་བུའི་ད་དགུ་ཀློང་ནང་གི་དུར་ཁྲོད་དུ་གསར་སྐུ་སྒྲུབ་ཀྱི་ཡོད་པའི་སྐབས་རེད། དེ་ལ་ཡང་ཅིག་བླ་གྲྭ་འགའ་རེ་ཉིན་རྟག་པར་དེ་ནས་དུར་ཁྲོད་སྒྲུབ་པ་འགྲོ་གི་འདུག། ང་ཚོ་ཡང་དེའི་ནང་ལ་སོང་ནས་སྨོན་ལམ་རེ་ཡང་བཏབ། དེ་ནས་བླ་མ་ཡིད་བཞིན་ནོར་བུས་དེའི་སྐབས་དེ་ལ་མདོ་སྡེ་མཛངས་བླུན་གསུང་གི་འདུག། ང་ཚོ་ཡང་དེའི་ཆོས་གྲྭར་དེ་ཚོ་ལ་ཡང་ཅིག་སྨོན་ལམ་བཏབ་ནས་འདུག་རྒྱུའི་གོ་སྐབས་བཟང་པོ་ཐོབ་སོང་། དེའི་རྗེས་ནས་དཔྱིད་ཁ་དེ་ལ་དེ་ནས་ད་ཁོང་གི་དུས་འཁོར་དབང་ཆེན་ད་ལོ་ངེས་པར་དུ་གསུང་གི་ཡིན། ས་ག་ཟླ་བའི་ནང་ལ། ད་དེ་ནི་ཧ་ཅང་གི་དེ་ནས་ཅིག་དུས་ཆོས་ཁྱད་པར་ཅན་ཅིག་ལ་ཁོང་གི་འདུན་སྐྱེལ་གི་ཡོད། ན་ནིང་དེའི་སྔར་ལོ་ཅན་པོ་དེ་ལ། འོ་དེའི་སྔར་ལོ་གི་སྔར་ལོ་རེད་བ། ད་དེ་ཚོ་ལ་དེ་ནས་ཁོང་གི་སྙིང་ཐིག་ཡབ་བཞི་གསུངས་པ་ཡིན། དེའི་སྐབས་དེ་ཚོ་ལ་ཡང་ཅིག་ཧ་ཅང་གི་ད་གང་ཟེར་དགོས་རེད་གོ། དམ་ཉམས་སྡོམ་ཉམས་གི་རིགས་ཟེར་དགོས་ན་འདྲ་ཅིག་དེ་འདྲའི་གི་རིགས་དེ་ཚོ་ལ་ཅིག་དམིགས་བསལ་གི་གཙང་དག་འདྲ་བོ་བྱས་པ་ཡིན། ད་ལོ་ཡིན་ན་དུས་འཁོར་དབང་ཆེན་དེ་ལ་ནི། མི་ཅི་མང་གང་མང་འདྲ་བོ་ཁོང་གིས་བཤད་གི་ཡོད། ད་དེ་ཡིན་ནའང་ཅིག་ཚད་ལྡན་ཚུལ་ལྡན་ཡིན་འགྲོ་དགོས་མ་གཏོགས་དེ་མི་མང་ན་དགའ་གི་ཡོད། དེ་མིན་འདི་ཡིག་ཆ་མགོ་ལོག་གི་ཕྱོགས་དེ་ཚོ་ཡིན་ན་ཕར་ཅིག་སྐྱབས་གཉེར་ལང་བྱེད་གང་ཐང་འདུག་བྱེད་ཟིན་ཡ་བ་འདྲ་ཟིག་གི་དེ་འདི་ཅི་དྲག་གང་དྲག་ཁྱེད་རྣམ་པ་མྱུར་དུ་སོང་ནས་བྱེད་དགོས་གི་ཡོད། དགོས་པ་ཡོད། རྒྱུ་མཚན་ཡོད། དེ་ནས་མ་འོངས་པ་རིགས་ལྡན་དྲག་པོ་ལྕགས་འཁོར་ཅན་གི་དེ་དྲག་པོའི་ཆོས་འཁོར་བསྐོར་བའི་སྐབས་ལ་ནི་གང་ཟེར་དགོས་ནི་གོ་ད། དེ་དམག་གི་གྲ་སྒྲིག་ཡིན་གསུངས་ནས་ཁོང་གི་ཞལ་ཚད་འདྲ་བོའི་ཚུལ་དུ་ཡང་ང་ཚོ་དེ་འདྲ་གསུངས་སོང་། དེ་ནས་དེའི་སྐབས་དེ་ལ་དེ་ནས་བླ་རུང་སྒར་ན་ཡང་དཔལ་ཡུལ་འདར་ཐང་དགོན་པའི་མགར་ལུང་སྤྲུལ་སྐུ་བཞུགས་འདུག། ཁོང་གི་སྒར་ཁ་དེ་ནས་ཁོང་གི་ཡང་ཆེད་མངགས་ཀྱི་ཁོང་ད་གྲུབ་ཐོབ་པ་འདྲ་བོ་རེད་བ། དེ་ནས་ང་ཚོ་མགྱོགས་མྱུར་དུ་འགྱོ་དགོས་གསུངས་ནས་ཁོང་གི་བཀའ་ཤོག་ཅིག་ང་ཚོའི་ལག་ལ་བཞག་ནས་དེ་ནས་ང་ཚོ་མགྱོགས་མྱུར་གྱི་སོང་ནས་འདར་ཐང་དགོན་པའི་ཚེས་10་དང་ཁ་ཐུག་བརྒྱབ་སོང་། དེ་ཚེས་10འི་སྐབས་དེ་ལ་དེ་ནས་ཁོང་ད་རྒྱལ་རྣམ་དང་ད་རྗེ་སྒར་ཟེར་རྒྱུ་དེ་ཚོ་ཐམས་ཅད་དེ་ནས་དགོན་པའི་གཙོ་བོ་རྣམས་རེད། དེ་རྣམས་ཀྱི་ཕྱག་ལ་མགར་ལུང་གི་ཕྱག་ཡིག་འདྲ་ཕུལ། ད་ང་ཚོའི་ཚེས་10་ཆེན་པོའི་སྐབས་དེ་ལ་ཁོང་རིགས་ཀྱི་གསུང་ནི་ནང་བཞིན་ད་ཅི་གང་ཟེར་དགོས་རེད་གོ། སྐྱབས་གཉེར་ལང་བྱེད་གང་ཐང་འདུག་བྱེད། ད་ལོ་བླ་མ་ཡིད་བཞིན་ནོར་དེ་དུས་བླ་མ་ཡིད་བཞིན་ནོར་ཡོངས་གྲགས་ཅི་གང་ཞུ་གི་ཡོད་མ། ནི་ཟོག་མཁན་པོ་ནི་ཟོག་མཁན་པོ་ཟེར། ད་ནི་ཟུར་དེ་ཤ་ཁ་ནང་ནས་སྒྲ་འགྲོ་མ་ཐག་པ་ཡིན་ས་ར། ནི་ཟོག་ན་ཅིག་ཟེར་འདུག་པས། ནི་ཟོག་མཁན་པོ་ནི་ཟོག་མཁན་པོ་ནི་ཟོག་མཁན་པོ་དུས་འཁོར་དབང་ཆེན་གསུང་གོ་ནི་རེད། དེ་ནས་དེ་ཧ་ཅང་གི་དགོས་པ། ནི་ཟོག་མཁན་པོ་ཟེར་གི་རེད། དང་པོ་ངེས་པ་ལ་དཀར་རྒན་གི་ང་ད་ནི་ཟོག་དཀར་ཟེར་གྱི་ཡོད་རེད་ཟེར་ཡ་འདྲ་དེ་འདྲ་སོང་མྱོང་ལ། དེ་འདྲའི་བྱས་ནས་ད་ལོ་ཧ་ལས་པའི་ཞིག་དགོས་པ་རྒྱུ་མཚན་ཆེ་པོ་ཡོད་ས་རེད། ད་ཅིག་མགོ་ལོག་ཕྱོགས་ལྷག་པར་དུ་ནས་ད་མགར་ལུང་སྤྲུལ་སྐུ་ལ་དད་པ་ཡོད་ནི་རེད། དེ་སྤྲུལ་སྐུ་མགར་ལུང་ཚང་གི་ཡང་ད་ཅིག་ད་ལོ་ཅིག་ཡོང་ཐུབ་ན་ཟིག་ད་འདི་ཁྱེད་རྣམ་པ་དེ་མི་གསུང་གི་ཟིག་དེ་ངག་ལམ་དང་ཡིག་ལམ་གཉིས་ཆ་ནས་ཁྱབ་བསྒྲགས་འདྲ་བོ་བྱས་པ་ཡིན། ད་དེ་ནས་རང་གི་ཕ་ཡུལ་ལ་སོང་ནས་ནི་དེ་མགྱོགས་མྱུར་དུ་ད་སི་ར་ཆི་ཟིག་མགོ་བླ་རུང་སྒར་ལ་ཡོང་ནས་དེའི་ལོ་དེ་ལ་ད་ལྟ་ད་ཞུ་དགོས་པའི་རྒྱུ་མཚན་དེ་དུས་འཁོར་དབང་ཆེན་གྱི་ཆོས་གྲྭ་དེ་ལ་སླེབས་ཐུབ་པ་ཡིན། ད་ས་ག་ཟླ་བའི་ཚེས་1་ནས་བཟུང་སྟེ་དུས་འཁོར་དབང་ཆེན་དུ་གསུངས་པ་རེད། ཁོང་གི་དུས་འཁོར་དབང་ཆེན་གྱི་མཇུག་ཐོག་དེ་ལ། དེ་ནས་འཇམ་དཔལ་སྒྱུ་ལུས་ཀྱི་དབང་ཅིག་གནང་སོང་། ད་དེའི་སྐབས་དེ་ལ་ཡང་མིན་ད་ལྟ་དེ་དྲི་བ་དང་འབྲེལ་རྒྱུ་མི་འབྲེལ་རྒྱུ་མི་འདུག་ད་ནི་ཡང་རང་གི་དེ་ནས་ཚོར་སྣང་ཅིག་ཡིན། ཡེ་ཤེས་དབབ་པའི་སྐབས་དེ་ལ་ཁོང་གི་ཕྱག་ནས་དེ་ནས་གང་ཟེར། མདའ་དྲིལ་དེ་ཚོ་དྲག་ཏུ་འཁྲོལ་ནས་ནི་ཁོང་ལ་དེ་དུས་ཁྲི་ཟེར་ནས་ཡང་དེ་དུས་ད་རྒྱ་ཆེན་པོ་དང་སྟེང་གཅིག་ཆི་ཟིག་གོ་འདྲ་མཛེས་པོ་ཅིག་ཡོད་མ་རེད། ཤིང་ཁྲི་འདྲ་བོ་ནང་མར་འཛུལ་འཇོག་ས་འདྲ་ཟིག་ཡོད་པས། དེའི་ནང་ཡིན། ང་ཚོ་ཡང་ཅིག་དེའི་སྐབས་དེ་ལ་ད་སྐྲག་རྒྱུ་མེད་ཟེར་གོ་འདྲ་ཨ་ཅག་ག་ཅིག་ཧོ་ལུག་སྨྱོན་གོ་སྐྲག་རྒྱུ་མེད་ཅང་པོ་ཡི་ད་དེ་ར་སྐུ་མདུན་ད་ཐག་ཉེ་ས་ཟིག་ག་དེ་གཙང་བསྡད་ཡོད་ད་ནི། དེ་ཁོང་གི་ཡེ་ཤེས་དབབ་པའི་སྐབས་དེ་ལ་མདའ་དྲིལ་དཀྲོག་བཞིན་དུ་ནི། རང་བཞིན་གི་ཡ་དེ་ནས་སྐུ་ཡ་མཐོ་ཡོང་གི་འདུག་དེ་དང་པོ་རང་གི་ཅིག་དག་སྣང་འདྲ་བཞེངས་ཤེས་གི་ཡོད་མ་རེད། ཡ་བཞེངས་རྒྱལ་གོ་གི་འདྲ་བསམ་སོང་། དེ་མཚམས་གཅིག་མ་རེད། འོ་ངའི་ཟུར་དུ་ན་དེ་ནས་ད་གསེར་སྟོད་གི་བླ་མ་ཟིག་ག་རྟ་མགྲིན་ཟེར་གྱི་ཅིག་ཡོད། ཁོང་ད་ནི་དེ་ནས་དེ་བླ་མ་ཚེ་བརྟན་དཔལ་འབྱོར་ཟེར་གྱི་ཅིག་ཡོད་པ། ངས་ད་ལྟ་ནག་མོ་བཞེངས་དུ། འོ་ཁོང་རྣམ་པ་ཡང་དེ་ན་བཞུགས་འདུག་ད་ཁོང་རྣམ་པས་ཅིག་ཧ་ལས་པོ་འདྲ་བོ་བཤད་གི་འདུག་ད་དེའི་སྐབས་ལ་བར་ཆད་འདྲ་ཅི་ཡོད་མ་རེད། ད་ཡིན་ནའང་ནི་ཁོང་ཚོས་དེ་འདྲ་བྱས་ཏེ་དེ་ངས་ཡང་ལྟར་ལྡབ་འདྲ་ཟིག་བྱས་པའི་སྐབས་ལ་མི་འདུག་ཁོང་རང་གི་ཞབས་ཕྱེད་སྐྱུར་བྱས་ནས་བཞུགས་འདུག་པ། ཕྱེད་སྐྱུར་དེ་དེ་ནས་ཆག་མ་བཅུག་བཞིན་དུ་ཡང་དེ་ནས་བཀྱག་འོང་གི་འདུག་དེ་ང་རང་གི་མིག་གིས་མཐོང་སོང་། ད་སྔ་མ་ནི་དེའི་སྐབས་ལ་དེ་ནས་དབང་ཞུ་མཁན་ནི་6000ལྷག་ཡོད་པ་རེད། དེ་ཆ་ཚང་གི་ཕལ་ཆེར་སྒོ་ཕྱི་ནང་གི་ཁྱད་པར་འདྲ་ཡོད་ན་མ་ཤེས་མ་གཏོགས་དེ་འཇའ་ཡོད་རྒྱུ་རེད་དེ། འོ་དེ་འདྲ་ཡོང་གི་འདུག་ད་དེའི་སྐབས་དེ་ཅིག་ངོ་མཚར་བོ་ཅིག་ལ་ནི་ད་ཁོང་མ་ཁྲི་ཐོག་ལ་བཞུགས་བཞག་པའི་སྐབས་དེ་ལ། གང་ཟེར་གོ་ནི་ན་བཟའ་འགག་རིང་ད་དེ་ནས་ད་ཤམ་ཐབས་དེ་ཚོ་ཡིན་ན་ཅིག་ད་གང་ཟེར་སྐུ་ཕུང་གི་འོག་ལ་སོང་ཡོད་ས་མ་རེད། ཧ་ར་ཅིག་ཕྱིར་འགོ་ནི་ཐར་ཐར་བྱས་ནས་བཞུགས་འདུག་ཡོད་ས་ར། ད་ཡར་བཀྱག་ཡོང་པའི་སྐབས་ལ་ངོ་མཚར་བ་ཅིག་ལ་ནི་ང་ཚོ་མི་ཡིན་ན་ད་རང་བཞིན་གི་ཡར་ལངས་ཡོང་པའི་སྐབས་ལ་ནི་ཤམ་ཐབས་དེ་ཚོ་མར་འགྲོ་འགྲོ་གི་རེད། ད་དེ་འགྲོ་གི་མི་འདུག་ཞབས་ཕྱེད་སྐྱུར་བྱས་ནས་བཞུགས་ཡོད་པ་དེ་ཡང་དེ་ནས་རེད། ད་ན་བཟའ་དེ་ཡང་དེ་ནས་ཆག་ལམ་ཆི་ཟིག་ཡིས་ལྟེབ་འདུག་ན་དེ་ནང་བཞིན་ཡར་བཀྱག་འོང་དུས་དེ། ད་ང་ཚོས་ཅིག་གང་ཟེར་དགོས་འདུག་གོ། སྐུ་ཕུང་དེ་ཚོ་ཆ་ཚང་ཤར་རྒྱན་ངོ་མ་མཇལ་ནས་ཅིག་གསང་རྡོར་དང་ཆ་ཚང་མཇལ་ཐུབ་པ་འདྲ་བོ་དེ་འདྲ་ཞིག་བྱུང་སོང་། འོ་དེའི་སྐབས་དེ་ལ་བླ་མ་དེའི་རྟ་མགྲིན་ཟེར་རྒྱུ་དེ་ཚོ་གི་ང་ལ་ཅིག་འོ་ད་ཁ་སང་དུས་དཔལ་དུས་ཀྱི་འཁོར་ལོའི་དབང་ང་ཚོ་ལ་ཡོངས་སུ་རྫོགས་པ་གནང་ནི་རེད། ད་དེ་ཅིག་གསང་སྔགས་ཀྱི་སྒྲོལ་བའི་འཕྲིན་ལས་ཟེར་རྒྱུ་མ་འོངས་པ་ལ་སྒྲུབ་པ་ལ་ང་ཚོ་ལ་དབང་འབྱོར་བ་རེད། དེ་རིང་བླ་མའི་སྐུ་རྗེན་པ་དག་ཆ་གིས་དེ་ནས་མཐོང་རྒྱུ་འདི་ཚོ་ཐམས་ཅད་དེ་ན་སྦྱོར་བའི་འཕྲིན་ལས་ལ་དབང་འབྱོར་བའི་ཟེར་ནས་ཁོང་གི་དེའི་སྐབས་དེ་ཚོ་ལ་ཅིག་དམིགས་བསལ་གྱི་ཞལ་མཚར་འདྲ་བོ་བླ་མ་ཚེ་བརྟན་དཔལ་འབྱོར་དང་ཁོང་རྣམ་པས་དེ་འདྲའི་ཕན་ཚུན་གསུང་གི་འདུག་ང་ཚོས་དེ་ལ་ཉན་ནས་དེ་འདྲ་བྱས་སོང་། འོ་དེ་འདྲ་བྱས་ནས་ཕལ་ཆེར་སྐར་མ་གཅིག་དང་མོ་གཉིས་ཙམ་ཧར་རྒྱར་དེ་འདྲ་ཡིན་རྒྱུ་ར། ད་ཅང་དུས་ཚོད་བཅའ་དུ་ཅང་ལྟ་ཡོང་བ་མ་རེད། ད་དེ་འདྲའི་ཅིག་ལ་ངོ་མཚར་བའི་རྟགས་མཚན་ཡང་དེ་འདྲའི་ཅིག་གནང་ནས། དེ་ནས་ཞིག་བབ་པ་ནས་མ་བཞུགས་ནི་ད་ཁོང་གི་ཐད་ཀར་དུ་དེ་བཀའ་སློབ་འདྲ་བོ་ཡོངས་རྫོགས་ལ། ད་ལོ་རྗེས་མ་ད་ལྟ་ས་ག་ཟླ་བའི་ཚད་དེ་ལ་ངེས་པར་དུ་གནས་མཆོག་རི་བོ་རྩེ་ལྔ་འུ་ཅག་གི་དཔོན་སློབ་སྟོན་འཁོར་རྒྱ་མཚོ་འཛོམས་ཀྱི་རྟེན་འབྲེལ་ཡོད། ཆ་ཚང་གི་དེ་ལ་འགྲོ་འདོད་པ་ཡོད་ན་དེ་རིང་ནས་བཟུང་སྟེ་བླ་མ་མི་ཕམ་ཚང་གི་གསུང་སྤྲུལ་པའི་མགུར་མཚན་བརྒྱད་ཟེར་གྱི་འུ་ཅག་གི་གསོལ་འདེབས་ཡོད་པ་དེ། འོ་དེ་ནས་ཉིན་རེ་100རེ་མ་ཆད་དུ་འུ་ཅག་གི་མ་འོངས་པ་གནས་ཆེན་རི་བོ་རྩེ་ལྔ་ན་མཉམ་དུ་འཛོམས་ཐུབ། ད་ཆ་ཚང་གི་སྨོན་ལམ་ཐོབ་སོང་ནས་ནི། འོ་དེ་ཁོང་གི་ད་ལུང་བསྟན་འདྲ་བོ་ཟེར་དགོས་ན་འདྲ་དབུགས་དབྱུང་འདྲ་བོ་དེ་འདྲའི་གནང་སོང་ལགས། དེ་དེ་ནས་བཟུང་སྟེ་ང་ཚོས་དེ་ནས་ད་ཕྱིར་ལོ་དེའང་གནས་ཆེན་རི་བོ་རྩེ་ལྔ་ལའང་དེ་ནས་འགྲོ་རྒྱུའི་སྐལ་བ་བྱུང་སོང་ལ། གནས་ཆེན་རི་བོ་རྩེ་ལྔ་ནས་ཡང་ཐོག་མཐའ་བར་གསུམ་དུ་ཁོང་གི་ཅིག་བཀའ་ཆོས་ཟབ་མོ་དེ་ཚོ་ཞུ་རྒྱུ་དང་། དེ་ནས་དེ་མོ་ན་ད་གནས་ཆེན་རི་བོ་རྩེ་ལྔའི་མཆོད་རྟེན་གྱི་མདུན་ནས་ཁོང་གི་བཟང་སྤྱོད་སྨོན་ལམ་ད་ས་ཡ་གཉིས་ཙམ་ཟིག་ཁོང་དབུ་བཞུགས་ཀྱི་ཐོག་ནས་སྟོན་འཁོར་རྒྱ་མཚོ་གསུངས་པའི་ཆོས་གྲྭ་དེ་ལ་ཡང་རང་གི་དེ་མགོ་ནས་མཇུག་བར་དུ་འདུག་རྒྱུའི་སྐོར་སྐལ་བ་བཟང་པོ་ཐོབ་སོང་། དེའི་སྐབས་དེ་ལ་ཡང་ཁོང་གི་ཅིག་ད་ཚོགས་པ་ཡོངས་ལ་ནི་དེ་ནས་ད་གསུང་ཆོས་འདྲ་མང་པོ་གནང་བ་རེད་བ། རྒྱལ་སྲས་ལག་ལེན་འདྲ་བོ་དང་རང་བཞིན་གྱི་དམིགས་བསལ་གྱི་དེ་འདྲའི་ལམ་གཙོ་རྣམ་གསུམ་དང་ལམ་འདས་ལ་སོགས་པ་དེ་འདྲའི་མང་པོ་གསུངས་པ་རེད། རེད་དེ་ཡང་ཅིག་སྐབས་རེ་ལ་ད་ད་ལྟ་ནི་ངོ་མ་ཅིག་མི་ཚེ་འདིའི་ནང་ཐོབ་དཀའ་བ་དང་ཡོང་དཀའ་བའི་དེ་ནས་གནས་ཆེན་རི་བོ་རྩེ་ལྔའི་ཞིང་ཁམས་ལ་སྟོན་འཁོར་མཉམ་དུ་འཛོམས་པ་རེད། མི་རེ་རེ་གི་ཅིག་སེམས་ན་ཡོད་པའི་དམ་བཅའ་རེ་རེ་དང་སྨོན་ལམ་རེ་རེ་བཏབ་ན་གསུངས་སོང་། དེ་ང་ཚོས་ཅིག་ཆི་བསམ་འདི་བསམ་འདྲ་མེད་པ་མི་ངོ་ང་རང་ལ་མཚོན་ན་ཡང་མཆོད་རྟེན་གྱི་མདུན་དེ་སོང་ནས་ཅིག་སངས་རྒྱས་ཀྱི་བསྟན་པ་མ་དར་བ་དང་དར་ན་ཉམས་བྱམས་པོ་རྗེ་རིན་པོ་ཆེ་གསུངས་པ་ནང་བཞིན། དེ་འདྲའི་གི་ཅིག་ཡུལ་གྲུ་རྣམས་ལ་ང་དུས་ནམ་ཡང་སྐྱེ་བར་གྱུར་ཅིག་དེ་ལ་ངས་ཅིག་ཕན་ཅིག་ཐོགས་པར་གྱུར་ཅིག་བསམ་གྱི་སྨོན་ལམ་འདྲ་ཅིག་བཏབ་ཁུལ་བྱས་པ་ཡིན། འོ་དེ་འདྲའི་གི་དེ་ནས་གོ་སྐབས་བཟང་པོ་ཅིག་དང་། དེ་ནས་རི་བོ་རྩེ་ལྔ་ནས་ཁོང་གི་ཅིག་དམིགས་བསལ་གྱི་ཨ་ར་པ་ཙ་དེ་ཚོ་དེ་ནས་ཁས་ལེན་བྱས་ན་གསུངས་སོང་། རང་གི་ཡང་དུང་ཕྱུར་གཅིག་གཉིས་ཅིག་ཁས་ལེན་བྱས་ནས་དེ་འགོ་བཙུགས་ཀྱི་སྐལ་བ་བཟང་པོ་དེ་བྱུང་སོང་། ད་གང་ལྟར་ཀྱང་དེ་ནས་བླ་མ་ཡིད་བཞིན་ནོར་བུ་བསྟེན་ནས་དེ་ནས་བཟུང་སྟེ་ནི་ད་རི་བོ་རྩེ་ལྔ་ནས་དེ་ནས་ཡིད་བཞིན་ནོར་བུ་ད་དེ་འདྲ་བྱས་ནས་ནི་ཐོག་མཐའ་བར་གསུམ་དུ་ཆོས་གྲྭར་དབང་གྲྭར་ལ་སླེབས་པ་མ་ཚད། ད་དེའི་རྗེས་ནས་ནི་ལོ་ཕྱིར་ལོ་བཞིན་ཡང་ལོ་ནས་བཟུང་སྟེ། ད་བླ་རུང་སྒར་ལ་དུས་ནམ་ཡང་དེ་ནས་ཡོང་པ་ཡིན། ཡིན་ད་ནི་ཡང་མགོ་ནས་མཇུག་ཚུན་ཚོད་གོ་བར་བརྫིས་ནས་ཡ་བ་འདྲ་ཟིག་གི་ཅིག་འཛིན་གྲྭ་ཡོད་ཚད་མཐར་འཁྱོལ་བ་འདྲ་བོ་དང་། འོ་དུས་རྒྱུན་དུ་གཏན་འཇུག་གཏན་འདུག་བྱས་བཞག་པ་འདྲ་བོ་དེ་འདྲའི་ང་ལ་མེད་ལགས། དེ་ནས་དེ་རང་དུས་རང་དུས་ཅིག་ལོ་རེ་ད་ཟླ་བ་6་ཙམ་ལོ་2་ཙམ། ཐོང་དུས་ཐོང་དུས་ཟླ་བ་5་རེ་6་རེ་7་རེ་ཙམ། དེ་མིན་ཡང་ལོ་རེ་བཞིན་དུ་ཡོང་ནས་དགུན་ཆོས་དབྱར་ཆོས་ལ་དེ་ནས་ཡོང་རྒྱུ་ཙམ་མ་གཏོགས། ཡང་ང་རང་ལའང་ཅིག་རང་གི་དགོན་པ་གི་ནང་ནས་ཉེ་བར་སྣེ་ནག་འདྲ་བོ་དེ་འདྲའི་གི་ལས་ཀ་རེ་ཡོད་པ་ལ་བརྟེན་ནས་ནི་གཏན་འདུག་འདྲ་བོ་བྱེད་ཀྱི་ཡོང་མ་སོང་། འོ་དེ་འདྲ་ཡིན་དུས་ད་བླ་མ་ཡིད་བཞིན་ནོར་བུའི་མདུན་ནས་མདོར་ན་ཆོས་ཐོབ་པ་ལ་གྲངས་ཀ་མེད་པ་ཅིག་གོ། འདི་ནས་ཞུ་དགོས་ན་ཐོབ་ཡིག་འདྲ་འདྲ་རེ་ཡོད་ཡོད། ད་ནི་ད་དེ་ཚོ་ཞུ་དགོས་ན་ད་ཧ་ཅང་གི་མང་འགྲོ་ས་རེད། མདོར་ན་ཉམས་ལེན་བྱེད་མ་ཐུབ་པ་མ་གཏོགས་དེ་ནི། འོ་དེ་འདྲ་ཡིན། དེ་ནས་སློབ་སྦྱོང་གི་རིགས་དེ་ཚོ་ཡིན་ན་ཅིག་ད་དེའི་སྐབས་ལ་ང་ཚོ་དེ་རིང་ནངས་པར་གི་ཅིག་སློབ་སྦྱོང་གི་བརྒྱུད་རིམ་གི་ སྒྲིག་གཞི་འདྲ་བོ་ཅི་ཡོད་མ་ར། ད་ཁྱེད་ཀྱིས་མཁྱེན་བཞིན་པ་རེད། དེ་རང་གི་གང་མོས་ན་ཉིན་རེ་ཆོས་ཁྲིད་བདུན་བདུན་བརྒྱད་བརྒྱད་ཡིན་ན་རང་གི་དུས་ཚོད་ཀྱིས་ཐུབ་ན་བླ་མ་མཁན་པོ་སོ་སོ་ཡོད་ས་ན་འགྱོ་ཆོག་གི་རེད། བླ་རུང་སྒར་གི་གནས་སྟངས་དེའང་ཁ་བྲལ་བསྐྱར་ནས་ཅིག་གི་དུ་མཎྜལ་ཕུལ་དགོས་ཟེར་ནི་ད་ཅིག་དེ་འདྲའི་ཅི་ཡོད་མ་རེད། རང་གི་བ་ནས་བཟུང་སྟེ་གི་ནས་ཅིག་འཛུལ་ཆོག་ཆོག་གང་ན་འགྱོ་ཆོག་ཆོག་རེད། དེ་འདྲའི་གི་གུ་ཡངས་པོ་སྟབས་བདེ་མོ་ཡོད་པ་རེད། དེ་འདྲའི་ཡིན་དུས་དེ། དེ་ཅིག་གང་ཟེར་དགོས་འདུག་གོ། ད་ཅིག་འཛིན་གྲྭ་རིམ་པ་ལའང་ཅིག་བཞུགས་ཁུལ་འདྲ་བོ་སློབ་ཁུལ་འདྲ་བོ་བྱས་ནས། ད་དེའི་སྐབས་དེ་ལ་རང་གི་ལས་འགན་འདྲ་བོ་ཡིན་ན་གཙོ་བོ་ཅིག་སྐབས་རེ་ལ་མཁན་པོ་རྣམ་པ་གི་བཀའ་དང་འཁྲིལ་ནས་སྐྱོར་དཔོན་གི་ལས་རེ་བྱེད་མྱོང་བ། ད་དེ་ནས་ཅིག་བླ་མ་ཡིད་བཞིན་ནོར་བུའི་ཕྱིར་ལོ་ཡང་ལོ་ད་ཁམས་དེའི་དུས་ཚོད་སྐབས་ཅིག་ནས་ནི་ཁོང་གི་ད་བཀའ་དབང་ལྷ་དགུ་གི་སྒོ་ནས་ད་ཟླ་སྒྲུབ་འདྲ་བོ་དེ་འདྲའི་གི་སྒྲུབ་པ་ཐམས་ཅད་འགོ་བཙུགས་པ་རེད། དེ་འདྲའི་འགོ་བཙུགས་འོང་པའི་སྐབས་ལ་རང་གི་ཡིན་ན་ཅིག་མཆོད་དཔོན་འདྲ་བོ་བྱེད་རྒྱུ་དང་། བླ་མ་ཡིད་བཞིན་ནོར་བུས་ཅིག་སྐབས་རེ་ལ་ཅིག་དབང་བསྐུར་རྩ་ཆེན་འདྲ་གནང་དགོས་པའི་སྐབས་དེ་ཚོ་ལ་ཅིག་དེ་ནས་མཆོད་དཔོན་འདྲ་བོ་བྱས་ནས་སྐུ་མདུན་ལ་བཅར་ཅིག་ལས་ཀ་གང་ལ་གང་འཚམ་རེ་ཞབས་ཕྱི་ཞུས་ཡོད་པ་ཙམ་རེད་མ་གཏོགས། དེ་མིན་ད་ཅིག་བླ་རུང་སྒར་ནས་གཙོ་འགན་འདྲ་བོ་ཆེ་པོ་ལེན་མྱོང་པ་འདྲ་བོ་དང་། དེ་ནས་ཅིག་དེ་མིན་གང་ཡང་མིན། ཡིན་ནའང་བླ་མ་ཡིད་བཞིན་ནོར་བུས་གང་ནས་ཐུག་ནའང་ནི་ད་ཅིག་མགོ་ལོག་སྤྲུལ་སྐུ་ཆོས་ཉིད་ཟེར་ནས་ནི་ཅིག་དམིགས་བསལ་གི་དེ་ནས་ཅིག་ཐུགས་བརྩེ་བ་འདྲ་བོ་གནང་གི་ཡོད། དེ་ནས་ལྷག་པར་དུ་ད་སྐུ་ཚ་སྤྲུལ་སྐུ་མདོ་སྔགས་ཀྱི་བཀའ་སློབ་ལམ་སྟོན་དང་འཁྲིལ་ད་དེ་ནི་འཇམ་དཔལ་རྒྱུད་ཀྱི་ཡང་སྙིང་དུ་དེ་ནས་ངས་དམིགས་བསལ་གི་ཁོང་ལ་གསོལ་བ་བཏབ་ནས་ནི་ཁོང་གི་དེ་ལ་ཅིག་ཚོགས་པ་ཡོངས་རྫོགས་ལ་ཀུན་དགའ་ར་བའི་ནང་ནས་དེ་ནས་ཁྲིད་ལུང་དབང་གསུམ་ཟེར་དེ་ནས་གནང་སོང་། དབང་ཟེར་ན་ད་བཀའ་ཐོབ་པ་ཡིན། དབང་ཐོབ་པ་ཡིན། ལུང་ཐོབ་པ་ཡིན། བྱིན་རླབས་ཐོབ་པ་ཡིན་གསུངས་ནས་ཁོང་གི་དེ་འདྲའི་གནང་སོང་མ་གཏོགས། དེ་ནས་དེ་ལུང་དུ་ཁོང་གི་དེ་ནས་མཁན་པོ་འཆི་མེད་རིག་འཛིན་གྱི་སྒྲ་ཕབ་ཀྱི་ནང་ཕབ་ཅིག་ནས་ནི་དེ་ཁོང་གི་གནང་སོང་། ད་དེ་མིན་ང་རང་གི་ཅིག་དམིགས་བསལ་དུ་ཁོང་ལ་ཆོས་འཁོར་བསྐོར་བ་འདྲ་བོ་དང་། དེ་འདྲའི་ཅིག་གང་ཡང་མེད་ཟེར་ནས་ཞུ་གི་ཡོད། ད་གསུང་ཆོས་མང་པོ་ཅིག་ཐོབ་པ་དང་། དེ་ནས་ཐོག་མར་མཇལ་བ་དང་། བར་དུ་ཅིག་བསྟེན་ཚུལ་འདྲ་བོ་བརྒྱུད་རིམ་དེ་འདྲ་ཅན་ཅིག་རེད་ལགས། ལགས་སོ་རིན་པོ་ཆེ། ད་ཁྱེད་ཀྱིས་དཔེ་གསལ་པོ་གསུངས་སོང་ལགས། དེ་ང་རང་འདྲ་བོ་ཡིན་ན་གཙོ་བོ་དེ་བླ་མ་ཡིད་བཞིན་ནོར་བུའི་མདུན་བཀའ་ཆོས་བཤད་ཡ་དང་མཇལ་ཡ་དེ་ཚོ། ད་ལྟ་བླ་མ་སང་རྫ་ཆུ་ཁ་ལ་ཕེབས་ནས་ཁྱད་པར་དུ་ཨ་རིག་བཤད་གྲྭ་ལ་ད་མཁན་ཆེན་པདྨ་ཚེ་དབང་ད་ཨ་རིག་མཁན་ཆེན་དང་ཞལ་འཛོམས་པའི་སྐབས་སུ། ད་དེའི་སྐབས་སུ་ཁོང་གི་ཕུར་པ་མགུལ་ཁུག་མ། འཇམ་དཔལ་སངས་རྒྱས་ཁྲིད་ཡིག་སངས་རྒྱས་ལག་སྟེར། ད་སེམས་ངོ་མཛུབ་དྲུག་ལ་སོགས་པ་མང་པོ་གསུངས། ཁྱད་པར་དུ་ཁོང་གིས་ད་གཏེར་ཆོས་རེད། བཀའ་འབུམ་རེད། སྤྱིར་བཏང་གི་གསུང་ཡོངས་རྫོགས་ཀྱི་བཀའ་རྒྱ་ལུང་བསྟན་དེ་དེའི་སྐབས་སུ་དེ་གི་དེ་གནང་རེད། ད་དེ་དེང་ཡག་པོ་ཐོབ་ཡོད་རེད། ད་རྗེས་སུ་ང་ལུང་མདོ་ནས་ཡོད་དུས་ཡང་མཚམས་མཚམས་སྒར་ལ་ཡར་སོང་ནས་ཆོས་བཤད་ཡག་གི་གོ་སྐབས་ཐེངས་ཁ་ཤས་བྱུང་མྱོང་། ད་ཡིན་ན་ཡང་དེའི་སྐབས་སུ་དེ་གི་ཁྱེད་རྣམ་པས་གསུངས་པ་ནང་བཞིན་དེ་འདྲའི་རྒྱ་ཆེན་པོ་དེའི་སྐབས་སུ་གང་ཡང་ཡོད་དེ་གི་ཡོད་མ་རེད། དེ་ནས་ཁ་རྩང་ངེད་ཀྱི་རྒྱ་ཡིག་གི་ཐོག་ནས་ཡང་དེ་གི་ད་ཡིད་བཞིན་ནོར་བུ་དངོས་སུ་མཇལ་མྱོང་མཁན་གི་ཐའེ་ཝན་གི་དེ་འདྲའི་དད་ལྡན་པ་ནམ་རྒྱུན་བླ་རུང་གི་འཕྲིན་ལས་དང་འབྲེལ་བ་ཆེན་པོ་ཡོད་མཁན་དེ་འདྲའི་ཞིག་དང་ང་ཚོ་གླེང་མོལ་ཞིག་ཡིན། དེ་གི་རྒྱ་དེ་དགེ་བསྙེན་ན་ཞིག་འདུག་དེ་ཡང་ད་ཕལ་ཆེར་རི་བོ་བྱ་རྐང་ཡིན་ས་ཡོད་ཅིག་ལ་དེ་གི་ད་བླ་མ་ཡིད་བཞིན་ནོར་བུ་ཕེབས་དུས་དེ། ད་མཇལ་བའི་སྐོར་དུ་གསུང་གི་འདུག་དཔེར་ན་དེའི་སྐབས་སུ་ཡིན་ན་ད་ཁོང་ཚོ་ཐའེ་ཝན་ནས་ཁ་ཐུག་ཡོང་དུས་རིའི་སྒང་ཞིག་ལ་མགྲོན་ཁང་གཅིག་མ་གཏོགས་མེད་ས་ཞིག་ན་ཡིད་བཞིན་ནོར་བུ་བཞུགས་འདུག་ཟེར། ཡིན་ནའང་མི་སྟོང་ཕྲག་མང་པོ་ཞིག་དེ་ལ་དེ་གི་རང་འགུལ་གྱིས་སླེབས་ནས་སྒར་བརྒྱབ་ནས་བསྡད་འདུག་ཟེར། ད་དེ་དང་དེའི་སྐབས་སུ་དེ་གི་རི་བོ་རྩེ་ལྔ་ཕེབས་པ་ལ་སོགས་པ་སྣང་ཚུལ་གཅིག་འདྲ་བོ་ཞིག་རེད་འདུག་བ། བསམ་གྱིས་མི་ཁྱབ་པ་དེ་འདྲའི་ཞིག་རེད་བཞག་ད་དེ་ན་དེ་རང་དུས་ཚོད་ཀྱི་དབང་གིས་མང་པོ་ཞིག་དམིགས་བསལ་གྱི་དེ་གི་དེ་བཅར་འདྲི་ཞུ་ཐུབ་ཀྱི་མི་འདུག་དེ་ཡིན་དུས་ད་གཉིས་པ་དེ་ངའི་དྲི་བ་དེ་གང་ཡིན་ཟེར་ན། ད་ཡིད་བཞིན་ནོར་བུ་སྤྱིར་བཏང་རྫ་ཆུ་ཁ་ཕེབས་རེད། མགོ་ལོག་ཁག་གསུམ་ལ་སོགས་པ་མང་པོ་ཅིག་ལ་ཕེབས་རེད། དེ་དང་མཉམ་དུ་ད་ཁྱེད་ཀྱི་ད་རིན་པོ་ཆེ་ཁྱེད་རང་རང་གི་ཕ་ཡུལ་གྱི་དགོན་པ་ལ་ཕེབས་ཡོད་ས་རེད། དེའི་སྐབས་སུ་ད་ངས་གོ་ཐོས་ཡིན་ན་རིན་པོ་ཆེ་དེའི་སྐབས་སུ་ཡང་གཙོ་བོ་གི་ཅིག་གདན་འདྲེན་ཞུ་མཁན། ད་ང་ཚོ་དེང་སང་བཤད་སྟངས་ཡིན་ན་གསུང་ཆོས་གོ་སྒྲིག་བྱེད་མཁན་ཟེར་ན་འདྲ་འདྲ། དེ་འདྲ་བོ་གི་དེ་གི་གཙོ་བོ་གི་ཕྱག་ལས་གནང་མཁན་ཡིན་ས་རེད། ཨ་ནི་དེའི་སྐོར་དེ་ཉུང་ཉུང་ཅིག་གསུང་རོགས། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་གི་ཡོད། ད་དེ་བླ་མ་ཡིད་བཞིན་ནོར་བུ་ང་ཚོའི་དགོན་པ་དེ་མགོ་ལོག་གཅིག་སྒྲིལ་ཨ་བཟོད་དགོན་པ་རེད། དེའི་ནང་ལ་གདན་འདྲེན་བྱེད་རྒྱུ་དེ་གཙོ་བོ་གཙོ་འགན་དེ་ད་ང་རང་གི་དེ་ནས་འཁུར་དགོས་པ་རེད། དེའི་སྐབས་དེ་ལ་ད་ང་ཚོ་ཅིག་ད་སྦྲག་སྐད་འདྲ་བོ་བྱས་ན་སི་ཀན་དཔེ་ཀྲུའུ་རིན་ཟེར་བ་ནང་བཞིན་གི་ད་དགོན་པའི་ཅིག་དེ་ནས་རྒྱུན་ལས་ཀྱི་ལས་འགན་འདྲ་བོ་ཅིག་ང་རང་གི་འཁུར་ཡོད་པ་ཅིག་དང་། དེ་ནས་བླ་རུང་དང་དམིགས་བསལ་གྱི་དེ་ནས་ད་འབྲེལ་བ་འདྲ་བོ་ཅིག་ཡོད་པ། བླ་མ་ཡིད་བཞིན་ནོར་བུས་ཡང་དེ་ནས་ང་ཅིག་ཞལ་འཚོ་གི་ཡོད་པ། འོ་དེ་འདྲ་ཅིག་ཡིན་དུས་དེ་ང་ཚོས་ཅིག་སྡེ་ཡུལ་དགོན་གཉིས་ཀས་ཇུས་འདྲ་བོ་ཅིག་བྱས་ནས་ནི་ད་ཕར་བ་སར་གི་ནང་དེ་ལ་ཁོང་ཕེབས་ཀྱི་ཡོད་པ། མགོ་ལོག་ཕྱོགས་ལ་ཆིབས་ཁ་བསྒྱུར་གྱི་ཡོད་པ་དག་གསལ་བོ་ཤེས་པ་ལ་བརྟེན་ནས་ད་ཨ་བཟོད་དགོན་ན་ཡང་དེ་ནས་ད་ཅིག་ཆིབས་བསྒྱུར་ཅིག་བྱེད་ཨེ་ཐུབ་ཟེར་གྱི་རེ་བ་འདྲ་བོ་དེ་ད་དེ་མ་དགོན་གཉིས་ཆར་ལ་ཡོད་པ་ལ་བརྟེན་ནས། དེ་ནས་སྡེ་དགོན་གཉིས་ཆར་གྱི་ཐོག་ནས་ད་ང་རང་དང་དེ་ནས་ང་ཚོའི་དགོན་པའི་ནང་ལ་དེའི་སྐབས་དེ་ལ་ད་དགེ་རྒན་ཟེར་འདུག་གི་ཅིག་ལ་ད་མིང་ལ་བྱང་ཆུབ་ཟེར་གྱི་ད་སྙིང་རྗེ་གྲོངས་སོང་ཡོད་ས་རེད། འོ་ཁོང་ཡོད། ད་རྒན་པ་ཅིག་ཁོང་དང་དེ་ནས་ང་རང་གཉིས་ཆར་ཆེད་དུ་དེ་ནས་ད་སྡེ་དགོན་གཉིས་ཆར་གྱི་ཚབ་བྱས་ནས་ནི་འགྲོ་བ་ཡིན། འོ་དེ་ནས་སོང་ནས་ནི་དེ་དུས་ད་བླ་མ་ཡིད་བཞིན་ནོར་བུ་གདན་ས་ནས་བཀག་ཚར་ཡོད་པ་རེད། སྡེ་དགེ་ཕྱོགས་ལ་ཕེབས་ནས་མཁན་པོ་ཤེས་རབ་བཟང་པོ་གདན་འདྲེན་བྱས་ནས་ནི། དེ་ནས་ཕ་མ་ཎི་བཀའ་མགོ་ན་བཞུགས་འདུག་དེ་དེ་ལ་ང་ཚོ་ཆེད་བཅར་གྱི་སྒོ་ནས་དེ་འཇམ་ཁྲིད་བྱས། དེ་ནས་གསོལ་བ་བཏབ། ང་ཚོའི་དགོན་པ་གི་ནང་ལ་དེ་འདྲ་བྱས་ཏེ་ཁོང་གི་ཡང་ཐུགས་བརྩེ་བ་ཆེན་པོ་དང་ཐུགས་དགྱེས་ཚོར་ཆེན་པོའི་སྒོ་ནས་ཡ་ཡ་ཡ་གསུངས་ནས་ནི། ཁོང་ཕེབས་གི་ཡིན་གསུངས་ནས་ཞལ་གྱིས་བཞེས་སོང་། འོ་ད་དེའི་རྗེས་ནས་དེ་ནས་མགོ་ལོག་ལ་ཡུལ་སྐོར་མང་པོ་ཅིག་ལ་ཁོང་ད་ཡུལ་གང་ཅིག་གནས་ཡུལ་མང་པོ་ཅིག་ལ་ཕེབས་པ་རེད་བ། དེའི་རྗེས་ནས་དེ་ང་ཚོ་དེ་ནས་དགོན་པའི་ནང་དེར་བ་སར་ལ་ཕེབས། བ་སར་ལ་ཕེབས་ནས་ནི་དེ་ནས་ང་ཚོ་ཨ་བཟོད་དགོན་པའི་ནང་ལ་ཡང་ཕེབས་པ་ཡིན། ད་ཕེབས་པའི་སྐབས་དེ་ལ། དེ་ནས་ད་ཅིག་གང་ཟེར་དགོས་རེད་གོ། ད་ཅིག་ང་ཚོ་ཅིག་ཆིབས་བསུ་སེར་ཕྲེང་། འོ་སྐྱབས་ཕྲེང་ལ་སོགས་པ་ཡང་ད་ང་རང་ཚོ་ཅིག་རང་ལུགས་དང་འཁྲིལ་བའི་སྒོ་ནས་བྱ་ཅི་ཐུབ་གང་ཐུབ་ཀྱི་སྒོ་ནས་འོ་དེ་འདྲའི་ཅིག་བྱས་པ་ཡིན། དེ་བྱས་པ་ཡིན་པ་ལ་བརྟེན་ནས་ཁོང་གིས་ཡང་ཧ་ཅང་གི་ཐུགས་དགྱེས་ཚོར་འདྲ་བོ་མཛད་ནས་ནི་འོ་དེ་འདྲའི་བྱས་སོང་། ད་ལྟ་ང་ཚོའི་དགོན་པའི་ཟུར་ན་དེའི་སྐབས་ལ་ནི་གུར་མོ་ཆེ་ཅིག་ཕུབ་ནས་མི་མང་དེ་ཚོ་ཧ་ཅང་གི་འདུ་འཛོམས་ཆེན་པོ་རེད། ང་ཚོའི་དེ་ནས་ཕ་ཡུལ་གྱི་ད་ཨ་བཟོད་དང་མགོན་སྐོར་ཟེར་རྒྱུ་དེ་ཚོ་མ་ཚད། ཨ་བཟོད་མགོན་སྐོར་རྒྱལ་སྐོར་གྱི་རིགས་མ་ཚད། ད་དེ་ནས་གཙང་སྐོར་གཙང་ཆུ་ཚུན་ཆོད་ནས་ཡིན་ནའང་ནི་ད་བླ་མ་ཡིད་བཞིན་ནོར་བུ་དེ་ལ་ཕེབས་ཀྱི་ཡོད་པ་དེ་ང་ཚོས་ཟླ་བ་གཅིག་གཉིས་ཀྱི་སྔོན་ནས་ཁྱབ་བསྒྲགས་འདྲ་བོ་བྱས་པ་རེད། དེ་འདྲ་ཡིན་དུས་དེ་མི་ཧ་ལམ་ཁྲི་ལྷག་འོ་དེ་འདྲའི་འདུས་ཡོད་པ་རེད། ད་དེ་ཡིན་དུས་དེ་ང་ཚོའི་མདའ་ཁང་ཆུང་ཆུང་འདྲ་བོ་ཡིན་དུས་ཅིག་ཤོང་ས་མ་རེད་ཟེར་ནས་གུར་མོ་ཆེ་ཅིག་ཕུབ་ནས་ནི་འོ་དེའི་ནང་ལ་ཁྲི་བརྒྱབ་ནས་ནི་དེ་བླ་མ་ཡིད་བཞིན་ནོར་བུ་དང་བླ་མ་མུན་མཚོ་ལ་སོགས་པ་དེ་ལ་དེ་གདན་ཞུ་བྱས་ནས་དེ་འདྲ་བྱས་པ་རེད། དེའི་སྐབས་དེ་ལ་ཡང་ད་ཕུར་པ་མགུར་ཁུག་མ་དང་ཉི་ཟེར་ལ་སོགས་པའི་བཀའ་དབང་དང་། ལྷག་པར་དུ་བླ་མ་མུན་མཚོ་ཚང་གི་ཡིན་ན་ཕུར་པ་མགུར་ཁུག་མའི་བཀའ་དབང་འདྲ་གནང་དེ་འདྲ་བྱས་སོང་། མི་མང་ཡོངས་ལ། ལྷག་པར་དུ་ད་ལྟ་མཁན་ཆེན་སྤྲུལ་སྐུ་འཆི་མེད་རིག་འཛིན་ཁོང་དེའི་སྐབས་དེ་ལ་ཞབས་ཕྱི་བྱས་ནས་ཡོད་པ་རེད། ཁོང་གིས་ལྷག་པར་དུ་དེ་ནས་ཀྱི་དགེ་བསྙེན་གྱི་སྡོམ་པ་དེ་ཚོ་དང་། དེ་ནས་བླ་མ་ཡིད་བཞིན་ནོར་བུ་ལ་འབྲེལ་ཚད་བདེ་བ་ཅན་དུ་ཁྲིད་པའི་ལུང་བསྟན་རྡོ་གྲུབ་རྒན་གྱི་ཡོད་པའི་གྲུབ་ཆེན་ཚང་གི་ལུང་བསྟན་དེ་ཚོ་གསལ་བཤད་དེ་མི་མང་ལ་དེ་འདྲའི་མཛད་སོང་། དེ་ནས་དགེ་བསྙེན་གྱི་སྡོམ་པ་དེ་ཚོ་ཡང་གནང་ནས་ན་ཕལ་ཆེར་དུ་ན་མི་ཁྲི་ལྷག་ཅིག་ཡོད་པ་དེ་ཡང་ད་སྣ་གཅིག་སྐྱབས་སྡོམ་ཡན་ཆོད་ནས་བཟུང་སྟེ་དགེ་བསྙེན་གྱི་སྡོམ་པ་མེད་མཁན་གཅིག་རང་མེད་པ་འདྲ་བོ་ཅིག་དེ་འདྲའི་དེ་བཤད་ཀྱི་གོ་སྐབས་བྱུང་སོང་། དེ་ནས་ལྷག་པར་དུ་ནི་ཁོང་གི་ཡིན་ན་ད་བཀའ་སློབ་ཀྱི་གཙོ་བོ་དེ་སྲོག་གཅོད་ཀྱི་ཉེས་དམིགས་དེ། དེ་ནས་ཟབ་རྒྱས་ཀྱི་སྒོ་ནས་གསུངས་པ་ལ་བརྟེན་ནས་ནི་ད་སེམས་ཅན་གྱི་ཚེ་སྲོག་སྣང་མེད་མི་བྱེད་པ་ལྟ་བུ་དང་། ལྷག་པར་དུ་ད་འབྲོག་སྡེ་རྣམས་ལ་དེའི་སྐབས་ལ་ཆེན་པོ་ད་ཡོད་མ་རེད། ད་ཕྱུགས་ཡོད་རེད། དེ་ནས་སྤྲོ་བ་སེམས་ཅན་དེ་ནི་ངོ་མ་ངལ་གསོ་མེད་རྒྱུ། ཞེ་སྡང་གི་སྒོ་ནས་སེན་མོའི་བར་སྣུར་བསྡད་པའི་ད་དུ་ས་རྒྱུ་ན་ད་དེ་མི་ཆད་ཀ་མི་ཡིན་ད། ཁོ་རང་ཕྱུགས་ཚེ་དེ་ནས་ཞག་བདུན་ཟེར་ནི་རེད། ད་དེ་ཡིན་ན་ཁོ་རང་རང་བཞིན་གྱི་དེ་ནས་ལུས་ཀྱི་རང་ཚེ་འཕོ་གི་བཅུག་རྒྱུ་མ་གཏོགས་ངལ་གསོ་དང་ཞེ་སྡང་དང་མི་འབྲལ་རྒྱུ་སོང་། དེ་འདྲ་ཚུན་ཆོད་ནས་བཟུང་སྟེ་གི་ནས་ད་ཉམ་ཆུང་རྣམས་ལ་ཅིག་གང་ཟེར་དགོས་འདྲི་དགོས་ཁས་ལེན་བྱེད་སྐབས་ཅིག་ནས་ན་ཁོང་གི་མི་སེར་དེ་ཚོ་ལ་ཡང་ལག་པ་བཀྱག་བཅུག་ནས་ན་དེ་འདྲའི་གི་དེ་ནས་མཛད་འཕྲིན་འདྲ་བོ་ཅིག་དམིགས་བསལ་བ་བསྐྱངས་སོང་། ང་ཚོ་དགོན་པ་དེ་ལ་ཕེབས་པའི་སྐབས་དེ་ལ་ཡིན་ནའང་། དེ་ནས་ང་ཚོའི་ལྷ་ཁང་དགོན་སྡེ་དང་དགོན་པའི་ནང་གི་འདུ་ཁང་ཡོད་རེད། དེའི་ནང་ལ་ཡང་ཕེབས་རབ་གནས་བྱིན་རླབས་འདྲ་བོ་མཛད། དེའི་ཞོར་དུ་ང་ཚོའི་དགོན་པའི་ཅིག་ད་གང་ཟེར་གོ་ནུབ་བྱང་གི་ཕྱོགས་ལ་ཡ་སྒང་གཅིག་ན་དུར་ཁྲོད་ཆེན་པོ་ཅིག་ཡོད་རེད། ད་དེ་ལ་ཁོང་གིས་གཟིགས་ནས་ནི་དུར་ཁྲོད་ཀྱི་ནང་དེ་ལ་མཆོད་རྟེན་ཡོད་མེད་ཅིག་དྲིས་སོང་། དྲི་བ་གནང་སོང་། ད་དགོས་པ་རྒྱུ་མཚན་གང་ཡིན་མ་ཤེས། ང་གི་ཡང་ཅིག་ཁས་ལེན་འདྲ་ནི་བྱེད་ཐུབ་མ་སོང་། ཅིག་ཞུ་རྒྱུ་འདྲ་ཅང་ཡོང་མ་སོང་། དེ་ན་མཆོད་རྟེན་ཨེ་ཡོད་ཟེར་རྒྱུ་འདྲ་འདྲ། དེ་ནས་དུར་ཁྲོད་ཀྱི་ནང་ལ་ཤིང་དང་ཆུ་དེ་ཚོ་དེ་ན་ཡོད་ས་ཨེ་ཡིན་ཟེར་ནས་ཡར་གཟིགས་ནས་ནི་དེ་འདྲས་བྱས་སོང་། ད་དེ་ཚོ་དགོས་པ་རྒྱུ་མཚན་ཡོད་རྒྱུ་རེད་མ་གཏོགས་སྐབས་དེ་དུས་ཅིག་དྲི་བ་དྲི་རྒྱུ་འདྲ་དེ་འདྲས་ཡང་ཅིག་ཕོད་མ་སོང་། ད་གྱོམ་ཁྲི་གི་ནང་ལ་ཕེབས་ཀྱི་ཡོད་རེད། འོ་དེ་འདྲས་བྱས་ནས་ནི་ད་མདོར་ན་ཨ་བཟོད་དགོན་པའི་ནང་ང་ཞག་གཅིག་དང་ཉི་མ་ཕྱེད་གཉིས་ཀྱི་རིང་ལ་བཞུགས་ནས་ནི་དེ་ནས་བསམ་གྱིས་མི་ཁྱབ་པའི་སྐལ་བ་བཟང་པོ་ཐོབ་སོང་། དེའི་སྐབས་དེ་ལ་ཁོང་གི་གསུང་ཆོས་གནང་ས་གི་གུར་མོ་ཆེ་ཕུབ་ས་དེ་ཚོ་དེ་རིང་ནངས་པར་མཆོད་རྟེན་འདྲ་བཞེངས། འོ་དེ་འདྲའི་བྱས་ནས་ཡོད་པའི་རྒྱུ་མཚན་དེ་འདྲའི་ཅིག་ཡིན་ཟེར་ནས་ཞུ་གི་ཡོད། ད་དེའི་ཕྱི་ཉིན་ད་ཕར་ཕེབས་པའི་སྐབས་དེ་ལ་ང་ཚོ་དེ་ནས་ད་སྔོན་ནས་ཁང་རྒན་ཚང་དང་ལྷག་པར་དུ་རྨད་ཆོས་ཕུང་ཚོ་བ་བཞི་ཟེར་གྱི་རུ་བསང་ཕུལ་ས་གི་ད་ལྕམ་ཡར་སྟོད་ཀྱི་བྲག་བོ་ལྷ་བྲིས་གཟི་འབར་ཟེར་གྱི་དཀར་པོ་རྣམས་ཀྱི་ཧ་ལས་པའི་ཅིག་མཐོང་ཆེན་བྱེད་ས་གི་ད་གནས་རི་ཟེར་དགོས་ན་བཟོ་གཏོར་ཟེར་དགོས་ན་དེ་འདྲའི་ཆེན་པོ་ཅིག་ཡོད་པ་རེད། ད་དེ་ལ་དེ་ནས་ཡང་ཅིག་ཨ་བཟོད་མགོན་སྐོར་གི་ཅིག་སྐྱ་མི་ཡོངས་རྫོགས་ཟེར་དེ་འདྲའི་ད་དེ་ཆིབས་བསུ་ད་དེ་ནས་ཅིག་སྐྱབས་འཕྲང་དེ་ཚོ་བྱས། དེ་ནས་བསང་འདྲ་གྲ་སྒྲིག་བརྒྱབ། ཁོང་ལ་གཟིམ་གུར་ཅིག་ག་ཕུབ་ད་དེ་ནས་དེ་ནས་ཉིན་གུང་གི་ད་དེ་ཉི་མ་དེ་ཁོང་ཕེབས་རྒྱུ་མ་མུན་ཐང་ཕེབས་གི་ཡོད་རེད། འོ་དེ་ནས་དེ་ཅིག་ཆིབས་བསུ་འདྲ་དེ་འདྲ་བྱས་པ་ཡིན། དེའི་སྐབས་དེ་ལ་ཁོང་གི་ཡང་ཅིག་རུ་ཁྲིད་འདྲ་བོ་དེ་འདྲ་གནང་ནས་རུ་བསང་ལའང་ཕེབས་ནས་ན་ཅིག་ཐུགས་དགྱེས་ཚོར་འདྲ་བསམ་གྱིས་མི་ཁྱབ་པ་མཛད་སོང་། དེ་ནས་མ་ལྕམ་གི་མདའ་ཟེར་ས་བོ་ཐོན་དུས་ད་ལྟ་གོང་དུ་ཁྱེད་ར་བཀའ་མོལ་ཕུལ་གི་ཡོད་པ་ནང་བཞིན་དེ་ལས། ད་དེ་ནས་ཇོ་ནང་གི་ད་དེ་རིང་ནངས་པར་རྟེན་གཞི་ཆེ་ཤོས་གི་གྲས་སུ་ཡོད་པ་དང་མཁན་པོ་ཤེས་རབ་གསལ་བྱེད་ཀྱི་གདན་ས་ལྕམ་མདའ་དགོན་པ་ཟེར་རྒྱུ་དེ་ལ་ཕེབས་སོང་། དེ་ཕེབས་དུས་དེའི་སྔོན་ནས་མཁན་པོ་ཤེས་རབ་ཚང་ང་རང་གི་ཅིག་ཐུན་མོང་མ་ཡིན་པའི་ཡང་སློབ་དཔོན་དང་བླ་མ་ཡིན་པ་ལ་བརྟེན་ནས་ཁོང་གིས་ང་ལ་ཅིག་བླ་མ་ཡིད་བཞིན་ནོར་བུ་ད་ཕེབས་ཞོར་ཙམ་ཞིག་མི་ཆེད་དུ་གདན་འདྲེན་བྱེད་དགོས་ན་ཁོང་ཚོ་ཅིག་གང་དེ་ནས་ཞབས་ཕྱི་ཞུ་ཐུབ་ས་མ་རེད། གང་ང་ཚོ་དེ་འདྲ་རེད། ད་ནི་ད་ཡིན་ན་ཅིག་ང་ཚོ་ན་ཇ་ཞུ་ཟེར་གྱི་བཟོ་དཔེ་ཡ་ཇ་ཞུ་འདྲ་བོ་ཅིག་བྱས་ནས་ན་ཅིག་ཆིབས་ཁ་བསྒྱུར་རྒྱུ་ཙམ་ཞིག་དང་བྱིན་རླབས་ཚུལ་བཤད་རྒྱུ་ཙམ་ཞིག་དང་རབ་ན་དུས་འཁོར་འདྲ་བོ་ཅིག་ད་ནི་མ་ཡིན་ནའང་ནི་ཆོས་འབྲེལ་ཟིག་གནང་རྒྱུའི་གོ་སྐབས་ཅིག་ཡོད་མེད་ལྟོས་ཟེར་ནས་གསུངས་སོང་། དེ་ང་ཚོས་དེ་འདྲ་ཞུས་ན་བླ་མ་ཚང་ཡང་ཡིད་བཞིན་ནོར་བུ་ཡང་ཐུགས་དགྱེས་ཚོར་གྱི་སྒོ་ནས་ཕེབས་ཀྱི་ཡིན་གསུངས་སོང་། དེ་ནས་ང་ཚོས་སྔ་གོང་ནས་མ་ཞུས་ནས་ཁོང་རྣམ་པས་ཡང་དེ་དཔེ་བསུ་བ་སེར་སྦྲེང་དང་བཅས་པའི་སྒོ་ནས་འདུ་ཁང་གི་ནང་དུ་ དེ་ཁྲི་བཤམས་པ་ལ་བླ་མ་ཡིད་བཞིན་ནོར་བུ་བཞུགས། དེ་ནས་ཅིག་སྤྱན་འདྲེན་འདྲ་མཛད་ཚར་བའི་རྗེས་ནས་དུས་འཁོར་བདེ་དབང་ཟིག་དེ་ནས་ཚོགས་པ་ཡོངས་ལ་གནང་སོང་། འོ་དེའི་སྐབས་དེ་ལ་ཡང་དེ་ནས་ཡེ་ཤེས་དབབ་པའི་སྐབས་ལ་ཁོང་གི་ཡང་ཅིག་ཡེ་ཤེས་དབབ་པའི་ཚུལ་འདྲ་བོ་ཟེར་དགོས་ན་འདྲ། ད་ཧ་ཅང་གི་བཛྲ་ས་མ་ཡ་ཨ་ཝེ་ཤ་ཡ་ཕེམ་ཕེམ་སོང་ནས་ནི་ཕྱག་མདུན་ཅོག་ཐོག་ན་ཡོད་པའི་མཆོད་འབྲུ་དེ་ཚོ་ཡང་ཅིག་ད་ཧ་ལས་པའི་ཅིག་གཏོར་ནས་ནི་ད་ཅིག་ཐུགས་ཉམས་འུར་བའི་ཚུལ་འདྲ་བོ་ཅིག་མཛད་སོང་། དེ་ལ་བརྟེན་ནས་ནི་ད་ཇོ་ནང་གི་ཡང་ཅིག་དེ་འདྲའི་དབང་ལྷ་བབས་རྒྱུ་ཡོད་ར། ད་དེའི་ནང་གི་སྔོན་མ་དང་ཆོས་གོས་རྣམ་གསུམ་གོན་མཁན་གི་གསེར་ལེབ་མེ་རེ་ད་ནི་ཡོད་ཚད་དུ་དབང་ལྷ་བབས། ད་ཅང་ས་འཕགས་རྡོ་འཕགས་ས་དང་གནམ་དང་ཡི་ཆ་ཚང་དུ་དེ་ནས་འོ་འབེབས་རྒྱབ། དེ་ནས་དེ་མཚམས་གཅིག་ནས་གི་ནས་ཁོང་རིག་གི་ད་ཅི་ཟེར་དགོས་འདྲི་གོ། ད་ཞེ་ས་ཡི་ཞུ་ཡང་ཤེས་གི་མི་འདུག་ད་ཧ་ལ་ཧ་བེ་ཆུང་ཆུང་མང་པོ་ཡོད་ར། དེ་རྣམས་གི་གཟུགས་འདིར་ཡིན་ནི་རེད། དེ་ནས་ད་ཕད་ཕད་ཕེམ་ཕེམ་གི་གནམ་ས་གང་ནི་རེད། ད་འདི་དབང་དུ་ཞིག་འགྱོ་གི་བསམ་སྐྱེ་ཟིག་ད་ངོ་མ་བཤད་ན་ད་ནི་ད་ང་ཚོ་དེ་སྔོན་མ་ནས་ང་ཚོ་རྒྱུས་ཡོད་རེད། ཅིག་ཇོ་ནང་གི་ཆོས་ལ་གང་ལ་གང་འཚམ་གི་ང་རང་གིས་ཅིག་དེ་ནས་མཐོང་མྱོང་མཇལ་མྱོང་། དབང་ཁྲིད་ཆོས་ཁྲིད་རེ་སླེབས་མྱོང་། ད་ཅིག་མ་མྱོང་བའི་མི་དེ་ཚོ་ཞབས་ཕྱི་ཞུ་ཡོང་མཁན་དེ་ཚོ་ཆ་ཚང་ལ་ཧ་ལས་པ་འདྲ་བོ་ཅིག་འོ་དེ་འདྲས་ཅིག་ཆགས་སོང་ཟེར་ནས་ཞུ་གི་ཡོད། དེའི་ཕྱིས་དེ་ནས་བླ་མ་ཡིད་བཞིན་ནོར་བུའི་དམིགས་བསལ་གི་དགྱེས་ཚོར་བསམ་གྱིས་མི་ཁྱབ་པ་མཛད་སོང་། ད་ངོ་མ་སྒྲུབ་བརྒྱུད་ཀྱི་བསྟན་པ་མ་ཉམས་པའི་རྟགས་ཆེན་པོ་ཅིག་རེད་ཟེར། དེ་ཡིན་པའི་སྐོར་ནས་ཡང་བསྔགས་བརྗོད་གནང་སོང་། གཅིག་དེ་དགོན་པ་དེའི་ནང་ལ། གཉིས་ཕྱོགས་ནས་ཡིན་ན་ནི། དེ་ནས་ཁོང་གི་ཅིག་ལྟ་གྲུབ་ཀྱི་སྐོར་ནས་གཞན་སྟོང་དང་དབུ་མ་གཞན་སྟོང་གི་སྐོར་ནས་ཡང་ཅིག་དམིགས་བསལ་གྱི་དེ་ནས་བཀའ་སློབ་ཟབ་རྒྱས་ཟིག་གནང་སོང་། ད་དེའི་སྐབས་དེ་ལ་ང་ཚོ་ཅིག་འཆར་གཞི་ཡོད་མ་རེད། གྲ་སྒྲིག་ཡོད་མ་རེད། ད་དེ་དུས་ཅིག་ཕལ་ཆེར་ཁོང་གི་ད་ཞབས་ཕྱི་པ་དེ་ཚོའི་ནང་ན་རང་བཞིན་གྱི་ད་ཅིག་བརྙན་ལེན་གྱི་འཕྲུལ་འཁོར་འདྲ་བོ་དེ་འདྲའི་ཁུར་ཡོད་པ་ཡོད་མཁན་རེད། ད་ནི་འཕྲུལ་ཆས་འདྲ་ཡོད་ན་ད་ཕལ་ཆེར་ཅང་བརྙན་བླངས་ཡོད་མེད་མ་ཤེས། ད་དེ་སྔོན་དེ་ཅིག་དབང་ལྷ་བབས་ཧོ་རོ་རོ་ཟོ་རོ་རོ་བྱས་བཞག་པ་དེ་གི་ཆེ་ཡོད་ན་མ་གོ། ད་ནི་ཅིག་སྒྲ་ཕབ་ཤོད་ཡོད་མེད་མ་ཤེས། དེང་སང་བླ་མ་ཡིད་བཞིན་ནོར་བུའི་གསུང་ཆོས་ཕབ་གི་ཡོད་པ་དེ་ཚོའི་ནང་དུ་ཡོད་མེད་མ་གོ། ད་ནི་ད་ཅིག་ཡོད་ན་ངོ་མ་བསམ་གྱིས་མི་ཁྱབ་པ་ཅིག་དེ་ནི་གསུངས་སོང་། ལུང་རིགས་ཀྱི་སྒོ་ནས་ཅིག་དམིགས་བསལ་གྱི་རིགས་པའི་རྣམ་གཞག་གི་སྒོ་ནས་ད་ཅིག་གང་ཟེར་དགོས་རེད་གོ། ཅིག་ཐུན་མོང་མ་ཡིན་པའི་གསུང་སྟངས་ཀྱི་སྒོ་ནས་ཟེར་དགོས་རེད་ན་ད་ཅིག་ད་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་གྱི་རང་བཞིན་གཏན་ལ་ཕབ་རྒྱུ་དེ་ད་ནི་དུས་འཁོར་གྱི་སྐབས་ཀྱི་ཕྱི་ནང་གཞན་གསུམ་གཉིས་ཀ་གང་ཟེར་དགོས་འདུག་ད་སྟོབས་སྦྱར་བའི་ཚུལ་འདྲ་བོ་བྱས་ནས་ཡོངས་གྲུབ་དོན་དམ་པའི་ངོ་བོ་དེ་ད་ནི་དེ་ནི་གཞན་དུས་ཀྱི་འཁོར་ལོ་དེ་གཉིས་ཀ་ཅིག་གང་ཟེར་དགོས་འདུག་དགོངས་པ་གཅིག་དང་དབྱངས་གཅིག་བབ་ཀྱི་ཡོད་པའི་ཚུལ་འདྲ་བོ་ཅིག་དང་གཞན་གྱི་དེ་ནི་གཞན་སྟོང་ལ་ཅིག་ཁ་ཟེར་བ་དང་དགག་པ་འབྱུང་གི་ཡོད་པ་འདིའང་ཚད་མ་གཉིས་ཀྱི་རྣམ་གཞག་གི་སྟེང་ནས་བཤད་ཤེས་དགོས་པའི་རྒྱུ་མཚན་ཅིག་གི་ཐོག་ནས་ཧ་ལས་པའི་ད་གང་ཟེར་དགོས་འདུག་ཐུགས་ཉམས་འུར་བའི་ཚུལ་གྱིས་རིགས་པའི་རྣམ་གཞག་རྐྱང་པ་གི་སྒོ་ནས་གཏན་ལ་ཕབ་པ་དུ་མཛད་སོང་། ད་ནི་ད་དེའི་སྐབས་དེ་ན་ད་ཅིག་ཐད་ཀར་དུ་ཟིན་བྲིས་བཏབ་འཇོག་རྒྱུ་ནི་རང་གི་ཡང་ཅིག་གྲ་སྒྲིག་འདྲ་གང་ཡང་མེད། སྒྲ་བསྡུ་འཁོར་ལོ་འདྲ་བོ་དེ་འདྲས་ནི་དེ་དེའི་སྐབས་ལ་མཐུན་རྐྱེན་འདྲ་ཆེན་པོ་ཡོད་མ་རེད། ཞང་ཞབས་ཕྱི་རྒྱུག་གི་ཡོད་རེད། དེ་ནས་དེ་གྲ་སྒྲིག་འདྲ་འཛོམས་མ་སོང་། ད་དེ་སྒྲ་གི་ནང་གཅིག་ཡོད་ན་དེ་རང་ནང་པར་དུ་ཕབ་རྒྱུ་ཡིན་ན་དངོས་གནས་ཅིག་ཇོ་ནང་ལ་དམིགས་བསལ་གྱི་དེ་འདྲས་ཅིག་ཡོད་ས་ཡིན། ད་ནི་ཇོ་ནང་ཟེར་རྒྱུ་མེད་གི་ཕྱིར་ན་གཞན་སྟོང་གི་ལྟ་བ་དེ་ཚོ་ལ་ཅིག་དམིགས་བསལ་གྱི་དེ་ནས་ད་ཅིག་དམིགས་སུ་བྱས་ཡོད་པ་ཅིག་ཡོད་ས་ཡིན། ད་ནི་ད་དེ་ག་འདྲ་ཡོད་མ་ཤེས། ད་མདོར་ན་འོ་དེ་འདྲས་གི་དེ་ནས་མཛད་པ་བསམ་གྱིས་མི་ཁྱབ་པ་བསྐྱངས་སོང་ཟེར་ནས་ཞུ་གི་ཡོད། འདི་ཚོ་ཐམས་ཅད་དེ་རང་ནང་པར་ད་རྣམ་ཐར་རྒྱས་པའི་ནང་འཁོད་ཡོད་མེད་མ་ཤེས། ད་ནི་ད་གང་ལྟར་ཀྱང་དེ་འདྲའི་མཛད། དེའི་རྗེས་ནས་དེ་ནས་ཉིན་གུང་ནས་ང་ཚོ་དེ་ནས་ད་ལམ་ལ་ཕྱིན་ནས་མ་སྨིན་ཐང་དགོན་པ་ལ་འགྲོ་གི་ཡོད་པ་རེད། དེ་འགྲོ་བའི་ལམ་ཁ་ན་དེ་ནས་ད་མཇུག་མཐར་སུམ་མདོ་ཟེར་གྱི་ས་དེ་ཡོང་སྟེ་དེ་ནས་མར་འགྲོ་བའི་སྐབས་ལ་ད་འབྲང་ངམ་གི་ཆུ་རྒྱུད་ལ་འགྲོ་དུས་མ་ཁོང་དེ་ཕེབས་གྲུ་དེ་སོང་ང་ཚོ་ཆ་ཚང་པང་བསྒྲིགས་ནས་ཤ་ར་ར་འགྲོ་གི་ཡོད་པའི་སྐབས་དེ་ལ་མ་ཆུ་འགྲམ་ནས་སྤྲང་ཁུ་ཟིག་ད་སྤྱང་ཁུ། འོ་སྤྱང་ཁུ་ཅིག་དེ་ནས་ཕར་རྒྱུགས་སོང་། ད་ནི་དེ་ནས་ཁོང་གི་ཐད་ཀར་དུ་ག་དྲིའི་དབང་ནས་བབས་ནས་ཕྱི་ལོགས་པ་ཐོན་ནས་ནི་འབོད་པ་བཏང་སོང་། ང་ག་དྲི་གི་རྒྱབ་ཁ་ཅིག་ན་ཡོད། ད་ག་དྲི་གཞན་པ་གི་ནང་ལ་ད་ནི་ང་དམིགས་བསལ་གི་དེ་ནས་འབོད་པ་བཏང་སོང་། དེ་ནས་མ་སྐུ་མདུན་ནི་ལགས་སོ་ཟིག་བསྐྱར་ན་ནི་ཁོང་གི་ཞབས་ཕྱི་པ་ཆ་ཚང་ག་དྲི་གི་ནང་ནས་བབས་ནས་དེ་ནས་འཚོགས་སོང་། ད་དེ་ནས་རི་རྐྱང་སྔོན་མོ་གཡས་ཆང་གོ་རྩིབ་ལག་གཡས་བསྟན་ན་དེ་ནས་དངོས་གྲུབ་པ་བསྟན་རེ་གོ། གཡོན་བསྟན་ན་དངོས་གྲུབ་པ་བསྟན་ནི་རེ་གོ་སོང་། ཁོང་གི་དྲི་བ་འདྲ་གནང་ནས་དེ་འདྲ་བྱས་སོང་། འོ་དེ་འདྲ་བྱས་ནས་དེ་ལྟ་སོགས་ང་ཚོས་ཅིག་ལན་གང་ལ་གང་འཚམ་རེ་ཅིག་རྟེན་འབྲེལ་མ་ཉམས་ཙམ་རེ་བརྒྱབ། དེ་འདྲ་བྱས་པ་ཡིན། ད་ནི་མཚམས་གཅིག་རེ་གཟའ་ལྷ་རི་རྐྱང་སྔོན་མོ་རེ་གླང་དཀར་དཔའ་བོ་གང་ཟེར་གོ་འགྲོ་དགྲ་ལྷ་ཡིན་ན་དེ་འདྲ་སོང་ནས་ནི་ཁོང་གི་དེ་ནས་ཅིག་སྐུ་སྲོག་ཧོག་གསུམ་སོ་སོང་ནས་ཧ་ཅང་གི་ཐུགས་མཉེས་པོ་འདྲ་མཛད་སོང་། དེ་ནམ་ཡང་བརྗེད་རྒྱུ་མེད་པ་འདྲ་བོ་ཅིག་བྱས་སོང་། དེ་ནས་དེ་ཡང་ཕེབས་གྲུ་ནང་ཕེབས་ནས་ནི་དེ་ནས་ད་སྨིན་ཐང་ལ་ཕེབས་པ་ལས་སྨིན་ཐང་ལ་དེ་ནས་ཆིབས་བསུ་དེ་ཚོ་རིམ་པ་བཞིན་དུ་ཡོད་པ་དང་གཟབ་རྒྱས་ཀྱི་སྒོ་ནས་སྣེ་ལེན་མཛད་སོང་། ད་དེའི་ཞོར་དེ་ལ་དེ་ནས་སྨིན་ཐང་ནས་ཆོས་ཀྱི་འཁོར་ལོ་བསྐོར་བ་དང་མཉམ་པོ་གཡུ་རྩེ་ནས་རྡོར་སེམས་ཀྱི་གཏེར་བཞེས་པ་ལ་སོགས་པ་ད་རྣམ་ཐར་དང་དེ་ནས་ཡོངས་སུ་གྲགས་པ་རེད། ད་ལྟ་འདི་ལ་ཅང་སྐབས་སུ་བབ་དགོས་པ་ཅི་མི་འདུག་འོ་དེ་ནས་ང་རང་གི་དགོན་པ་ནང་ལ་གདན་འདྲེན་བྱས་པའི་སྐོར་དེ་ཚོ་དེ་འདྲའི་ཅིག་རེད་ལགས། ཨོ་ལགས་སོ། ད་རིན་པོ་ཆེ་གི་དཔེ་མི་སྲིད་པའི་རྒྱ་ཆེན་པོ། ད་སྤྱིར་བཏང་གི་བླ་མ་ཡིད་བཞིན་ནོར་བུ་གི་རྣམ་ཐར་གི་ཆ་ཤས། ད་སློབ་མ་རྣམས་ཀྱི་དངོས་བྱུང་གི་ལོ་རྒྱུས་དེ་ཚོ་རེ་རེ་ནས་ཀྱང་ཧ་ཅང་གལ་འགངས་ཆེ་བའི་རྣམ་ཐར་གི་ཆ་ཤས་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཀྱི་དེའི་སྐོར་དང་ཁྱད་པར་དུ་དཔལ་ལྡན་རྒྱལ་བ་ཇོ་ནང་པ་དང་འབྲེལ་བའི་སྒོ་ནས་དེ་འདྲའི་གི་ཅིག་ དེ་གཅིག་བཀའ་སློབ་དམིགས་བསལ་གྱི་རྩ་ཆེན་པོ་དེ་ཚོ་གི་སྐོར་ལ་གསུངས་པ་དེ་ཚོ་ངས་བལྟས་ན་ཧ་ཅང་གི་ཁོ་རང་ད་ལོ་རྒྱུས་རང་བཞིན་གྱི་དོན་སྙིང་ལྡན་པའི་དེ་འདྲའི་གི་ད་མཛད་རྗེས་རང་ད་ཡིན་ངེས་ཅན་རེད་ལ། དེ་གི་ད་དེ་འདྲའི་གི་སྐོར་དེ་ཡང་ང་ཚོ་ཚང་མས་གི་ཐུགས་སྣང་དགོས་པ་དེ་འདྲ་ཡིན་ས་རེད། ཁྱད་པར་དུ་ཆོས་རྗེ་ཡིད་བཞིན་ནོར་བུ་ཡིན་ན་ད་ཅིག་དངོས་གནས་གི་ཅིག་བསྟན་པ་རིས་སུ་མ་ཆད་པ་ལ་ཅིག་དད་གུས་དང་དག་སྣང་དང་རིས་མེད་གི་ཅིག་ཐོག་ནས་དེ་འདྲའི་གི་ད་སྤྱིར་ཁོང་གིས་ད་ཅིག་རང་ལུགས་རྒྱལ་དབང་པདྨ་ཀ་ར་གི་དེ་གི་ཐུན་མོང་མ་ཡིན་པའི་ཅིག་བཀའ་གཏེར་གི་བརྒྱུད་པ་རིན་པོ་ཆེ་དེ་ཉིད་དེ་གི་གྲ་མ་ཉམས་གྲུ་མ་ཞིག་པར་འཛིན་མཁན་ཡིན་པ་གང་ཞིག་ལ། ཡང་ཅིག་གངས་ཅན་གྱི་དེ་གི་དེ་བཤད་པ་བཀའ་ཆེན་བཅུ། སྒྲུབ་བརྒྱུད་ཀྱི་ཤིང་རྟ་བརྒྱད་ལ་སོགས་པ་ཚང་མ་ཁོ་རང་གསུང་རབ་མ་ལུས་གདམས་ངག་སུ་འཆར་བའི་ཐོག་ནས་དེ་གི་ཐུགས་ཉམས་སུ་བཞེས་མཁན་དང་། ཁྱད་པར་དུ་བསྟན་པ་ཡོངས་སུ་རྫོགས་པ་དེ་ད་དེ་གི་བསྟན་པ་གཞིར་བཞེངས་སུ་ལྷུང་བ་དེ་གི་ཡང་དར་གྱི་བསྟན་པ་གི་མེ་རོ་གསོ་བ་ལ་ད་དེ་ལྟ་བུའི་གི་ད་ཁོང་གི་མཛད་པ་འཕྲིན་ལས་དེ་རྩ་བའི་ཆ་ནས་ཤོད་མ་དགོས་པ་དེ་འདྲ་རེད། དེ་ནས་ད་ད་ལྟ་གོང་དུ་ཞུས་པ་ལྟར་དུ་ད་རིན་པོ་ཆེ་སྐུ་རང་དང་འབྲེལ་བའི་ཐོག་ནས་ད་བཀའ་མོལ་རང་དེ་ང་ཚོས་གཙོ་བོ་ཞུ་གི་ཡོད་དུས། ད་ཁྱེད་རྗེས་སུ་ད་ང་ཚོ་ཚང་མ་མང་པོ་ཅིག་དེ་གཅིག་པ་རེད། ཅིག་སྔོན་གྱི་ལས་འཕྲལ་གྱི་རྐྱེན། ཆེ་ས་ནས་བཤད་ན་ནི་ཐུགས་བསྐྱེད་དང་སྨོན་ལམ་ག་རེ་ཡིན་ན་ཡིན། གང་ལྟར་ཡང་མི་ཡུལ་ས་མཐའ་ཟེར་བ་དེ་ལ་སླེབས་ཀྱི་ཡོད་རེད། ཨ་ནི་རིན་པོ་ཆེ་ཡང་དེའི་ནང་གི་ད་གཅིག་པ་རེད། དེ་གི་དེ་རྗེས་སུ་ཕར་འབྲུག་ལ་ཕེབས་པ་རེད། ད་དེ་ལ་ཕྱི་ནང་གི་རྒྱུ་རྐྱེན་མང་པོ་ཡོད་ཀྱི་རེད། ཡིན་ན་ཡང་འབྲུག་ལ་ཕེབས་པའི་གཞུག་ནས་ཡང་བསྐྱར་ད་དེ་གི་ཆོས་རྗེ་ཡིད་བཞིན་ནོར་བུ་དང་དངོས་སུ་ད་ཅིག་དེ་ལྟ་བུའི་བླ་སློབ་ཞལ་འཛོམས་བྱུང་བ་དེ་འདྲའི་ཡིན་ས་རེད། ད་དེ་འདྲ་བོ་ཡིན་ན་དམིགས་བསལ་གྱི་ཅིག་ཧ་ཅང་དོན་སྙིང་ཆེན་པོ་རེད་ལ། ད་སྐུ་ཚེ་གི་ནང་ནས་ཡང་ཅིག་བརྗེད་དཀའ་བ་ཞིག་ཡིན་སྨོས་མ་དགོས་པ་རེད། ཁྱད་པར་དུ་དེའི་སྐབས་སུ་ཁྱེད་འབྲུག་ལ་ཕེབས་ནས་ཡང་ཅིག་བསྟན་འགྲོ་གི་དོན་དང་འབྲེལ་བའི་མཛད་པ་གང་ལ་གང་འཚམ་ཅིག་དེ་ནས་བཟུང་སྟེ་ཅིག་དངོས་སུ་བསྐྱངས་ཟིན་ནས་ཡང་བསྐྱར་ད་ཡིད་བཞིན་ནོར་བུ་དང་མཇལ་བ་རེད། དེ་འདྲ་ཡིན་དུས་དེའི་ཐད་ལ་ད་ཁྱེད་འབྲུག་ནས་ཡང་བསྐྱར་ཆོས་རྗེ་མཆོག་དང་མཇལ་བའི་སྐབས་སུ་ད་ཅིག་རང་དོན་གྱི་ཉམས་ལེན་གྱི་ཐད་གཞན་དོན་གྱི་བསྟན་པ་དང་སེམས་ཅན་གྱི་དོན་ཡིན་ན་འདྲ། དེའི་ཕྱོགས་ལ་ཡང་ཆོས་རྗེ་མཆོག་གིས་ད་ཁྱེད་ལ་ཅིག་བཀའ་འདྲ་བོ་ག་རེ་གནང་སོང་ཟེར། བཀའ་སློབ་འདྲ་བོ་ག་རེ་གནང་སོང་ཟེར་ཡ་ཅིག་ཡོད་རེད་བ་ལ། དེ་ལ་ཡང་ཉུང་བསྡུས་ཅིག་གསུང་རོགས་ལ། ལགས་སོ། སྐུ་ཚེ་རིང་བཀའ་དྲིན་ཆེ། དེ་ནས་ད་དེ་ཁྱེད་དྲི་བ་སྔོན་དུ་མ་ཞུས་པའི་སྔོན་ལ་ད་ལྟ་ཨ་བཟོད་དགོན་པ་ལ་གདན་འདྲེན་ཞུས་པའི་ལོ་ཚིགས་དེ་གི་ཞུས་པ་ཡིན་ན་མ་ཞུས་པ་ཡིན་ན་དྲན་མ་སོང་། ད་1994་གི་ལོའི་ད་ཆ་གི་ཕྱི་ཟླ་7་པ་གི་ཚེས་10་གི་ཉི་མ་དེ་ཨ་བཟོད་དགོན་ལ་ཕེབས་པ་རེད། འོ་དེ་དུས་ཚིགས་དེ་ཚོ་ཡིན་ན་དེ་ཙམ་ཅིག་རེད། ད་དེ་དམིགས་བསལ་གྱི་ངས་ཞུ་རྒྱུ་བརྗེད་སོང་པ་ནང་བཞིན་ཅིག་ཡིན། ད་ཁ་གསབ་ཅིག་ཞུས་པ་ཡིན། དེ་ནས་ད་ང་རང་འབྲུག་ལ་སླེབས་རྒྱུ་དེ་1996་གི་ལོ་ལ་ང་འབྲུག་ལ་འོང་པ་རེད། དེའི་སྔོན་ལ་ཐད་ཀར་དུ་དེ་ནས་གང་ཟེར་དགོས་ནི་བོད་ཡུལ་ནས་འབྲུག་ལ་རྡོར་བཞག་པ་འདྲ་བོ་དེ་འདྲས་མ་རེད། དེའི་སྔོན་ནས་བལ་ཡུལ་བརྒྱུད་རྒྱ་གར་བརྒྱུད་ད་དེ་ནས་ཅིག་ཕ་གང་ཟེར་དགོས་འདྲི་དགོས་ད། འདི་མཚོ་པདྨ་ད་དེ་ཚོ་ལའང་ཅིག་ད་ང་ཚོ་ལ་ཡོང་པའི་སྐབས་ལ་ང་རང་ལ་ཞབས་ཕྱི་ཞུ་མཁན་གི་ངའི་དགོན་པ་གི་ནང་གི་གྲྭ་བ་གཉིས་ཡོད་པ་རེད། དེ་ནས་ང་རང་ག་སྐྱེ་དམན་དེ་རེད། ང་ཚོ་དེ་འདྲས་ད་ཅིག་ཕན་ཚུན་གནས་སྐོར་འདྲ་བོ་དང་དེ་འདྲ་ལ་མང་པོ་ཅིག་གི་བརྒྱུད་རིམ་སོང་པ་རེད། ད་དེ་ཚོ་ཐམས་ཅད་ཅིག་རྒྱུ་མཚན་མང་པོ་ཅིག་དགོས་དོན་མི་འདུག་ད་འབྲུག་ལ་ད་ལྟ་གོང་དུ་ཞུས་པ་ནང་བཞིན་གི་1996་གི་ལོ་དེ་ལ་དེ་འབྲུག་ལ་སླེབས་པ་རེད། འབྲུག་ལ་ཡོང་དགོས་པའི་རྒྱུ་མཚན་དེ་སྐྱབས་རྗེ་བེ་རུ་རིན་པོ་ཆེ་གི་ད་ཁོང་གི་བླ་ཚབ་བྱས་ནས་ནི་འབྲུག་བུམ་ཐང་སྟེང་ཟེར་ས་ལ་འགྲོ་དགོས་པའི་རྒྱུ་མཚན་འདྲ་བོ་དང་བཀའ་ལུང་ལུང་བསྟན་འདྲ་བོ་ཁོང་གིས་གནང་ནས། འོ་དེ་ནས་ད་ལྟ་ཕ་དར་རྒྱས་གླིང་གི་ད་འབྲུག་ཆེན་རིན་པོ་ཆེ་བེ་རུ་རིན་པོ་ཆེ་གི་སྲས་དེ་ནས་སྐུ་མདུན་འབྲུག་ཆེན་རིན་པོ་ཆེ་ཁོང་གི་དགོན་པ་གི་ནང་ལ་ང་ཚོ་ད་ཟླ་བ་འགའ་རེ་ལ་འདུག་དེའི་རྗེས་ནས་ཁོང་གི་དགོན་པ་གི་ད་ང་ཚོ་ཅིག་ད་གང་ཟེར་དགོས་འདྲི་དགོས་སྐྱེལ་མ་དང་བཅས་པའི་སྒོ་ནས་ནི། དེ་འདི་ཕྱོགས་འབྲུག་ལ་སླེབས་པ་རེད། འབྲུག་ལ་སླེབས་པའི་སྐབས་དེ་ལ་འབྲུག་ལ་ཡོང་ཆོག་པའི་ཡིག་ཆ་ད་དེ་ཚོ་ཐམས་ཅད་ཡང་འབྲུག་རྒྱལ་བཞི་པ་གི་ད་ཨ་ཆེ། དེ་ནས་གང་ཟེར་དགོས་འདྲི་དགོས་ད་ཡབ་ཡུམ་གཅིག་པའི་སྐུ་མཆེད་དོ། དེ་ནས་ཨ་ཆེ་བསོད་ནམས་ཆོས་སྒྲོན་ཟེར་གྱི་ཞིག་འོང་དེ་ད་ཁོང་དང་དེ་ཚོ་འབྲེལ་ནས་ནི་ཁོང་རྣམ་པ་ཐམས་ཅད་ཀྱི་མི་ངས་དེའི་སྐབས་དེ་ལ་འབྲུག་ཤར་ལྷོ་ནུབ་བྱང་གང་ན་ཡོད་ཤེས་ཀྱི་ཡོད་མ་རེད། ད་ཁོང་རྣམ་པའི་ཡིག་ཆ་དེ་ཚོ་དེ་དུས་བཟོས་པའི་ཐོག་ནས་ང་ཚོ་ད་བདེ་བླག་གི་ངང་ནས་འབྲུག་ལ་སླེབས་པ་རེད་ཟེར་ནས་བཞག་གི་ཡོད། དེ་ནས་ད་ང་ཡོང་ས་དེ་འབྲུག་གི་ནང་ནས་བུམ་ཐང་རེད། ཅག་གི་ཅིག་བུམ་ཐང་ཕྱོགས་སུ་ཁྲིད་ཟེར་ཆགས་ནོ་འཇམ་པོ། འོ་བུམ་ཐང་ཟེར་རྒྱུ་དེ་དེ་རེད། ད་བུམ་ཐང་དེ་སྤྱིར་ན་འབྲུག་གི་ཡིན་ན་ས་གནས་ཀྱི་དབང་དུ་བཏང་ན་ཡུལ་དབུས་ངོ་མ་འདྲ་བོ་ཅིག་དང་ནི། གནས་ཀྱི་དབང་དུ་བཏང་ན་ཡང་ད་ཀུན་མཁྱེན་ཆེན་པོ་ཀློང་ཆེན་རབ་འབྱམས་ཀྱི་བུམ་ཐང་ལྷའི་སྦས་ཡུལ་ཅེས་བསྔགས་བརྗོད་མཛད་ཡོད་པ་ནང་བཞིན་དུ། ད་མཁྱེན་གསལ་ལྟ་བུ་དེ་འདྲའི་ཅིག་རེད། ད་དེ་ན་སྒོམ་སྡེ་ཅིག་ལ་བུམ་ཐང་སྟེང་ཟེར་ས་ན་གསང་ལུང་པདྨའི་དགའ་ཚལ་ཟེར་གྱི། ད་འབྲུག་གི་ན་སྒོམ་སྡེ་ཟེར་གི་རེད། ང་ཚོ་ན་སྔགས་སྡེ་འདྲ་བོ་དེ་འདྲའི་ཆུང་ཆུང་ཅིག་ཡོད། ང་དེའི་ནང་ལ་དེ་བེ་རུ་རིན་པོ་ཆེའི་བླ་ཚབ་བྱས་པ་རེད། ད་སྐབས་དེ་དུས་སྡེ་དགེ་ནས་འཁྲུངས་པའི་བླ་མ་དགུང་ལོ་བགྲེས་པ་ཅིག་ལ་ནི་གྲུབ་དབང་པདྨ་ལྷུང་དབྱངས་ཟེར་གྱི་བླ་མ་ཅིག་ཡོད། ད་ཁོང་དང་ང་ཚོ་ཕན་ཚུན་ཧ་ཅང་གི་ཁོང་དག་སྣང་ཆེན་པོ་རེད། ང་ལ་ཡང་ཐུགས་བརྩེ་སྐྱོང་འོ་གནང་ནས་ནི་ང་ཚོ་དེ་ནས་དེ་དགོན་པ་དེའི་ནང་ལ་ཅིག་སྔོན་འགྲོ་རྩལ་རྫོགས་ཀྱི་ཉམས་ལེན་རེད། རང་གི་ཅི་ཤེས་གང་ཤེས་རེད། བླ་མ་དམ་པའི་ཞལ་རྒྱུན་ནང་བཞིན་རེད་བྱས་ནས་ནི་དེ་འདྲས་བྱས་ནས་འདུག་པ་རེད། ད་ཁོང་རྣམ་པའི་བཀའ་དྲིན་དང་རྒྱབ་སྐྱོར་བདག་རྐྱེན་ལ་བརྟེན་ནས་ནི། ཅིག་ང་ལ་དེ་ནས་ཅིག་གང་ཟེར་གོ་འདྲ་བོ་ད་ཅིག་འགལ་རྐྱེན་བར་ཆད་འདྲ་བོ་དང་ཕྱི་ནང་གི་ཅིག་མཐུན་རྐྱེན་མ་འཛོམས་པ་འདྲ་བོ་དེ་འདྲའི་སྤུ་ཙམ་ཉིན་གཅིག་ལའང་བྱུང་མྱོང་ཡོད་མ་རེད། ད་ལྟ་གཅིག་ནས་བླ་མའི་ཐུགས་རྗེ་དང་གཉིས་ན་ཁོང་རྣམ་པ་ཐམས་ཅད་ཀྱི་བཀའ་དྲིན་བདག་རྐྱེན་རེད། འོ་དེ་འདྲ་ཡིན་པ་ལ་བརྟེན་ནས་ང་རང་ཡིན་ན་ཅིག་ང་རང་གི་བཟའ་ཚང་གི་ཅིག་ཐོབ་ཐང་འདྲ་བོ་དང་ཅིག་སྐྱེ་བ་སྔོན་མ་བླ་མ་ཅིག་ཡིན་མིན་ཟེར་གྱི་འདྲ་བོ་ད་དེ་འདྲའི་གང་ཞུ་དགོས་གི་ཡོད་མ་རེད། དེ་དགོས་ན་ད་ཅིག་ངོ་མ་བཤད་ན་གལ་ཆེ་བ་ཡོང་ན་ད་ང་ཅིག་རྡོ་རྗེ་འཆང་གི་སྤྲུལ་སྐུ་ཡིན་ཟེར་ནས་ནོ་ལབ་དགོས་ཐུག་གི་ར་བྱ་བ་ཞུ་བའི་དན། འོ་དེ་འདྲའི་གང་ལབ་དགོས་སོང་ཡོད་མ་རེད། དེ་འདྲའི་ཡིན་དུས་དེ་ང་འདུག་ས་དེ་སྟེང་ཡིན་དུས་འབྲུག་པ་དེ་སོགས་གི་རང་བཞིན་གི་སྟེང་རིན་པོ་ཆེ་ཟེར་ནས་ང་ལ་མིང་དེ་དེ་འདྲའི་ས་མིང་ང་ལ་བཏགས་བཞག་པ་རེད། ད་ལྟ་ཡོངས་སུ་གྲགས་པ་ལ་སྟེང་རིན་པོ་ཆེ་ཟེར་བཏགས་འཇོག་དགོས་པའི་རྒྱུ་མཚན་དེ་དེ་འདྲའི་རེད་མ། དེའི་སྐབས་དེ་ལ་ང་རང་ཡང་དེ་ཟེར་ཅིག་ད་གལ་ཆེ་བ་འདྲ་ཡོང་ན་ད་གཅིག་གི་ཐོག་གོང་མ་གཅིག་ཡིན་གཉིས་ཡིན་ཟེར་ནས་དེ་འདྲའི་བཤད་གི་ར། ད་ང་རང་ཡང་ཅིག་ཆུང་ངུ་ཆུང་ངུ་ཡིན་པའི་སྐབས་ལ་སྤྲུལ་སྐུ་ངོས་འཛིན་བྱས་བཞག་པ་ཅིག་ད་མ་རེད། ད་ལོ་20་སྐོར་ནས་སླེབས་པའི་སྐབས་ནས་ད་ཀ་ཐོག་གཞིས་ཆེན་གི་དེ་ནས་གཞིས་ཆེན་རྒྱལ་སྲས་ཐུབ་དགའ་ལ་སོགས་པའི་དེ་ནས་ད་ཅིག་རྒྱུ་མཚན་དགོས་པ་གང་ཡིན་མ་ཤེས་མ་གཏོགས་ཅིག་སྟག་རྩེ་མཁན་པོ་ཡར་འཕེལ་གྱི་སྐྱེ་བ་ཡིན་ཟེར་ནས་ནི་ཁོང་རྣམ་པས་ད་ཅིག་དེ་འདྲའི་གི་བརྩེ་གཟིགས་འདྲ་བོ་མང་པོ་གནང་པ་རེད། ང་ཚོ་དགོན་སྡེ་གྲྭ་ཚང་གི་ཡིན་ནའང་ནི་དམིགས་བསལ་གྱི་བླ་སྤྲུལ་ཁང་གསུམ་གི་ད་ཅིག་ཆུ་འགོ་གསེར་སྡེར་གི་ནང་ལ་བཞག་ནས་ནི་ད་ཅིག་དེ་འདྲའི་མཛད་པ་རེད། དེ་ཡིན་ནའང་ནི་དེ་འདྲའི་གི་རྒྱུ་མཚན་གང་བཤད་དགོས་གི་ཡོད་མ་རེད། མདོར་ན་བེ་རུ་རིན་པོ་ཆེ་ང་ཚོ་སྔོན་མ་ཕ་ཡུལ་ནས་ཡང་ངའི་དགོན་པ་གི་ནང་ལ་གདན་འདྲེན་བྱེད་མཁན་དེ་གཙོ་བོ་ང་རང་རེད། ཁོང་གིས་ང་ཚོ་དེ་ནས་ངོ་མཁྱེན་གི་ཡོད་པ་རེད། དེ་འདྲའི་རྒྱུ་མཚན་གཅིག་ལ་བརྟེན་ནས་ཁོང་འབྲུག་ཡུལ་འབུམ་ཐང་ལ་ལོ་20་ཐམ་པའི་རིང་ལ་སྔོན་མ་བཞུགས་མྱོང་མཁན་གི་དེ་འདྲའི་རེད། འོ་དེ་འདྲ་ཡིན་དུས་ལྷ་ངོ་མི་ངོ་ཆ་ཚང་ཁོང་གིས་མཁྱེན་གི་ཡོད་པ་རེད། དེ་འདྲ་ཡིན་དུས་ད་ཁོང་གི་རྒྱབ་སྐྱོར་དང་རྒྱུ་མཚན་ལ་བརྟེན་ནས་དེ་ང་རང་གཅིག་མ་ཡིན་ཡིན་མདོག་འདྲ་བོ་ཞུ་མ་དགོས་པ་ལ་བརྟེན་ནས་ང་ས་མིང་མི་ལ་བཏགས་ནས་ནི་དེ་འདྲའི་ཅིག་ཆགས་སོང་པ་རེད་ཟེར་ནས་བཞག་གི་ཡོད། འོ་ད་གང་ལྟར་ཀྱང་དེ་འདྲའི་བྱས་ནས་འདུག་ད་དེ་ནས་ནི་རྗེས་ནས་དེ་1999་གི་ལོ་ལ། ད་སླར་ཡང་དེ་ནས་བླ་མ་ཡིད་བཞིན་ནོར་བུའི་སྐུ་མདུན་ལ་བཅར་རྒྱུའི་གོ་སྐབས་ཅིག་བྱུང་བ་རེད། ད་སྐབས་དེ་དུས་ཡིན་ན་ནི་ད་ཅིག་གང་ཟེར་དགོས་འདྲ་གོ་ལྗོངས་རྒྱུ་ཕྱག་གཉེར་ཚོང་ལས་ཀྱི་སྡེ་ཚན་འབྲུག་དང་བལ་པོ་དང་ད་བོད་ཡུལ་ཟེར་དགོས་ན་ལྷ་ས་ཕྱོགས་ལ་དེ་འདྲའི་མང་པོ་ཡོད་ར། ཁེ་བཟང་ལ་ལྟ་བའི་དེ་འདྲའི་ཡིན་དུས་དེའི་སྐབས་ལ་དེང་སང་ནང་བཞིན་གྱི་ཡང་གུ་དོག་པོ་མ་རེད། སྒོར་མོ་ཆ་རེ་བྱིན་རྒྱུ་ཡོད་ན་ནི་གནས་སྐོར་ལ་ད་ཟླ་བ་1་ཙམ་ཉི་མ་20་ཙམ་15་ཙམ་ལ་ནི་ད་འབྲུག་པ་དེ་ཚོ་དེ་ལོ་རེ་ལ་500 600་ཡང་དེ་ནས་ད་གནས་སྐོར་ལ་འགྲོ་གི་ཡོད་རེད། ལྷ་ས་ད་དེ་ཚོ། འོ་རྒྱ་ནག་ད་དེ་ཚོ་ལ་དེ་འདྲའི་ཡིན་དུས་དེ་ང་ཚོ་ཡང་དེའི་སྐབས་དེ་ལ་ཧ་ཅང་གི་གུ་ཡངས་པོ་ཡིན་དུས་སྟབས་བདེ་མོ་ཡིན་པ་ལ་བརྟེན་ནས་ནི་ཡང་བསྐྱར་1999་གི་ལོ། འོ་དེ་ནས་གསེར་རྟ་ལ་སླེབས་པ་རེད། གསེར་རྟ་སླེབས་ནས་གསེར་རྟ་རྫོང་འདི་ད་ང་ཚོ་སྔོན་མ་ནས་ཕན་ཚུན་ཆོས་དམ་ཚིག་གི་འབྲེལ་བ་ཡོད་པའི་གཞིས་ཆེན་རྒྱལ་སྲས་དེ་ནས་སྤྲུལ་སྐུ་རྒྱལ་ཚབ་སྤྲུལ་སྐུ་ཟེར་རྒྱུ་ཅིག་ཡོད། ད་ཁོང་གི་དེ་ནས་ནང་སོ་ཟེར་དགོས་ན་འདྲ། ཁོང་གི་བླ་བྲང་གི་ནང་ལ་ང་ཚོ་འདུག་པ་ཡིན། སྤྲུལ་སྐུ་དཔའ་བོ་ཟེར་གི་རེད། ཁོང་གི་ནང་ལ་འདུག་ཡོད། དེའི་སྐབས་དེ་ལ་དེ་བླ་མ་ཡིད་བཞིན་ནོར་བུའི་ཐུགས་བརྩེ་བ་ཆེན་པོ་ད་བསམ་གྱིས་མི་ཁྱབ་པ་རེད་ཡ། ངོ་མ། ཅིག་ན་བའི་བུ་ལ་ད་མ་ཟེར་གྱི་དེ་ལྷག་པར་བརྩེ་གི་རེད་བ། དེ་ནང་བཞིན་གི་ཅིག་གང་ཟེར་དགོས་འདྲ་གོ་ཐུགས་དགོངས་ཟེར་དགོས་ན་འདྲ། བརྟུལ་ཞུགས་ཅིག་དང་དུ་བླངས་པའི་ཚུལ་གྱིས་དེ་བླ་མ་བསོད་དོན་ལ་ཆེད་དུ་ཁོང་གི་བཀའ་བབས་ནས་ནི་དེ་ནས་ཡང་གསེར་རྟ་རྫོང་ལ་ང་ལེན་པ་སླེབས་སོང་། ང་དང་མཉམ་དུ་ཡང་དེང་སང་ད་དངོས་སུ་ཡོད་པའི་འབྲུག་གི་བླ་མ་འཕྲིན་ལས་ནོར་བུ་ལ་སོགས་པ་དེ་ནས་ང་ཚོ་ཡོད་པ་རེད། དེ་དེའི་སྐབས་དེ་ལ་དེ་ནས་བླ་མ་ཡིད་བཞིན་ནོར་བུ་དེང་སང་ཇོ་མོ་ཚང་གི་ད་འདུ་ཁང་ཟེར་དགོས་ན་འདྲ། རང་བྱུང་དྷརྨ་ཐ་ལའི་ཕོ་བྲང་ཉམས་གསོ་བྱས་ནས་དེའི་དང་ཐོག་ལ་བཞུགས་འདུག་དེའི་སྐབས་ལ་དེ་ཨ་ནེ་མེ་སྒྲོན་དང་བླ་མ་མུན་མཚོ་ཆ་ཚང་དེ་ནས་དེ་ལྷན་རྒྱས་ཡོངས་རྫོགས་སྐུ་གཟུགས་བདེ་ཐང་ཡིན་པའི་སྐབས་ནས་དེ་ང་ཚོ་ཆེད་དུ་དེ་འདྲའི་དེ་བླ་མ་ཡིད་བཞིན་ནོར་བུའི་སྐུ་མདུན་ལ་སླེབས་སོང་། སླེབས་ནས་མ་ཚད་ཅིག་ཁོང་གི་ཡིན་ན་ཨ་ཆ་ཅིག་ཇ་བཟང་བཞེས་སྤྲོ་ཟེར་བ་ནང་བཞིན་གི་དེ་བཀའ་དྲིན་བདག་སྐྱོང་གནང་སོང་། དེ་ནས་ཅིག་འབྲུག་ཡུལ་གྱི་གནས་སྟངས་དང་དེ་ཚོ་གི་ལོ་རྒྱུས་ཡང་མང་པོ་ཅིག་བཀའ་འདྲི་གནང་སོང་། ང་ཚོས་ཅིག་ཤེས་ཤེས་གོ་གོ་དེ་ཚོ་ཐམས་ཅད་ཡང་ཞུས་དེ་འདྲའི་བྱེད་ཀྱི་གོ་སྐབས་བྱུང་སོང་། གང་ལྟར་ཕྱི་དྲོ་ཅིག་ལ་ཆུ་ཚོད་ཕལ་ཆེར་3་ཙམ་ཞིག་གི་རིང་ལ་སྐུ་མདུན་ངོ་མ་ནས་འདུག་རྒྱུ་བྱུང་བ་དང་། ད་ཆོས་འབྲེལ་ང་ལ་ད་ཅིག་ཆོས་འབྲེལ་ཆོས་གི་མ་འདུལ་བ་རེད་མ་གཏོགས་ཆོས་མ་ཐོབ་པ་མ་རེད། ད་མཉམ་དུ་ཡོད་པ་དེ་ཚོ་ལའང་ཆོས་འབྲེལ་ཡང་ཅིག་བསམ་གྱིས་མི་ཁྱབ་པ་ཐུགས་བརྩེ་བ་ཆེན་པོ་གི་གནང་སོང་ལགས། འོ་དེ་དུས་དེ་ང་ཚོ་ལ་ཅིག་དམིགས་བསལ་གྱི་ད་ཅིག་བཀའ་སློབ་འདྲ་བོ་དང་དེ་ནས་བཀའ་དབང་འདྲ་བོ་དང་དེ་འདྲ་ཡང་གནང་སོང་ལ། དེ་མ་ཚད་ང་རང་གི་སྐྱེ་དམན་ད་ལྟ་ཚེ་སྒྲོན་ལྷ་མོ་ལའང་ཅིག་སྔོན་ནས་ཁོང་རྣམ་པ་ལ་ཆོས་དམ་ཚིག་གི་འབྲེལ་བ་ཟབ་མོ་ཡིན་དུས་དེ་ད་ཅིག་སྒྲ་སྡུད་འཁོར་ལོ་འདྲ་བོ་སྒྲ་ཐག་གི་ནང་ལ་ཡང་དམིགས་བསལ་གྱི་བཀའ་སློབ་འདྲ་དེ་འདྲ་ཡང་གནང་སོང་། འོ་དེ་འདྲ་རེད་ལགས། ད་གང་ལྟར་ཀྱང་སྐབས་དེ་དུས་དེ་ང་ཚོ་བླ་མ་ཡིད་བཞིན་ནོར་བུ་ལ་མཇལ་འཕྲད་ཡག་པོ་ཅིག་བྱུང་བ་མ་ཚད་དེ་འདི་འདྲ་གི་ད་ཅིག་གང་ཟེར་བརྗེད་པར་ཕངས་པ་དང་ལོས་ཡིན་ད་བཤད་དགོས་ན་ཡང་ཅིག་ད་ཅིག་གང་ཟེར་དགོས་འདྲ་གོ་མཆིལ་མ་གི་སྣང་ཡོང་པ་ལྟ་བུའི་དེ་ལྟ་བུའི་གོ་སྐབས་བཟང་པོ་ཅིག་ང་ག་འདྲ་བྱས་ནས་ཐོབ་པ་ཡིན་ན་བསམ་གྱི། ངོ་མ་རྨི་ལམ་ཡིན་ན་ངོ་མ་ཡིན་ན་བསམ་གི་འདུག་རྒྱུ་འདྲ་ནང་བཞིན་གི་དེ་འདྲའི་གི་གོ་སྐབས་བཟང་པོ་ཅིག་ཐོབ་པ་ཡིན། ད་དེའི་སྐབས་དེ་ལ་ཁོང་གི་ཡིན་ནའང་ནི་ཅིག་ད་འབྲུག་ལུང་པ་གི་གནས་སྟངས་དེ་ཚོ་ག་འདྲ་ཡིན་པའི་སྐོར་དང་། ལྷག་པར་དུ་ཁོང་སྔོན་འབྲུག་ལ་ཕེབས་པའི་སྐབས་དེ་ལ་དུས་འགོ་མཁྱེན་བརྩེ་རིན་པོ་ཆེ་དང་རྒྱལ་ཡུམ་སྐལ་བཟང་ལ་སོགས་པའི་དེ་ནས་ཁོང་ལ་ཅིག་དམིགས་བསལ་གྱི་འབྲུག་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་དོན་ལ་ཐུགས་སྨོན་གནང་དགོས་པའི་རྒྱུ་མཚན་གསུངས་པ། ཁོང་གི་ཡང་ འབྲུག་སྤ་གྲོ་སྟག་ཚང་ནས་ཁོང་གི་གཏེར་བཞེས་པ། གཏེར་ཟེར་གོ་ན་འདྲ། ཁྲོ་ལོད་བདེ་གཤེགས་འདུས་པའི་རྒྱུན་ཁྱེར་གྱི་སྐོར་དེ་ཚོ་ཁོང་གི་ད་བཞེས་ཡོད་པ། དེ་འདྲའི་ཅིག་གི་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་ད་ལྟའི་ལོ་12་ཀྱི་རིང་ལ་མི་ལོ་12་ལ་འབྲུག་གི་བསྟན་པ་ཆབ་སྲིད་དེ་ཚོ་ལའང་འཕོ་འགྱུར་མི་འགྱུར་བ་ཁོང་གི་ཁས་བླངས་ཡོད་པ། དེ་ཚོ་ཐམས་ཅད་ཀྱི་གནས་སྟངས་ཅི་འདྲ་ཡིན་པའི་སྐོར་དང་། དེ་ནས་ཁོང་ད་རུང་ཅིག་འབྲུག་ལ་སླར་ཡང་ཚར་གཅིག་དེ་ནས་ཁོང་ཡོང་རྒྱུའི་ཧ་ཅང་གི་རེ་བ་ཡོད། རྒྱལ་ཡུམ་སྐལ་བཟང་ཆོས་སྒྲོན་ལ་ཡང་སྨོན་ལམ་བཏབ་ཟེར་ནས་གསུངས་ཟེར་ནས་ཁོང་གིས་དེ་ནས་ད་གང་ཟེར་གོ་ནི་བཀའ་འཕྲིན་འདྲ་བོ་དེ་འདྲ་ཡང་གནང་སོང་། འོ་དེ་འདྲ་ཅིག་མཛད་སོང་། དེ་ནས་དེ་འབྲུག་ཡུལ་གྱི་སྤྱིར་གྱི་བསྟན་པ་ཆབ་སྲིད་དེ་ཚོ་ཡིན་ནའང་ནི་རྒྱལ་ཁབ་ཆེ་པོ་གི་བར་ན་འདི་འདྲའི་བྱས་ནས་རང་དབང་རང་བཙན་གནས་ཐུབ་པ་དང་བསྟན་པ་ཆབ་སྲིད་དང་འཕོ་འགྱུར་ཆེན་པོ་ཅིག་འགྲོ་མ་དགོས་པ་དེ་ཡང་གཅིག་ནས་ད་རྒྱལ་བློན་འབངས་གསུམ་ཆ་ཚང་དམ་ཚིག་གཙང་མ་ཡིན་པ་དང་། དེ་ནས་གུ་རུ་རིན་པོ་ཆེ་བྱིན་གྱིས་བརླབས་པའི་རུས་ཡུལ་ཡིན་པ། གུ་རུ་རིན་པོ་ཆེའི་བཀའ་དྲིན་ཡིན་པ་དེ་ཡང་བཀའ་དྲིན་ཤེས་ནས་ད་བར་དུ་རྒྱལ་བློན་འབངས་གསུམ་གྱིས་གུ་རུ་རིན་པོ་ཆེ་གསོལ་བ་བཏབ་པའི་ད་གང་ཟེར་གོ་འདྲ་བོ་དེའི་འབྲས་བུ་ཡིན་པ་འདྲ་བོ་དེའི་སྐོར་ནས་ཡང་བསྔགས་བརྗོད་གནང་སོང་། འབྲུག་ལུང་པ་དེ་སྤྱིར་ན་ནང་ཆོས་ཀྱི་དེ་ནས་རྒྱལ་ཁབ་ཡིན་པ་དང་། དེའི་ནང་ལས་ཀྱང་གསང་སྔགས་རྡོ་རྗེ་ཐེག་པ་ལ་མི་དད་པ་མེད་པའི་དེ་འདྲའི་རྒྱལ་ཁབ་ཅིག་ཡིན་པ་འདི་འཛམ་བུ་གླིང་ན་མིག་དཔེ་སྟོན་ཆོག་པའི་རྒྱལ་ཁབ་ཅིག་ཡིན། ད་ངའི་བཟའ་བ་གཉིས་ཀ་ཡང་འདུག་ས་དེ་མ་ནོར་ཟིག་སོང་། ད་དེ་ནི་དེ་དབུགས་དབྱུང་འདྲ་ཡང་དེ་འདྲའི་བསམ་གྱིས་མི་ཁྱབ་པ་གནང་སོང་། དེ་ནས་ནི་ཅིག་དམིགས་བསལ་དུ་ད་ཅིག་གང་ཟེར་གོ་རེད་གོ། ད་འཇམ་དཔལ་ཞི་སྒྲུབ་ཀྱི་ཆོས་སྐོར་དེ་ཚོ་དང་། དེ་ནས་ཕུར་པ་མགུར་ཁུག་མ་དང་། དེ་ནས་འདན་སའི་རྟོགས་བརྗོད་དེ་ཚོ་དེའི་སྐབས་ལ་སྔོན་མ་ང་ཚོ་བླ་རུང་ན་ཡོད་དུས་འདན་སའི་རྟོགས་བརྗོད་ཀྱང་དམིགས་བསལ་གྱི་དེ་འདྲའི་དེབ་ཁོ་ནས་ཡོད་པ་མ་རེད། ད་ང་ཚོ་འཆམ་འདྲ་ད་མང་པོ་འཆམ་པ་རེད། ད་ཡིན་ནའང་ནི། ད་ཡིན་ནའང་ནི་དེ་འདན་སའི་རྟོགས་བརྗོད་དེ་དེའི་སྐབས་ལ་ད་ཅིག་སྒྲ་སྡུད་འཁོར་ལོ་གི་ནང་ལ་བླངས་བཞག་ཡོད་པ་ཡིན་དུས་འདི་ཚོ་ཐམས་ཅད་ང་ཡང་ཡིན་ན་མིན་ན་ཡ་ཁུར། འདི་ཚོ་ཐམས་ཅད་ཅིག་གི་ལས་ཟེར་ཆི་ཟེར་ན་ཁོང་གི་གསུང་ཐམས་ཅད་ཀྱི་ནང་ལ་ཡ་ཐོག་མཐའ་བར་གསུམ་དུ་རྟེན་འབྲེལ་གྱི་སྣ་ཁ་གཅིག་ཀྱང་མ་ཉམས་པ་ཟིག་ཡོད་ནོ་དེ། རི་བོ་རྩེ་ལྔའི་ཆོས་སྐོར་དེ་དང་ཕུར་པ་མགུར་ཁུག་མ་དང་ནི་དེ་ནས་འདན་སའི་རྟོགས་བརྗོད་འདི་ཚོ་ཡིན། འདི་ནི་གང་དུ་དར་ན་གང་དུ་སྤེལ་ན་ཁ་དགེ་བ་བཀྲ་ཤིས་པ་དོན་འགྲུབ་པའི་དགོས་པ་ཁྱད་པར་ཅན་ཡོད་གསུངས་ནས་ནི། དམིགས་བསལ་གྱི་དེ་འདྲའི་བཀའ་སློབ་ལམ་སྟོན་འདྲ་བོ་གནང་སོང་ཟེར་ནས་ཞུ་གི་ཡོད། འདི་ཅིག་འཛིན་སྐྱོང་སྤེལ་གསུམ་རེ་བྱེད་ཐུབ་ན་ནི། ཅིག་རང་དང་གཞན་ལ་ཕན་པ་རྒྱ་ཆེན་པོ་འབྱུང་གི་ཡོད་རྒྱུ་འདྲ་བོ་དང་དེ་འདྲ་ཡང་གསུངས་སོང་། དེ་ནས་འབྲུག་གི་བསྟན་པ་ཆབ་སྲིད་དེ་ཚོ་ཡིན་ནའང་ནི་ཅིག་ཡག་པོ་ཡོད་མེད་དང་། ལྷག་པར་དུ་བཙུན་མར་གྱི་སྐུ་རྟེན་ཅིག་ཡོད་པ་སྔོན་མ་ཁོང་ཕེབས་འདུག་པའི་སྐབས་ཀྱི་དེ་ལ་ཡང་ཅིག་དེའི་དབུ་འཕང་དེ་ཚོ་ཆི་མོ་ཡིན་གང་མོ་ཡིན་གསུངས་ནས་དེ་ལ་དྲི་བ་འདྲ་གནང་སོང་། དེ་ནས་གཏེར་ཆེན་པདྨ་གླིང་པའི་གདན་ས་གཏམ་བྱང་དགོན་པ་ཟིག་གཟི་བུམ་ཐང་ན་ཡོད་དུས་དེ་ནས་ཅིག་འཛིན་སྐྱོང་སྤེལ་གསུམ་དང་། བསྟན་པ་གི་གནས་སྟངས་དེ་ཚོ་ག་འདྲ་ཡོད་གསུངས་ནས་དར་རྒུད་དེ་ཚོ་ཅི་འདྲ་ཡིན་གསུངས་ནས་དེའི་སྐབས་ནས་དྲིས་སོང་། དེ་ནས་རྨོ་མོ་བཀྲ་ཤིས་ཆོས་སྒྲོན་གྱི་ད་ཡབ་གཞིས་ཟེར་དགོས་ན་འདྲ་ལྕགས་མཁར་རྒྱལ་པོའི་ཁྱིམ་གཞིས་ཀྱི་ནང་དུ་ན་རྨོ་མོ་བཀྲ་ཤིས་ཆོས་སྒྲོན་དགུང་ལོ་8་ཡིན་པའི་སྐབས་ཀྱི་ཞབས་རྗེས་ཟིག་ཡོད་རྒྱུ་དེ་མཇལ་སོང་ཟེར་གསུང་གི་འདུག་དེའི་སྐབས་དེ་ལ་ངོ་མ་བཤད་ན་ངས་མཇལ་མེད། ད་ནི་ཡིན་ནའང་ནི་ད་ཅིག་མེད་ཟེར་ན་རྟེན་འབྲེལ་འདྲ་བསམ་ཅིག་ཁ་ནང་ཁ་ནས་འདུག་ནི་ཡིན། ད་ནི་དེ་ནས་ངའི་རོགས་པ་དེ་ཚོ་དེ་མོ་ཡོད་ནི་རེད་ཟེར་ནས་ཞུས་སོང་། དེའི་སྐབས་དེ་ལ་འོ་དེ་ནི་སྨོན་ལམ་གང་བཏབ་ན་འགྲུབ་པའི་རྟེན་ཁྱད་པར་ཅན་ཟིག་ཡིན་དགོས་གསུངས་ནས་ནི་ཁོང་གིས་བསྔགས་བརྗོད་འདྲ་གནང་སོང་། དེ་ཅིག་དམིགས་བསལ་གྱི་ཅིག་གང་ངས་ཞུ་གི་ཡོད་མ་རེད། དྲི་གི་ཡོད་མ་རེད། ད་དེ་ནས་བཙུན་མར་སྐུ་རྟེན་དེ་སོགས་ཤོབ་བཤད་ནི་ཟིག་མ་རེད་གོ་གསུངས་ནས་དེ་མོ་ཟིག་གསུངས་སོང་། དེ་མིན་ངས་དེའི་སྔོན་ན་དེའི་བཙུན་མར་སྐུ་རྟེན་ཡོད་ནི་ཙམ་ཟིག་ད་སྔོན་མ་ནས་གོ་མྱོང་། ད་ནི་དེ་གང་ཟེར་ཡོད་སུ་ཟིག་ཡིན་དེ་མོ་ཆ་ག་ཅིག་ག་ཤེས་གི་མེད། ད་ནི་འོ་དེ་མོ་འདྲ་གསུངས་སོང་ལགས། ད་མདོར་ན་བླ་མ་ཡིད་བཞིན་ནོར་བུ་ད་ང་འབྲུག་ན་ཡོད་པའི་སྐབས་སླར་ཡང་མཇལ་འཕྲད་བྱས་པའི་སྐོར་དེ་ཚོ་དེ་འདྲ་ཡིན་ལགས། མདོར་བསྡུས་ཅིག་ཞུས་ན་ལགས། ཨོ་ལགས་སོ། ད་ད་ག་རང་རེད། སྤྱིར་བཏང་གི་ད་ཆོས་རྗེ་ཡིད་བཞིན་ནོར་བུ་དེ་རེད། ད་དངོས་སུ་ཁྱེད་ཡང་བསྐྱར་མཇལ་བའི་སྐབས་སུ་ད་ལྟ་ཁྱེད་ཀྱི་བུམ་ཐང་གསུངས་སོང་། ང་བོད་ནས་ཡོང་བའི་སྐབས་སུ་བུམ་ཐང་གི་ད་ལྟ་ལྷ་ལུང་རི་བ་གཅིག་གི་དགོན་པ་དེ་རྒྱབ་ཀྱི་དེ་ནགས་ནང་ནས་དགོན་པ་གཅིག་གཉིས་ཅིག་ཉལ་ཡིན་པ། དེ་ནས་ཀྱི་ཕྱི་ལོགས་ལ་ཕར་སོ་སོ་གི་ཚང་མས་མཐོང་ས་ལ་ཡོང་ཕོད་ཀྱི་ཡོད་མ་རེད། དེ་ནས་རླངས་འཁོར་གཅིག་གི་རྐུབ་ལ་འཛེགས་ནས་མར་ཕུན་ཚོགས་གླིང་ལ་འགྲོ་བཞག་པ་རེད། དེ་རྗེས་ནས་ང་འབྲུག་ལ་ད་ད་ལྟའི་བར་གནས་སྐོར་འདྲ་དེ་འདྲ་ལ་དམིགས་བསལ་གྱི་སླེབས་ཡོད་མ་རེད། ཡིན་ན་ཡང་བུམ་ཐང་ཟེར་བ་དེ་དངོས་གནས་དེ་གི་ད་ཀུན་མཁྱེན་དབང་ཆེན་རབ་འབྱམས་ཀྱི་བུམ་ཐང་ལྷའི་སྦས་ལ་བསྔགས་པ་ཟེར་བ་དེ་ངས་རྟག་པར་འདོན་གི་ཡོད། དེ་གི་རྟག་པར་འདོན་གི་ཡོད། དེ་འདྲ་ཡིན་དུས་ཧ་ཅང་གི་ཁྱད་པར་དུ་དེའི་ནང་ན་ཡུལ་མི་རྣམས་དང་ཐ་ན་ཅིག་དེ་གི་ཁང་པ་དེ་ཚོ་ཡང་ཅིག་མཆོང་ཁ་དང་ཤེལ་ཕུབ་ཅན་དང་ནི་ཅིག་སྨྱུག་མ་གི་ཁང་པ་ཟེར་བ་འདྲ་བོ་དང་ཡུལ་མི་དང་དེའི་གི་གནས་སྟངས་ཚང་མ་ང་ཚོ་དེ་བརྒྱུད་ནས་ཡོང་དུས་ཨོ་ད་ལྟ་ཡང་ཕལ་ཆེར་དེ་ནང་བཞིན་ཅིག་ད་ཅིག་རང་བཞིན་གྱི་འདུག་བསམ་ཡང་འདྲ་བོ་དཔེ་ཚོར་བ་དེ་འདྲ་བྱུང་སོང་ལགས། ང་དེ་དེ་རེད། དེ་ནས་གཉིས་པ་དེ་ད་ཁྱེད་ཀྱི་གཙོ་བོ་ཡིད་བཞིན་ནོར་བུ་གི་མཛད་པ་འཕྲིན་ལས་ཀྱི་ནང་ནས་གཙོ་བོ་གཅིག་དེ་ད་ལྟ་འཇམ་དཔལ་ཞི་སྒྲུབ་ཟེར་བ་འོ་ད་དེའི་སྐོར་གསུངས་སོང་། ད་ཡིད་བཞིན་ནོར་བུ་གི་སྤྱིར་བཏང་གི་གསུང་གི་འཕྲིན་ལས་དེ་དཔེ་རྒྱ་ཆེན་པོ་རེད། རེད། དེ་ཡིན་ན་ཡང་ད་ཁྱེད་རང་གི་ངོས་ནས་ཡིན་ན་གཙོ་བོ་དེ་ཅིག་འཇམ་དཔལ་ཞི་སྒྲུབ་ཟེར་བ་དེ་དམིགས་བསལ་གྱི་ཅིག་རྩལ་འདོན་གནང་ནས་དེ་ད་ སྤེལ་གནང་བ་ཟེར་ན་འདྲ་འདྲ་དེ་འདྲ་ཡིན་ས་རེད། ད་ངའི་གོ་ཐོས་ལྟར་ན་ཡང་ཅིག་འཇམ་དཔལ་ཞི་སྒྲུབ་ཀྱི་སྐོར་ལ་དེ་རིན་པོ་ཆེ་མཆོག་དང་ཁྱེད་ཀྱི་ཅིག་འདིའི་གི་སློབ་བརྒྱུད་འབྲུག་དེ་ཚོ་ལ་དམིགས་བསལ་གྱི་ཅིག་ཁྱེད་དེའི་ཕྱོགས་ལ་དེ་མཛད་འཕྲིན་རྒྱ་ཆེན་པོ་བཏང་ན་དེ་ཉམས་ལེན་གནང་མཁན་ཡང་མང་པོ་ཡོད་པ་དེ་འདྲའི་གོ་སོང་། དེ་འདྲ་ཡིན་དུས་རིན་པོ་ཆེ་དེའི་ཕྱོགས་ལ་ཉུང་ཉུང་ཅིག་གསུང་རོགས། ལགས་སོ། སྐུ་ཚེ་རིང་། བཀའ་དྲིན་ཆེ། ད་དེའི་སྐོར་ལས་ཞུ་ན་ནི་ད་ལྟ་གོང་དུ་ཞུས་སོང་། འདི་ནི་བླ་མ་ཡིད་བཞིན་ནོར་བུས་ང་ཚོ་མཇལ་འཕྲད་བྱེད་པའི་སྐབས་དུ་བ་ན་ཡང་དེ་འདྲའི་གསུངས་སོང་། ཅིག་འཇམ་དཔལ་ཞི་སྒྲུབ་འདི་ཐོག་མཐའ་བར་གསུམ་དུ་རྟེན་འབྲེལ་མ་ཉམས་པ། འོ་དེ་འདྲའི་གི་རྒྱུ་མཚན་དང་ང་ཚོའི་ཕ་ཆོས་དེ་ཡང་ན་ཅིག་རི་བོ་རྩེ་ལྔ་ལ་སྔོན་མ་ང་རང་ཡང་ཡོད་ད་གསུངས་ནས་དྲི་བ་འདྲ་དྲི་གི་འདུག་དེ་ནས་ང་ཡོད་ཟེར་ཞུས་སོང་། འོ་དེ་འདྲ་ཡིན་དུས་འདི་ནི་ཅིག་གི་ང་ཚོ་ཕ་ཆོས་དྲི་མ་མེད་པ་ཅིག་ཡིན་པའི་རྒྱུ་མཚན་དང་། བསྔགས་བརྗོད་ཡང་དེ་འདྲ་གནང་སོང་ལགས། ད་དེའི་སྐབས་དེ་ཡིན་ན་ནི་ད་ཅིག་རི་བོ་རྩེ་ལྔ་ནས་གསུངས་པའི་གསུང་ཆོས་དེ་ཚོ་ལ་ཅིག་ད་ཅིག་ཕན་པ་དང་བྱིན་རླབས་ནུས་པ་རུ། དེ་ནས་ཕུར་པ་མགུལ་ཁུག་མ་དང་དེ་ནས་མདའ་འཕྲིན་རྟོགས་བརྗོད་དེ་ཚོ་ལ་དེ་འདྲ་གསུངས་པ་རེད། དེ་རྗེས་ནས་ཡིན་ན་ནི་ད་ང་རང་གི་སེམས་ལ་ཡང་ན་ཅིག་དམིགས་བསལ་གི་ད་འོ་ད་ཅིག་གང་ཟེར་གོ་རེད་གོ། ད་བླ་མ་ཡིད་བཞིན་ནོར་བུའི་གསུང་ཐམས་ཅད་ཀྱི་ནང་ནས་ང་རང་ཡང་རི་བོ་རྩེ་ལྔ་ལ་སླེབས་པ་དང་དེ་ནས་ཡེ་ཅིག་གང་ལ་གང་འཚམ་གི་བླ་མ་ཡིད་བཞིན་ནོར་བུའི་བཀའ་སློབ་ལམ་སྟོན་དང་འཁྲིལ་ནས་ནི་སྨོན་ལམ་རེ་བཏབ་ཁུལ་བྱས་པ། འོ་དེ་འདྲའི་ཐམས་ཅད་ཀྱི་ད་ལས་མཐའ་འདྲ་འདྲ་བོ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། གང་གིས་མི་ཤེས་དབང་གིས་ཤེས་ཟེར་བ་ནང་བཞིན་ལས་མཐའ་འདི་འདྲའི་ཅིག་ལ་འགྱུར་ནས་བུ་གའི་ཨ་ཕ་འདྲ་བོ་བྱས་ནས་མི་ལུང་པ་ཅིག་ལ་འདུག་དགོས་པ་ཆགས་སོང་པ་རེད། ད་ངོ་མ་བཤད་ན་ནི་ཅིག་གང་ཟེར་གོ་རེད་གོ། ད་ཡང་ཆུ་ཁྱེར་ནང་གི་སྐམ་པོ་སོ་ཟེར་ནས་ཡ་བ་འདྲ་ཟིག་གི་ད་རང་གི་ཡིན་ན་ཉེས་པའི་ལམ་གྱི་གཤེགས་པའི་དགེ་བསྐུལ་ཟིག་བྱས་ན་མེ་ཏོག་ཕོག་པའི་ལྷ་སྐལ་དང་ཆོས་སྐལ་བླ་མ་ཡིད་བཞིན་ནོར་བུའི་གསུང་འདི་ལ་ཅིག་བརྟེན་ན་ནི་དགོས་པ་དང་རྒྱུ་མཚན་ཅིག་ཡོང་སྲིད་ཀྱི་རེད་བསམ་གྱི་དམིགས་བསལ་གྱི་ཚོར་སྣང་ཅིག་ཡོད་པའི་ཐོག་ནས། དེ་རིམ་པ་བཞིན་དུ་ད་ད་ལྟ་འབྲུག་ལུང་པ་འདི་ལ་འཇམ་དཔལ་ཞི་སྒྲུབ་ཀྱི་ཆོས་ཉམས་ལེན་བྱེད་མཁན་ཟེར་ན་འདྲ། ད་རི་བོ་རྩེ་ལྔའི་ཆོས་ཚན་ཉམས་སུ་ལེན་མཁན་གྱི་དད་ལྡན་གྱི་ཅིག་ཆོས་པ་འདི་ནི་སྐྱ་སེར་གང་གི་ནང་ན་ཡིན་ན་ཧ་ལམ་དེ་ནས་མང་ཤོས་འདི་འདྲ་ཡིན་པ། འོ་དེ་འདྲའི་གི་རྒྱུ་མཚན་གཅིག་ཡིན་ཟེར་ནས་བཞག་གི་ཡོད། ད་དེའང་གཅིག་ནས་དེ་ཁོང་གི་ཐུགས་བསྐྱེད་དང་སྨོན་ལམ་དུས་སུ་བབས་པ་དང་ཁོང་གི་གདུལ་བྱ་ལ་ལས་ཀྱི་དེ་ནས་མེ་ཏོག་ཕོག་པའི་གདུལ་བྱ་ཡིན་གྱི་རེད་མ་གཏོགས་ཅིག་ང་རང་ལ་འཇོན་ཐང་ཡོད་སོང་པ་འདྲ་བོ་དང་དེ་འདྲའི་ཅིག་གང་ཡང་མ་རེད་ཟེར་ནས་བཞག་གི་ཡོད། ད་གཉིས་པ་ཡིན་ན་ནི་ཅིག་བླ་མ་ཡིད་བཞིན་ནོར་བུ་སྔོན་འཕགས་ཡུལ་དུ་ཕེབས་པའི་སྐབས་ལ་ཡང་ན་གོང་ས་མཆོག་ལ་ཡང་ཐོག་མར་དུ་ཁོང་གི་ད་ཅིག་གང་ཟེར་དགོས་རེད་གོ། མཎྜལ་གྱི་ཚུལ་ཟེར་དགོས་ན་འདྲ། རྟོགས་འབུལ་གྱི་ཚུལ་ཟེར་དགོས་ན་འདྲ། ད་ཆི་ཟིག་གི་ཡིན་ན་མདོར་ན་དམིགས་ཡུལ་གང་ཡོད་ནའང་ནི་གནས་ཆེན་རི་བོ་རྩེ་ལྔ་ནས་ས་གཏེར་དུ་བཞེས་པའི་གསེར་སྐུ། གཏེར་མ་དེ་སྐུ་དེ་དང་ནི་འཇམ་པའི་དབྱངས་ཀྱི་སྐུ་དེ་དང་ནི། དེ་ནས་དགོངས་གཏེར་དུ་བཞེས་པའི་འཇམ་དཔལ་ཞི་སྒྲུབ་དང་ཁྲིད་ཡིག་སངས་རྒྱས་ལག་སྟེར་གྱི་དབང་ལུང་དེ་ད་ཁོང་གིས་ད་ཕུལ་ཟེར་དགོས་ན་དེ་འདྲའི་མཛད་པ་རེད་བ། འོ་དེ་འདྲའི་ཡིན་དུས་དེ་ཡང་ཅིག་དམིགས་བསལ་ཅིག་ཡིན་གྱི་རེད་བསམ་གི་ཡོད། གཅིག་ནས་ཡིན་ན་ད་ད་ལྟ་ང་ཚོས་བསམ་བློ་བཏང་ན་དེ་ནས་ཁོང་འབྲུག་ལུང་པ་ལ་ཕེབས་པའི་སྐབས་དེ་བ་ན་ཡང་དེ་ནས་སྤ་གྲོ་སྐྱིད་ཆུ་ལྷ་ཁང་ནས་ད་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་དང་རྒྱ་རེམ་སྐལ་བཟང་དང་དེ་ནས་རྒྱ་ལྕམ་དེ་ཚོ་མཉམ་འབྲེལ་མཉམ་འཇུག་གི་ཐོག་ན་ཡོད་དེ་ཡང་ཁོང་གི་ཐོག་མར་གྱི་ཆོས་འབྲེལ་དེ་འཇམ་དཔལ་ཞི་སྒྲུབ་ཀྱི་དེ་ནས་དབང་ལུང་ཅིག་དེ་འདྲ་གནང་འདུག་དབང་འོ་མ་ཁྲིད་ཡིག་སངས་རྒྱས་ལག་སྟེར་གྱི་འཇམ་དཔལ་ཞི་སྒྲུབ་ཀྱི་གནང་ཡོད་པ་འདྲ། ད་ཁྲིད་ཡིག་སངས་རྒྱས་ལག་སྟེར་གྱི་དབང་ལུང་དབང་ཟེར་ན་ད་ལུང་དང་ཁྲིད་ལུང་འདྲ་བོ་ཅིག་དེ་འདྲའི་དམིགས་བསལ་གྱི་གནང་འདུག་ད་འདི་ཚོ་ཐམས་ཅད་དང་དེ་ནས་དགོས་པ་རྒྱུ་མཚན་ཆེན་པོ་ཡོད་ས་རེད་བསམ་གྱི་ཡོད། ལྷག་པར་དུ་དེ་ནས་ང་རང་1999གི་ལོ། བླ་མ་ཡིད་བཞིན་ནོར་བུ་ད་ལྟ་གོང་དུ་ཞུས་པའི་མཇལ་འཕྲད་བྱེད་པའི་སྐབས་དེ་ལ་ཡང་ན་ཁོང་གི་ལུང་བསྟན་གྱི་ནང་ནའང་དབྱངས་ལྡན་དེ་ལྷོ་མོན་ཕྱོགས་སུ་འགྲོ་ཟེར་ནས་སྒྲུབ་གྲྭ་རིག་པའི་རྡོ་རྗེ་དེ་ནི་བླ་མ་ཡིད་བཞིན་ནོར་བུ་ཁོང་ལ་ཆེད་དུ་ཕབ་པའི་གཏེར་ལུང་ཡོད་ར། ད་སྒྲུབ་གྲྭ་རིག་པའི་རྡོ་རྗེ་ཟེར་ན་མཁྱེན་བཞིན་པ་རེད། ཨ་ཕང་གཏེར་ཆེན་གྱི་སྲས། དེ་ནས་དབང་ཆེན་ཉི་མ། འོ་ད་ཁོང་དེ་ཆོས་བདག་ཡིན་གྱི་ཡོད་རེད། དེ་གཏེར་ད་ལྟ་ཨ་ཕང་གཏེར་ཆེན་གྱི་སྲས་དབང་ཆེན་ཉི་མ་གི་གཏེར་ཆོས་དེ་ཚོ་གི་ནང་ནས་བླ་མ་ཡིད་བཞིན་ནོར་བུ་ལ་འགའ་རེ་དེ་ནས་དེ་ད་ཆོས་བདག་བླ་མ་ཡིད་བཞིན་ནོར་བུ་ཡིན་པ་ལ་བརྟེན་ནས་དེ་ཕྱིས་དེ་ཅིག་ཟབ་ཆོས་འགའ་རེ་ལ་ཁོང་གི་འབྲེལ་བ་འདྲ་བོ་ད་འདི་ད་ཡོད་མིན་ན་འོ་དེ་འདྲ་རེད། འོ་དེ་གང་ལྟར་ཀྱང་དེ་ནས་ཡིན་དུས་དེ་དེའི་གཏེར་ལུང་གི་ནང་ལ་དབྱངས་ལྡན་དེ་ལྷོ་མོན་ཕྱོགས་སུ་འགྲོ་ཟེར་ནས་ད་ལུང་བསྟན་སྤྱིར་ན་མང་པོ་ཅིག་འདུག་པ། ད་དེའི་ནང་ནས་ཚིག་རྐང་གཅིག་ལ་དེ་འདྲ་གསུངས་ཡོད་པ་དེའང་ནི་ཅིག་དགོས་པ་རྒྱུ་མཚན་ཡོད་པའི་སྐོར་འདྲ་བོ་བླ་མ་ཡིད་བཞིན་ནོར་བུས་དེའི་སྐབས་དེ་ལའང་གསུངས་སོང་། ཁྱེད་བཟའ་བ་གཉིས་ཀ་དེ་ན་ཡོད་རྒྱུ་དེ་བཟང་གི་གསུངས་ནས་ནི་རྒྱུ་མཚན་དེ་མིན་ན་གསུངས་སོང་། དེ་རྗེས་ནས་ལྟ་གི་བསྡད་ན་ཉན་གི་བསྡད་ན་ནི། དེ་གོང་དུ་ཞུས་པ་ནང་བཞིན་གྱི་ད་ཁོང་གི་ཡང་འཇམ་དཔལ་ཞི་སྒྲུབ་དང་ཁྲིད་ཡིག་སངས་རྒྱས་ལག་སྟེར་དུ་ད་ཆེས་ཆེ་ས་ནས་དེ་འདྲའི་ད་ཁོང་གི་ཅིག་དམིགས་བསལ་གྱི་གནང་འདུག་ད་འདི་ཚོ་ཐམས་ཅད་ཅིག་གང་ཟེར་རྟེན་འབྲེལ་དུས་ལ་བབ་པ་ཡིན་ས་རེད་བསམ་གི་ཡོད། རྒྱུ་མཚན་དེ་འདྲ་ཅིག་གི་ཡང་དེ་རིང་ནངས་པར་འབྲུག་དེ་ཚོ་ན་ཡང་ཅིག་འཇམ་དཔལ་ཞི་སྒྲུབ་ལ་ཅིག་ཚོར་སྣང་དང་དད་པ་དང་ཡིད་ཆེས་ཀྱི་ཐོག་ནས་ཉམས་ལེན་བྱེད་མཁན་མང་པོ་མཐོང་གི་ཡོད་པ་དང་། དེ་འདྲའི་གི་ཅིག་རྒྱུ་མཚན་ཅིག་ཡིན་ས་རེད་བསམ་གི་ཡོད། དེ་ནས་རྒྱུ་མཚན་གསུམ་པ་ཡིན་ན་ད་འཇམ་དཔལ་ཞི་སྒྲུབ་ཀྱི་ཉམས་ལེན་བྱེད་རྒྱུ་དེ་ལ་ཅིག་འཇམ་དཔལ་ཞི་སྒྲུབ་དང་ཁྲིད་ཡིག་སངས་རྒྱས་ལག་སྟེར་ལ་སྔོན་འགྲོ་བསགས་སྦྱང་དེ་ཚོ་ཡིན་ན་ད་ཅིག་སྔོན་འགྲོ་འུ་ཅག་གི་སྔོན་འགྲོ་གཞན་ནང་བཞིན་གི་ ཅིག་བསགས་རྒྱུ་འདྲ་བོ་ཁ་ནས་བསགས་རྒྱུ་མང་པོ་ཡོད་མ་རེད། ད་ཡིན་ནའང་ནི་ཁོང་གི་དེ་ནས་སྔོན་ཆོག་སྔོན་འགྲོ་གི་ཆོ་ག་དང་བླ་མའི་རྣལ་འབྱོར་གཞན་གི་ཚུར་ར་ཅི་ནས་གང་འདྲ་སྐབས་འདྲ་བོ་དཀྲུགས་ནས་སྐབས་དཀྲུགས་འདྲ་བོ་ཟེར་དགོས་ན་འདྲ་ཁོག་འདྲ་བོ་བསྒྲིགས་ནས་དེ་འདྲ་ཡོང་ན། བསགས་རྒྱུ་དེ་ཚོ་ཡིན་ན་ཁོང་གི་བླ་རུང་ནས་སྔོན་མ་གསུངས་པའི་སྐབས་དེ་ལ་སྔོན་འགྲོ་འབུམ་ལྔ་གཞན་དུ་ཚད་ལྡན་དང་བློ་སྦྱོང་ཡག་པོ་ཡོད་པའི་གང་ཟག་ཡིན་ན་ནི། ད་འདིའི་སྐྱབས་འགྲོ་དང་སེམས་བསྐྱེད་དེ་ནི། ཚོགས་བསགས་དང་སྒྲིབ་སྦྱང་བཤགས་དང་བླ་མའི་རྣལ་འབྱོར་ལ་སོགས་པ་ཐམས་ཅད་ཅིག་ཁྲི་ཐོག་སྟོང་བཞག་ཙམ་རེ་གི་རྟེན་འབྲེལ་བསྒྲིགས་ན་ཆོག་པའི་དེ་ནི་ཁོང་གི་ཕྱག་བཞེས་ཅིག་ཡོད་ར་ལ། འོ་དེ་འདྲའི་ཡིན་དུས་དེ་འདི་ཕྱོགས་ནས་ཡང་ང་ཚོས་དེ་འདི་དང་དེ་ནང་བཞིན་གྱི་ཅིག་དད་པ་དང་ལྡན་པ་འདུན་པ་དང་ལྡན་པ་དེ་ནི་དབང་ཐོབ་པ། འོ་དེ་ནང་བཞིན་གྱི་ཅིག་འཇམ་དཔལ་ཞི་སྒྲུབ་ལ་དམིགས་བསལ་གྱི་དད་པ་ཡོད་པ་མ་ཟད་བློ་སྦྱོང་གཞན་གྱི་ཐོག་ནས་ཡང་བློ་སྦྱོང་གི་བསགས་སྦྱང་གི་རིམ་པ་དེ་ཚོ་སོང་ཡོད་པའི་སྐྱེ་བོ་ཕོ་མོ་ཡིན་ན་ཅིག་སྐྱ་སེར་དང་ཕོ་མོ་གི་ཁྱད་པར་མེད་པ་འཇམ་དཔལ་ཞི་སྒྲུབ་ཀྱི་སྔོན་འགྲོ་དེ་ཚོ་ཡིན་ན་དེ་འདྲའི་བསགས་ན་ཆོག་པ་ཅིག་ཡིན་དུས་གཅིག་ན་བསགས་བདེ་བའི་ཁྱད་པར་ཅིག་འདུག་བསམ་གི་ཡོད། འོ་དེ་འདྲའི་ཡིན་དུས་གྲངས་ཀ་དང་འདི་ཚོ་གི་ཡང་ཧ་ཅང་གི་འབག་ཉེན་མང་པོ་བྱེད་དགོས་པ་ཚང་ལ་མ་ཚང་ལ་དག་ལ་མ་དག་ལ་མང་བོ་བསགས་འདུག་མ་དགོས་པ་ཅིག་དེ་ནས་དུས་ཚོད་ཀྱི་ཡིན་ནའང་ནི་ཅིག་དེ་ནས་ལོ་3་ཟེར་རྒྱུ་འདྲ་བོ་ལོ་1་ཟེར་རྒྱུ་འདྲ་བོ་ཞག་100་ཟེར་རྒྱུ་འདྲ་བོ་དེ་འདྲའི་གི་དུས་ཚོད་ཀྱི་བཅད་པ་ཆེན་པོ་ཅིག་དེ་ནས་གསུངས་མེད་པ་ཡིན་དུས་ད་བླ་མའི་ཞལ་རྒྱུན་ལ་མེད་ན་ད་ང་ཚོས་དེའི་ཐོག་ལ་ཅིག་སྣན་ཁ་རྒྱབ་དགོས་དོན་ཅི་མི་འདུག་དེ་འདྲ་ཡིན་དུས་དེ་དེ་ཚོ་ཡང་ཅིག་བཟོ་ལ་ཡངས་པོ་འདྲ་བོ་གུ་ཡངས་པོ་འདྲ་བོ་སྟབས་བདེ་མོ་འདྲ་ཅིག་འདི་དེ་རང་རྣམ་པ་གནས་སྟངས་ཁྱེད་ཀྱིས་མཁྱེན་བཞིན་པ་རེད། ཕྱིའི་རྒྱལ་ཁབ་ཀྱི་འགྲོ་ལུགས་ད་ནང་རྒྱ་ར་དེ་འདྲ་ཡིན་གི་ཡོད་ས་རེད། ད་ཅི་འདྲ་ཡིན་མི་ཤེས། ད་ནི་ད་སྔོན་མ་ནང་བཞིན་ཅིག་མ་རེད། དེ་ཅིག་བྲིས་བྲིས་བཟང་བཟང་འདྲ་བོ་ཅིག་གི་དེ་འདྲ་གི་ཧ་ཅང་གི་བྲིས་ལ་ཚ་བོ་འདྲ་བོ་ཅིག་ཡོང་དུས་དེ། ད་དེའི་བར་ནས་ཆོས་ཅིག་སྒྲུབ་རྒྱུའི་དད་པ་དང་ཡིད་ཆེས་ནི་ཡོད་པ། ལྷག་པར་གསང་སྔགས་རྡོ་རྗེ་ཐེག་པ་དང་འོད་གསལ་རྫོགས་པ་ཆེན་པོའི་ཆོས་དང་འབྲེལ་དགོས་ན་ནི་ཧ་ཅང་གི་དད་འདུན་ཟབ་མོ་ཡོད་ནའང་སྒྲུབ་དགོས་ན་ནི་ཅིག་ད་འབུམ་ལྔ་ཚད་ལྡན་ཟིག་བསགས་དགོས་རུང་གི་ར་དུས་ཚོད་ཐོབ་མི་ཐོབ་ཀྱི་དཀའ་ངལ་གང་ལ་གང་འཚམ་ཐོབ་ཀྱི་ཡོད་པ་ཡིན་དུས་དེ། ད་ད་ལྟ་ཞུས་ནི་ནང་བཞིན་གྱི་འོ་འདིའི་སྔོན་འགྲོ་དེ་ཚོ་ཡིན་ནའང་ཅིག་བསགས་སྦྱང་གཞན་ཡོད་པའི་ཐོག་ནས་སྟབས་བདེ་མོ་འདྲ་ཅིག་ཡིན་པ། ད་འདི་འདྲའི་གི་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས། འོ་དེ་ནས་དེ་འཇམ་དཔལ་ཞི་སྒྲུབ་ཀྱི་ཆོས་དེ་ཡང་དེ་རང་ནང་པར་ཅིག་ཉམས་ལེན་བྱེད་མཁན་འདྲ་བོ་ཅིག་གང་ལ་གང་འཚམ་འགྲིག་ལ་མང་པོ་ཡོད་པའི་རྒྱུ་མཚན་དེ་འདྲ་ཡིན་གྱི་རེད་བསམ་གི་ཡོད་ལགས། ད་དེ་འདྲ་ཅིག་རེད་ཡ་ལགས། དེ་ནས། འོ་རེད། ལགས། དེ་ནས་རང་འོ་རེད། ལགས་སོ་ལགས་སོ། དེ་ཁྱེད་ཀྱི་ད་ལྟ་ད་དཔེར་ན་ད་ལྟའི་ཆ་ལ་ད་ང་ཁྱེད་ཀྱི་དྲིས་ལན་གཅིག་དེ་དཔེར་ན་འབུམ་ལྔ་བསགས་མཁན་གྱི་གྲངས་ཀ་འདྲ་བོ་ཞིག་ཡིན་ན། ད་རགས་རིམ་ཅིག་ཡིན་ན་འབུམ་ལྔ་དངོས་སུ་བསགས་ཚར་བ། ད་ལྟ་ཁྱེད་རང་འབུམ་ལྔ་གི་ཚད་གཞི་དེ་གོང་དུ་གསུངས་སོང་། ག་འདྲ་ཡིན་ན་མིན་ན་གང་ལྟར་ཡང་དེ་གི་འཇམ་དཔལ་ཞི་སྒྲུབ་རང་གི་ཐོག་ནས་འབུམ་ལྔ་བསགས་མཁན་གྱི་གྲངས་ཀ་དེ་རིན་པོ་ཆེ་གི་རགས་རིམ་ཅིག་ཡིན་ན་ཅིག་གསུངས་དང་། ད་ཕལ་ཆེར་དེ་ནས་སྔོན་འགྲོ་བསགས་ཚར་ཡོད་མཁན་ཅིག་ཡིན་ན་ནི། ད་གང་ཟེར་དགོས་རེད་གོ། ད་སྔོན་འགྲོ་བསགས་ཚར་ཡོད་པ་དང་། དེ་ནས་སྔོན་འགྲོ་བསགས་ཚར་ཡོད་མཁན་ཡིན་ན་ཕལ་ཆེར་1000་ཡན་མ་ལང་མ་ལང་། སྟོང་ཕྲག་ལང་མ་ལང་དེ་འདྲ་ཡོད་ཀྱི་རེད་བསམ་གི་འདུག་སྤྱིར་འཇམ་དཔལ་ཞི་སྒྲུབ་ཀྱི་ང་ཚོའི་བླ་མ་ཡིད་བཞིན་ནོར་བུའི་འདས་མཆོད་དེའང་འཇམ་དཔལ་ཞི་སྒྲུབ་ཀྱི་སྒོ་ནས་བཤད་ཀྱི་ཡོད་ནི་རེད། འཇམ་དཔལ་ཞི་སྒྲུབ་ཀྱི་ཚོགས་མཆོད་ཚོགས་འཁོར། དེ་ནས་འཇམ་དཔལ་ཞི་སྒྲུབ་ཟེར་ཁྲིད་སངས་རྒྱས་ལག་སྟེར་ཟེར་ན་ང་ཚོས་དེ་ཡོད་ཚད་མཚན་གྱི་ཐོག་ནས་དེ་འདྲ་བཤད་ནའང་ནི། དེ་ཡོད་ཚད་མེད་ཚད་ད་དེ་ནས་གང་ཟེར་དགོས་ནི་ཁྱབ་བསྒྲགས་བྱེད་འཇོག་དགོས་ན་དངོས་གནས་ཧ་ཅང་གི་ཆོས་ཟབ་མོ་རེད་བ། དེ་དཀའ་མོ་རེད། ད་ནི་ད་མཚན་ཐོག་ནས་དེ་འདྲ་ཡིན་ནའང་ནི་དམིགས་བསལ་གྱི་ཁྲིད་སངས་རྒྱས་ལག་སྟེར་གྱི་མཇུག་ན་ནི། ཡང་གང་ཟེར་དགོས་ནི་ལྷན་ཐབས་ཀྱི་ཚུལ་ཟེར་དགོས་ན་དེ་བར་དོ་དྲུག་ཁྲིད་དང་འཕོ་བ་ལ་སོགས་པ་ཡོད་ནི་ར། དེ་འདྲ་ཡིན་དུས་འཇིག་རྟེན་མི་ནག་པ་ཟེར་དགོས་ན་འཇིག་རྟེན་པ་དེ་ཚོ་ཅིག་དེ་བཞིན་དུ་བློ་མ་སྦྱོང་བའི་གང་ཟག་ལས་དང་པོ་བ་དེ་ཚོ་ལ་ཁྲིད་འདི་བར་དོ་དྲུག་ཁྲིད་དང་དེ་ནས་འཕོ་བ་འདྲ་བོ་དེ་འདྲའི་གི་སྒོ་ནས་ཉམས་ལེན་བྱེད་ཀྱི་ཡོད་པ་ཡིན་དུས་དེ། དཀྱུས་འདྲ་བོ་ཅིག་འཇམ་དཔལ་ཞི་སྒྲུབ་ཀྱི་གཙོ་བོ་བྱས། དེའི་སྒོ་ནས་དེ་ནས་ཚེས་10་ཚོགས་འཁོར་དང་བཅས་པ་བཟུང་ཡོང་དུས་དེ་ང་ཚོའི་བླ་མ་ཡིད་བཞིན་ནོར་བུའི་འདས་མཆོད་དུ་གཙོ་བོ་འཇམ་དཔལ་ཞི་སྒྲུབ་ཀྱི་བཤད་ཀྱི་ཡོད་པ་འདྲ་བོ་དེ་འདྲའི་ཅིག་རེད། དེའི་ནང་ལ་ད་གང་ཟེར་གོ་འཇམ་དཔལ་ཞི་སྒྲུབ་ཀྱི་ཆོས་ཚོགས་ཀྱི་ནང་ལ་གཏོང་མཁན་ཡིན་ན་ད་ཧ་ལམ་ད་ཁྲི་དང་ཁྲི་ཡ་ཡོད་རྒྱུ་རེད་བསམ་གི། རེ་རེ་བཞིན་དུ་གྲངས་ཀ་བཅད་བཞག་པ་ད་མེད། ད་ང་རང་གི་འུར་ཚོད་འདྲ་བོ་ཕོ་ཚོད་འདྲ་བོ་བགྱིས་ན་ད་ཁྲིམས་ཕྲག་གཅིག་གཉིས་ཡོད་རྒྱུ་རེད་བསམ་གི། མིའི་གྲངས་ཀ་དེ། ཡིན་ནའང་ནི་སྔོན་འགྲོ་ཇི་བཞིན་དུ་བསགས་ནས་བསགས་སྦྱོང་དཔེར་ན་སྐྱབས་འགྲོ་སེམས་བསྐྱེད་ཚོགས་བསགས་སྒྲིབ་སྦྱང་། དེ་ནས་བཤགས་བླ་མའི་རྣལ་འབྱོར་ད་དེ་རེད་པ། ད་བསགས་དགོས་པ་ཅིག་གི་ངས་ནམ་རྒྱུན་ཞུ་གི་ཡོད། ད་སྔོན་འགྲོ་ཆོས་10་ཐམ་པ་བརྩིས་ན་ཤེས་དགོས་པ་ལྔ་དེ་དལ་འབྱོར་རྙེད་དཀའ་ཚེ་མི་རྟག་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས། དེ་ནས་བཤེས་གཉེན་གྱིས་ངེས་པར་བསྟེན་དགོས་པ་ལ་སོགས་པ་རྒྱུ་མཚན་ཤེས་དགོས་པ་ཅིག་དང་། དེ་ནས་སྐྱབས་འགྲོ་དང་སེམས་བསྐྱེད། དེ་ནས་ཚོགས་བསགས་དང་སྒྲིབ་སྦྱང་། སྒྲིབ་སྦྱང་གི་ཡན་ལག་ཏུ་བཤགས་ཚར་རྒྱུ་དང་ནི། དེ་ནས་བླ་མའི་རྣལ་འབྱོར་ལ་སོགས་པ་ཐམས་ཅད་ལག་ལེན་བཏབ་ནས་ཁ་ནས་བསགས་སེམས་ཀྱི་སྒོམ་པ་རྐྱང་བ་མ་ཡིན་པའི་དེ་འདྲའི་བྱེད་དགོས་པ་ཅིག་རེད་ཟེར་ནས་ཞུ་གི་ཡོད། ད་དེ་ལྟར་དུ་སྔོན་འགྲོ་ཆོས་10་ཉམས་ལེན་བྱེད་མཁན། ཉམས་ལེན་བྱས་ནས་མཇུག་བསྡུ་ཡོང་མཁན་དེ་ཕལ་ཆེར་ད་སྟོང་ཕྲག་ལྷག་ཡར་མར་སྟོང་ཕྲག་གཅིག་རེ་གཉིས་རེ་ཙམ་དེ་འདྲ་ཡོད་སྲིད་ཀྱི་རེད་བསམ་གི་ཡོད། རེ་རེ་བཞིན་དུ་གྲངས་ཀ་བྱས་མེད། ད་དེའི་ཐོག་ནས་སྔོན་འགྲོ་དེ་ཚོ་ཉམས་ལེན་བྱས་ཚར་ནས། སྔོན་འགྲོ་ཆོས་10་ཉམས་ལེན་བྱས་ཚར་བའི་རྗེས་ནས་འཇམ་དཔལ་ཞི་སྒྲུབ་ཀྱི་སྒོ་ནས་དེ་ནས་བསྐྱེད་རིམ། ད་བསྐྱེད་རིམ་དེ་ཅང་བསྐྱེད་རིམ་ཚད་ལྡན་འགྱོ་གི་ཡོད་མེད་གང་ཤེས། ད་མདོར་ན་ལུས་བྱང་སྐྱབས་འགྲོ་གང་ཟེར་དགོས་འདྲི་དགོས། འཇམ་དཔལ་ཞི་སྒྲུབ་བྱིན་རླབས་མྱུར་སྩོལ་གྱི་སྒོ་ནས་བྱས་ཨ་ར་པ་ཙ་དེ་ད་འབྲུ་འབུམ་ཙམ་རེད། འབྲུ་འབུམ་ཟེར་དུས་འབུམ་བདུན་རེད། དེ་ཙམ་རེ་བསགས་བཞག་ན། ད་ལུས་རུང་ཙམ་ཞིག་བྱས་པ་བྱས་ནས་ལུས་རུང་ཙི་ད་གི་ནས་དབང་བསྐུར་དང་སྦྱིན་བདག་ཐམས་ཅད་སྐྱེས་ཕོ་མོ་ཐམས་ཅད་ཀྱིས་བྱེད་ཆོག་ཟེར་ནས་ད་བཞག་གི་ཡོད་མ་རེད། ད་རྩ་རླུང་ལ་འཇུག་ཆོག་པ་ཙམ་ཞིག་བཤད་གི་ཡོད་ནི་རེད། དེ་ནས་རྩ་རླུང་ལ་འཇུག་འདོད་ཀྱི་སྤྲོ་བ་ཡོད་ན་དེ་མེད་ན་ཡང་གཅིག་མི་གཉིས་དེ་ནས་དེའི་མཐར་འཁྱོལ་དུས་རྩ་རླུང་ནང་འདུག་དགོས་ཟེར་གྱི་ཡོད་མ་རེད། ད་ཡང་དེ་ནས་ད་དགུན་ཆོས་ཀྱི་ང་ཚོ་ནམ་རྒྱུན་ཆད་རྒྱུ་མེད་པའི་དགུན་ཆོས་ཀྱི་རྩ་རླུང་ཟིག་ཡོད་ནི་རེད། ད་དེ་ཡང་དེ་ནས་སྔོན་བླ་མ་ཡིད་བཞིན་ནོར་བུ་ཞལ་བཞུགས་པའི་སྐབས་ལ་ཡང་ནི་གཏེར་ཆེན་ལས་རབ་གླིང་པའི་འོ་དེ་ནས་གསུང་གི་དེ་གང་ཟེར་རིག་འཛིན་རྩ་སྒྲུབ་རིག་འཛིན་རྩ་སྒྲུབ་ཀྱི་སྒོ་ནས་དེ་རྩ་རླུང་དེ་སོགས་གསུངས་ནི་རེད། དེའི་སྐབས་དེ་ལ་ད་ཤུགས་ཆུང་སྤྲུལ་སྐུ་ཚུར་ལོ་གི་འགྲེལ་པ་གི་ཐོག་ནས་ཁྲིད་ལུང་ཆ་ཚང་དབང་ལུང་ཁྲིད་གསུམ་ཁོང་གིས་གནང་ནི་རེད། དེ་ནས་ཁྲིད་དཔོན་གཙོ་བོ་དེ་ཤུགས་ཆུང་སྤྲུལ་སྐུའི་ད་སྤྲུལ་སྐུ་ཟེར་དགོས་ན་དེ་ནས་སྤྲུལ་སྐུ་ལུང་རྟོགས་ཁོང་གིས་མཛད་ནི་ཡིན། ད་དེའི་སྐབས་དེ་ལ་ང་རང་ཡིན་ན་ཀ་ལུགས་ཀྱི་དེ་ནས་རྩ་རླུང་དེ་སོགས་དེའི་སྔོན་ན་ལོ་5་ཙམ་ཟིག་འདུག་མྱོང་། དེ་གི་ཅིག་གང་ལ་གང་འཚམ་ཟིག་ད་ཅིག་སྒོམ་མ་ཤེས་རུང་འཕྲུལ་འཁོར་འདྲ་དེ་འདྲ་ཐམས་ཅད་དུ་ཉམས་མྱོང་གང་ལ་གང་འཚམ་ཡོད་པ་ལ་བརྟེན་ནས་སྤྲུལ་སྐུ་ལུང་རྟོགས་དང་ཁོང་རྣམ་པ་ལ་ཡང་ང་རང་གི་ཡང་ཅིག་གང་ལ་གང་འཚམ་གི་རམ་འདེགས་འདྲ་བོ་ཞུ་སྐུལ་བྱས་ནས་ནི། བླ་རུང་སྒར་ནས་དེའི་སྐབས་དེ་ལ་རྩ་རླུང་ལ་ཀུན་དགའ་ར་བའི་ནང་ལ་ཕལ་ཆེར་མཁན་སྤྲུལ་དགེ་བའི་བཤེས་གཉེན་དབུ་བཙུགས་ས་ཟིག་གི་ད་ང་ཚོ་ཆོས་པ་ཕལ་ཆེར་500་ཡར་མར་ཟིག་གི་དེ་དགུན་ཆོས་རྩ་རླུང་ཟླ་སྒྲུབ་བྱས་ནི་རེད། འོ་དེ་ཚོ་ཐམས་ཅད་ད་གང་ལ་གང་འཚམ་ཅིག་གི་ཁྲིད་རྒྱུན་ལུང་རྒྱུན་མེད་པའི་ཅིག་བཀའ་མེད་ལུང་སྡུག་ངོ་མ་མ་ཡིན་ཙམ་ཅིག་ཡོད་པ་ལ་བརྟེན་ནས་ནི་དེ་ཐམས་ཅད་ཀྱི་ཟུར་བརྒྱན་དེ་འདྲའི་ཅིག་བྱས་ནས་ནི། དེ་རྩ་རླུང་དེ་ཚོ་འདུག་དགོས་ན་ད་ལྟ་ཞུས་པ་ནང་བཞིན་གྱི་སྔོན་འགྲོ་བླ་མའི་རྣལ་འབྱོར་དང་བཅས་པ་བསགས་སྦྱོང་མཇུག་བསྡུ་ཡོད་པའི་ཐོག་ལ་འཇམ་དཔལ་ཞི་སྒྲུབ་ཀྱི་བསྙེན་པ། དེ་ནས་འབུམ་བདུན་ཙམ་ཞིག་སོང་ཡོད་མཁན་ཞིག་ཡིན་ན་འདུག་ཆོག་རྒྱུ་ཅན་པོ། དེ་མ་ཡིན་ན་འདུག་མི་ཆོག་རྒྱུ་ཅན་པོ་དེ་མོ་ད་ལྟ་ཚོགས་ཀྱི་ཡོད། ད་རྩ་རླུང་ལ་ཕྱིར་གི་ཡང་དེ་རྐྱང་བ་གཅིག་ག་མ་རེད། བླ་མའི་དབང་ཁྱད་པར་ཅན་ཐོབ་ལ་མ་ཉམས་པ་ཡོད་དགོས་པ་གཅིག་དང་། དེ་ནས་བླ་མ་མཆེད་གྲོགས་ལ་དམ་ཚིག་ཉམས་ཆག་མེད་པ་གསོ་མི་རུང་བའི་གནས་སུ་གྱུར་མེད་པ་གཅིག་དང་། དེ་ནས་རྩ་རླུང་སྒོམ་པ་ལ་མུ་མཐུད་དུ་རྒྱུན་ཁྱེར་བྱེད་བསམ་པའི་དེ་ནས་སྤྲོ་བ་དང་དང་འདོད་ཡོད་མཁན་གཅིག་འོ་དེ་དང་ནི་དེ་ནས་ད་ལྟ་ཞུས་པ་ནང་བཞིན་གྱི་སྔོན་འགྲོ་བསགས་སྦྱོང་གི་རིམ་པ་ཐམས་ཅད། ཅིག་ད་ཚ་འགྲོ་རྣམ་སྨིན་ཟེར་དགོས་ར། ད་མི་རེ་རེ་གི་ཤེས་རྒྱུད་ད་ང་ཚོར་སྨིན་ཡོད་མེད་གང་ཤེས། ད་ནི་ད་གང་ལ་གང་འཚམ་གི་ཅིག་བསགས་ཡོད་པ་རྣམས་དེ་རིགས་བསགས་ཐབས་ཡོང་ནི་ཙི། འོ་དེ་འདྲའི་ཅིག་གི་ཆ་རྐྱེན་བཞི་འཛོམས་ཅིག་ལ་ད་རྩ་རླུང་གི་ཉམས་ལེན་ཡང་དེ་ནས་བྱེད་གི་ཡོད་པ་དང་། དེ་ནས་རྩ་རླུང་དང་བཅས་པ་ལོ་གསུམ་གི་རྩ་རླུང་ལོ་གསུམ་རེད། དེ་འདྲའི་བྱས་ནས་མཇུག་བསྡུ་ཚར་བ་ནས་བཟུང་སྟེ། ད་དེ་ནས་རྫོགས་ཆེན་གི་ཁྲིད་དེ་སོགས་ཡང་དེ་ནས་ད་རང་གི་མ་ཞུས་ན་མ་ཞུས་རེད་མ་གཏོགས་ཞུས་ན་ཡང་ཐོབ་ཆོག་ཆོག་ཡོད་པ་འདྲ་བོ། གོ་རིམ་དེ་ནས་འཛིན་རིམ་འདྲ་བོ་ཟེར་དགོས་ན་འདྲ། རིམ་པ་དེ་འདྲའི་ཅིག་གི་ཐོག་ནས་ཉམས་ལེན་བྱེད་གི་ཡོད་ཟེར་ནས་བཤད་གི་ཡོད། དེ་འདྲའི་ཡིན་དུས་དེ་ད་ཡང་མཐོ་ས་མཐོ་ས་རྩ་རླུང་བྱེད་མཁན་དེ་ཕལ་ཆེར་ད་200་300་རེ་ཡོད་རྒྱུ་ན། ད་དེ་ཙམ་མ་གཏོགས་ད་རུང་མཇུག་བསྡུ་ཐུབ་མཁན་ཡོད་རྒྱུ་མ་རེད། དོ་ཚིགས་ཀྱི་རྩ་རླུང་སང་ཉིན་གནངས་ཉིན་གི་ད་ལྟ་མཚན་ཐོ་བཀོད་པ་ལ་ཕལ་ཆེར་100་ལང་མ་ལང་ཙམ་དེ་འདྲའི་ཅིག་ཡོད་ས་རེད། མཚན་ཐོ་ཁ་སང་དེ་འདྲའི་ཅིག་སླེབས་སོང་ཟེར་གི་འདུག་ད་དེ་ནས་ཡང་དེ་ནས་ད་ལོ་ཕྱི་མ་རྗེས་མ་ག་འདྲ་ཡོད་མི་ཤེས། ད་དེ་སྐབས་རེ་ལ་50་60། སྐབས་རེ་ལ་70་80། ད་ད་ལོ་ལ་ཕལ་ཆེར་100་ལང་མ་ལང་རེ་ཡོད་ས་རེད། དེ་འདྲའི་ཅིག་རེད། ད་དེ་འདྲའི་བྱས་སོང་དུས་དེ་རྩ་རླུང་ལ་ཡང་བསྐྱར་ཡང་བསྐྱར་འདུག་མཁན་གྱི་སྤྲོ་བ་ཡོང་མཁན་ཡང་འདུག་འོ་དེ་འདྲའི་རེད། ད་མ་འོངས་པ་དེ་འདྲའི་རྫོགས་ཆེན་ལ་སོགས་པ་ཐམས་ཅད་ད་ཐུག་འོང་དུས་ད་ལྟ་ཡང་རྫོགས་ཆེན་ལ་ཕལ་ཆེར་རྫོགས་ཆེན་གྱི་ཁྲིད་ཉམས་སུ་ལེན་པ་ཐོབ་པ་ཙམ་མ་ཡིན་པའི་ཉམས་ལེན་ཡག་པོ་བྱེད་མཁན་དེ་ཚོ་ཕལ་ཆེར་30་40་50་རེ་ཡོད་ཀྱི་ར་བསམ་གི་ཡོད། ད་དེ་མ་གཏོགས་ཧ་ཅང་གི་ནང་ན་ཅི་འདྲ་ཡིན་གང་ཤེས་གི་མ་ར་ལགས། དེ་འདྲའི་ཅིག་གི་གནས་སྟངས་དེ་འདྲའི་རེད་ལགས། ལགས་སོ་ལགས་སོ། རིན་པོ་ཆེ་དཔེ་ཞིབ་ཅིང་ཕྲ་བ་བྱུང་སོང་། ང་ལ་དྲིས་ལན་དམིགས་བསལ་གྱི་ཧ་ཅང་ཡིད་ཚིམ་པོ་བྱུང་སོང་ལགས། གང་རེད་ཟེར་ན། ད་ཁྱེད་ཀྱི་འཇམ་དཔལ་ཞི་སྒྲུབ་དང་དེ་འདྲའི་གསུངས་དེ་གི་ཡང་ང་གི་སེམས་ནང་འཆར་སྤྱིར་བཏང་གི་སྔོན་འགྲོ་འབུམ་ལྔ་བསགས་སྦྱང་ལ་སོགས་པ་ནས་ཡང་དེ་རྩ་རླུང་དང་དེའི་ནང་གི་ཞིབ་ཆ་དང་ནི་དེ་ཚོའི་རིགས་དེ་ཞེ་དྲག་དེ་གི་ཆ་རྒྱུས་མེད་པ་ཡིན་དུས་གི་ང་ཚོ་དེ་ཡིན་གཅིག་མིན་གཅིག་གི་བསམ་པ་པོ་ལ་མཚོན་ན། ཨོ་ད་དངོས་གནས་གི་ཅིག་ཕྱག་ལེན་དངོས་ཀྱི་ཐོག་ནས་འདི་འདྲ་གནང་གི་ཡོད་པ་དང་། དེ་བཞིན་དུ་ནི་བླ་རུང་སྒར་རང་ནས་ནི་ཆོས་རྗེ་ཡིད་བཞིན་ནོར་བུ་དང་ནི་ད་དེ་གི་སྤྲུལ་སྐུ་ལུང་རྟོགས་ལ་སོགས་པ་དངོས་སུ་དེའི་སྐབས་དེ་ནས་ད་དངོས་སུ་དེའི་ཐད་ཀར་གྱི་ཁྲིད་རྒྱུན་དང་། རྩ་རླུང་རང་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་ཁྲིད་རྒྱུན་ལ་སོགས་པའི་སྐོར་དུ་གསུངས་པ་དེ་ཚོ་དཔེ་བཀའ་མོལ་རྩ་ཆེན་པོ་རེད་བསམ་གྱི་འདུག་དེ་བཞིན་དུ་ཁྱེད་ཀྱི་ཁྲིད་ཡིག་སངས་རྒྱས་ལག་སྟེར་དེ་དམིགས་བསལ་གྱི་ཐོག་ལ་གསུངས་པ་དེ་ལ་དམིགས་བསལ་གྱི་དགོས་པ་རྒྱུ་མཚན་ཡོད་རེད་གསུངས་ཏེ། ང་ཡང་ད་ལྟའི་ཚོར་བ་ཟེར་ན་འདྲ་འདྲ། དཔེར་ན་ཁོང་ཆོས་རྗེ་ཡིད་བཞིན་ནོར་བུ་བླ་རུང་སྒར་ནས་དེ་རྫ་ཆུ་ཁ་ཕེབས་དུས་ཁོང་དམིགས་བསལ་གྱི་ཁོང་ལ་ད་གཙོ་བོ་གི་དམིགས་ཡུལ་གཉིས་ཡོད་གསུང་གི་འདུག་ད་གཅིག་དེ་གང་ཟེར་ཐབས་དགའ་ཡིད་བཞིན་ནོར་བུའི་གདན་ས་ད་ཁོང་གི་རྩ་བའི་བླ་མའི་གདན་ས་ལ་ཕེབས་ཀྱི་དེ་རེད། གཅིག་དེ་ཁོང་ད་མཁན་ཆེན་པདྨ་ཚེ་དབང་ཚང་ད་ཁོང་གི་ཆོས་གྲོགས་ངེད་གཉིས་ཀ་ངོ་མ་ཐུག་ནས་ལོ་40་རེད། ཡང་བསྐྱར་མཉམ་དུ་འཛོམས་པ་དེ་ཨ་རིག་བཤད་གྲྭ་ལ་ཁོང་ཕེབས་ཐུབ་པ་དེ་ད་ཁོང་གི་དེ་ག་རྫ་ཆུ་ཁ་ཕེབས་པའི་དམིགས་ཡུལ་གཙོ་བོ་གཉིས་པ་ཡིན་གསུངས་རེད། དེ་ཉི་མ་གཉིས་གསུམ་ལ་བཞུགས་པའི་རིང་ལ་སྤྱིར་བཏང་གི་ཁྲོམ་དབང་དང་ད་དགེ་སྐོར་དང་འཕོ་བ་དང་བདེ་ཆེན་བྱང་ཁྲིད་ལ་སོགས་པ་གསུངས་པ་ལས་གཞན་དུ་བཤད་གྲྭ་རང་ལ་དམིགས་བསལ་གྱི་དེ་ནས་ཁོང་གི་ཆོས་ཁ་ཤས་ཤིག་གསུངས་རེད། ད་དེ་དེའི་ནང་ལ་ང་ཡང་དེའི་སྐབས་སུ་བཤད་གྲྭའི་དངོས་བཞུགས་ཀྱི་སློབ་མ་མ་རེད་དེ། ཡིན་ན་ཡང་འཛུལ་ས་རག་ཡོད་རེད། དེ་འདྲ་ཡིན་དུས་དེའི་སྐབས་སུ་ད་དེ་གི་དེ་མཁན་ཆེན་པདྨ་ཚེ་དབང་ད་ཨ་རིག་མཁན་ཆེན་ཚང་གཙོ་བོར་བྱས་པའི་དེ་གི་དམིགས་བསལ་གྱི་ད་ཅིག་དེ་འདྲའི་གི་བཤད་གྲྭ་གི་དེ་གི་སློབ་མ་རྐྱང་པ་དེ་ལ་ད་ཁོང་གི་ཁྲིད་ཡིག་སངས་རྒྱས་ལག་སྟེར་དང་སེམས་ངོ་མཛུབ་ཚུགས་དང་ཕུར་པ་མགུལ་ཁུག་དང་ དེ་སོང་། ཁྱད་པར་དུ་དེའི་སྐབས་སུ་ད་ཁོང་བར་ཡུལ་ཨ་སུ་རི་དྲག་པོ་ནས་དེ་ནས་ཕུར་པ་མགུལ་ཁུག་ཕབ་ཡ་དང་དེ་རྟེན་འབྲེལ་འགྲིག་པ་དང་། དེ་ནས་ཁོང་གིས་ད་དེ་གི་དེ་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ལ་མཇལ་རུ་ཁྱེར་འོང་དེ་གི་དེ་ནས་དེའི་སྐོར་གི་ཆོས་དེ་ཚོ་ཡར་ཕུལ་རབས། དེ་ནས་དེ་གི་ད་དེ་ཆོས་བདག་དང་ཕན་ཚུན་གི་དེ་གི་ཁྱད་པར་དུ་ཕུར་པ་མགུལ་ཁུག་མའི་བཀྲ་ཤིས་ཚིགས་བཅད་དང་ད་བརྒྱུད་འདེབས་དང་དེ་ལ་སོགས་པ་དང་འབྲེལ་ཁོང་རྣམ་པའི་བར་ལ་དམིགས་བསལ་གི་དེའི་སྐབས་སུ་ཁོང་ད་ཅིག་དེ་གི་ཕྱོགས་ཡོངས་ནས་དེ་གི་རྟེན་འབྲེལ་ཕུན་སུམ་ཚོགས་པ་འགྲིག་པའི་སྐོར་གྱི་བཀའ་མོལ་དེ་དཔེ་ལྷུག་པོ་གསུངས་ཡོད་རེད། ད་དེའི་ནང་ནས་ཕུར་པ་མགུལ་ཁུག་མ་དང་ཁྱད་པར་དུ་ད་ལྟ་ཁྲིད་ཡིག་སངས་རྒྱས་ལག་སྟེར་དེ་ང་ཚོ་ཚང་མ་ལ་གསུངས་སོང་བས་མ་ཚད། ད་དེའི་སྐབས་སུ་དེ་གི་དེ་མི་ཉུང་ཉུང་རེད་བ། ད་བཤད་གྲྭ་གི་ལྷ་ཁང་ཆུང་ཆུང་རེད། ད་ཡིད་བཞིན་ནོར་བུ་ཁོང་རང་རང་གི་ཕུར་པ་ཅིག་འདུག་ད་དེ་ཕུར་པ་དེ་ག་རེ་ཡིན་ཞེ་དྲག་དྲན་གི་མི་འདུག་ད་གང་ལྟར་ཡང་དེ་གི་ཕུར་པ་དེ་རང་ང་ཚོ་རེ་རེ་ནས་ཕྱག་ཞིབ་ལ་ཕར་སོང་ནས་དེ་རིང་དེ། དེ་གི་ཕྱག་གནང་ཡ་དང་དབང་འགྲིམ་ལ་སོགས་པའི་སྐབས་སུ་དེ་འདྲའི་ཕྱག་གཡོག་ལ་འགྲོ་ཐུབ་ཡ་ད་དེ་འདྲ་བྱུང་ཡོད་རེད་ལགས། དེ་འདྲའི་དེ་ཡང་ང་རང་གི་རང་ང་རང་གི་ཡང་བླ་མ་ཡིད་བཞིན་ནོར་བུའི་མདུན་ནས་དེ་འདྲའི་གི་ཅིག་སོ་མི་ཚེའི་ནང་གི་ཆེས་སྤྲོ་བ་ཆེ་ཤོས་གི་དེ་འདྲའི་གི་གོ་སྐབས་བྱུང་བ་དེ་ཕར་ཅིག་ངོམ་སོ་གི་ཚུལ་དུ་ཡར་ཞུས་བཞག་པ་ཡིན་ལ། ཡིན་ནི་དེ་དང་མཉམ་དུ་ཡང་ཅིག་སྤོབས་པ་ཞིག་ག་རེད། དེང་སང་བཤད་ན་དངོས་གནས་ཀྱི་སེམས་ཀྱི་གཏིང་ནས་ང་རང་སྤོབས་པ་ཆེ་ཤོས་ཡིན། ང་བླ་བྲང་དགོན་ནས་རྒྱུན་རིང་པོ་བཞུགས་པ་བསྡད་པ་དེ་འདྲ་མ་རེད་དེ། དེ་ནང་ད་ཆོས་ད་མཐར་ཐུག་དེ་ང་གི་ཐོབ་ཡོད་བསམ་གི་ཡོད། ད་དེ་ང་ཚོ་འཇིག་རྟེན་གྱི་གཏམ་དཔེ་ཞིག་ལ་ཤ་ཚོ་ནི་ཚིག་གི་བཀའ་དྲིན། མཐུན་ནི་ནུ་མ་གི་བཀའ་དྲིན་ཅན་པོ་ཁོང་གི་དེ་རང་ད་ཨ་རིའི་མཁན་ཆེན་པདྨ་ཚེ་དབང་ད་ངའི་ཆོས་གྲོགས་མཁན་པོ་དཔལ་ཆེན་གསང་བདག་ནི་དངོས་སུ་ཡོད་དེ། ངའི་ཅིག་གང་ཡོད་པ་ཚང་མ་ཁྱེད་རང་ཚོ་ལ་བཀའ་རྒྱ་ལུང་རྫོགས་གཏད་རྒྱ་འཕྲོར་ནས་ཡོངས་སུ་རྫོགས་པ་གཏད་པ་ཡིན་གསུང་བ་རེད། ད་དེ་འདྲ་ཡིན་དུས་ང་ཚོ་ཉམས་ལེན་མ་ཐུབ་རེད་མ་གཏོགས་ང་རང་ལའང་དེ་ལྟ་བུའི་སྐལ་བཟང་དེ་བྱུང་ཡོད་རེད། དེ་ཡིན་དུས་ཀྱི་ད་རིན་པོ་ཆེ་ལ་ད་དེའི་མཇུག་ཏུ་ངའི་དྲི་བ་དེ་ག་འདྲ་ཡིན་ཟེར་ན། དེ་ད་ཆོས་རྗེ་ཡིད་བཞིན་ནོར་བུའི་འཕྲིན་ལས་དང་གསུང་གི་མཛད་པ་རྣམས་ཀྱི་ནང་ནས་དེ་ནས་ཁྱེད་ཀྱི་དེ་གི་འཇམ་དཔལ་སྤྱི་སྒྲུབ་དང་འབྲེལ་བའི་དམིགས་བསལ་གྱི་རྩལ་འདོན་གནང་དགོས་པའི་རྒྱུ་མཚན་དེ་ཁྱེད་ཀྱིས་གོང་དུ་གསུངས་སོང་། ད་ང་རང་གི་བསམ་ཚུལ་ཡང་ད་ག་རང་ཡིན། དེ་ནས་ངས་འདིའི་སྐབས་སུ་ཁྱེད་རིན་པོ་ཆེ་ལ་ད་གཙོ་བོ་ཐད་ཀར་དྲི་བ་དེ་ནས་དྲུག་པ་དེ་ལ་འཇུག་གི་ཡིན། ད་དུས་ཚོད་ད་དེའི་དབང་གིས་དེ་གང་རེད་ཟེར་ན། ད་ཁྱེད་ས་ཆ་འདི་ལ་ཕེབས་ནས་དེ་ནས་ཅིག་ད་ང་ཚོ་ནམ་རྒྱུན་གྱི་ཅིག་བཙན་བྱོལ་སྤྱི་ཚོགས་ཀྱི་ཅིག་བཤད་སྟངས་ཤིག་ཡོད་རེད། དེ་དངོས་གནས་ཟེར་རེད། ངོ་ཤེས་གནམ་དང་ས་མ་གཏོགས་མེད་པ་རེད། རྩ་བའི་ཆ་ནས་ཕྱོགས་གཞན་ཞིག་ནས་ད་ཁྱེད་ལ་འགོ་འདྲེན་བཟང་པོ་དང་བླ་མ་རྣམ་པའི་བཀའ་དྲིན་ཐད་ཀར་དེ་འདྲའི་ཡོད་ཡོད་རེད་དེ། ཡིན་ན་ཡང་ད་དེ་སོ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 ་ལ་ཡང་ཅིག་ལས་དང་སྨོན་ལམ་དང་དེ་འདྲའི་དམིགས་བསལ་ཅིག་མེད་ན། ད་ཡང་སྤྱིར་བཏང་གི་ཅིག་རྒྱབ་གཉེར་ཞིག་དང་རྒྱབ་སྐྱོར་ཞིག་དང་དེ་འདྲའི་ཅིག་མཚམས་སྦྱོར་ཞིག་ཡོད་པ་རྒྱུ་མཚན་གྱིས་ད་ཅིག་ཧ་ཅང་གི་དེ་གི་བྱ་བ་ཟེར་བ་དེ་མང་པོ་ཞིག་དང་ཁྱད་པར་དུ་ཅིག་བསྟན་འགྲོ་དང་འབྲེལ་བའི་ཕྱག་ལས་ཟེར་བ་དེ་ལས་སླ་བོ་ཅིག་ཡོང་བ་ཡིན་ས་མ་རེད། ཡིན་ནའང་ད་ད་ལྟའི་ཆ་ལ་ཁྱེད་ལ་དེ་འདྲ་བའི་འབྲུག་ལ་ཡིན་ན་བླ་མ་ཡིད་བཞིན་ནོར་བུའི་འཕྲིན་ལས་དེ་གང་ལ་གང་འཚམ་གྱི་ཡག་པོ་ཞིག་དེ་འདྲའི་གི་ཁྱད་པར་གནང་ཐུབ་ཡག་གི་དེ་ད་ཁྱེད་རང་གི་དགོངས་ན་ག་རེ་བྱས་ནས་དེ་འདྲ་ཡོང་གི་ཡོད་རེད། ད་གསར་འགོད་པའི་སྐད་ཆ་དྲི་སྟངས་འདྲ་བོ་ཡིན་ན་རེད་བ། ཡིན་ད་ཡིན། ལགས་སོ། ད་དེ་ད་ལྟ་གོང་དུ་ཡང་ད་ང་ཚོ་ཁྱེད་ཀྱི་དྲི་བ་གི་ནང་ལ་ཡང་གནང་སོང་། ད་ནི་ཡིན་ནའང་ནི་ད་དེ་ལ་ཁ་གསབ་ཀྱི་ཚུལ་འདྲ་བོ་ཅིག་བྱས་ནས་ཞུས་ན་ནི། སྤྱིར་འབྲུག་ཡུལ་ལུང་པ་ལ་བླ་མ་ཡིད་བཞིན་ནོར་བུའི་མཛད་འཕྲིན་སྤྱི་དང་བྱེ་བྲག་ཏུ་དེ་ནས་འཇམ་དཔལ་ཞི་སྒྲུབ་ཀྱི་ཆོས་སྐོར་འདི་ཚོ་དང་ཁྲིད་ཡིག་སངས་རྒྱས་ལག་སྟེར་ལ་ཉམས་ལེན་བྱེད་མཁན་ལ་རང་བཞིན་གྱི་དང་འདོད་ཡིད་ཆེས་ཀྱི་དད་པ་སྐྱེ་མཁན་གྱི་ཆོས་གྲོགས་རྣལ་འབྱོར་ཕོ་མོ་འདི་འདྲའི་མང་པོ་ཅིག་བྱུང་དགོས་པའི་རྒྱུ་མཚན། འདི་གོང་དུ་ཡང་ཞུས་སོང་། ད་ངོ་མ་ཁེར་རྐྱང་ཙམ་མ་ཡིན་པའི་ང་རང་བཟའ་ཚང་ལ་ཅིག་ནུས་པ་ལྕོགས་གྲུབ་འཇོན་ཐང་དེ་འདྲ་ཡོད་སོང་པ་དང་མཐུན་རྐྱེན་ཕྱུག་པོ་ཡོད་སོང་པ་ཅིག་གི་རྒྱུ་འབྲས་རྫས་འབྲས་བྱས་སོང་པ་འདྲ་བོ་དེ་འདྲའི་ཅིག་གཏན་ནས་མ་རེད། རྒྱབ་སྐྱོར་བཟང་པོ་ཅིག་གི་ད་ཅིག་ཡིག་ཆ་མང་པོ་ཟིག་བསྟན་ནས་ནི་དེ་འདྲའི་བྱེད་རྒྱུ་ང་ལ་དྲང་པོ་བཤད་ན་ཅིག་གང་ཡོང་བ་མ་རེད། རེད་དེ། དེ་ནས་གཅིག་ནས་ང་རང་གི་ནམ་རྒྱུན་ང་རྒྱལ་འདྲ་བོ་ཡིན་ན་འདྲ། ད་བསམ་ཚུལ་འདྲ་བོ་དེ་འདྲ་ཡོད། ང་དེ་འཇམ་དཔལ་ཞི་སྒྲུབ་ཡིན་ན་འདྲ། འདིའི་གསུང་ཆོས་དེ་ཚོ་གང་ལ་ཡང་ནི་ཅིག་གི་བཀའ་དབང་ལུང་གསུམ་གང་ཡིན་ན་རང་གི་ནུས་པ་ཆེ་བོ་གི་དེ་ནས་དགོན་སྡེ་གྲྭ་ཚང་སློབ་གྲྭ་གང་གི་ནང་ལ་བྱས་ནའང་ནི། དེ་ནས་ཅིག་ཚོགས་ཐོག་ཅིག་ནས་དེའི་དབང་ཡོན་ཆོས་ཡོན་ཟེར་གྱི་འདྲ་བོ་དང་ནི་འདི་འདྲའི་གི་སྐོར་ནས་གོ་རྟོགས་ཅིག་ལེན་གྱི་ང་ལ་ལུགས་སྲོལ་མེད། ཁོ་རང་རང་སོ་སོ་གི་དེ་ནས་ད་ཐེབས་རྩ་དེ་དང་དེ་ལ་དེ་ནས་དམིགས་བསལ་གི་དེ་ནས་ཕེར་འཇོག་རྒྱུ་མ་གཏོགས་མེད། གཅིག་ཕྱོགས་ནས་ང་ཚོ་ཡིན་ན་ངོ་མ་བཤད་ན་དེ་ཡང་ཅིག་མིའི་ལྟ་སྣང་ལ་ཡག་པོ་འདྲ་ཅིག་མཐོང་གི་ཡོད་ས་ར། དེ་གི་ང་རང་ལའང་ཅིག་གང་ལ་རྒྱབ་སྐྱོར་འདྲ་གང་ལ་གང་འཚམ་ཐོགས་མེད་དྲག་ཞིང་གི་ཐོབ་པ་དེ་ཚོ་ཡང་དེ་འདྲའི་མིན་ན་བསམ་གྱི་རྒྱུ་མཚན་གཅིག་ཡོད། གཉིས་ཕྱོགས་ནས་ནི་དེ་རིང་ང་རང་གི་ཡང་དེ་ནས་བླ་མ་ཡིད་བཞིན་ནོར་བུའི་གསུང་ཆོས་དེ་ལ་ཅིག་ད་གང་ཟེར་ཤི་རི་འདྲ་བོ་ཅིག་བྱས་ནས་ནི་འདི་ཅིག་དམིགས་བསལ་འདྲ་བོ་བྱེད་དགོས་པ་དེ་ང་གཞན་ཆོས་གཞན་ལ་དབང་ལུང་ཁྲིད་གསུམ་མེད་པ་འདྲ་བོ་ཞིག་དང་ཆོས་གཞན་ཟིག་ངས་གཏན་ནས་བཤད་དགོས་ན་བཤད་མ་ཤེས། འདོན་དགོས་ན་འདོན་མ་ཤེས་ནི་རྒྱུ་མཚན་ཟིག་ཡང་མིན། དྲང་པོ་བཤད་ན་ད་ནི་ད་ཡིན་ན་ཡང་། ད་ང་ཚོ་གོང་དུ་ཞུས་པ་ནང་བཞིན་ངེད་ཨ་བཟོད་དགོན་པའི་ནང་ལ་བླ་མ་ཡིད་བཞིན་ནོར་བུ་ཕེབས་དུས་ཚོགས་པ་ཁྲིམས་ཁྲག་གི་ནང་ནས་དམིགས་བསལ་གྱི་ཅིག་ང་ལ་དེ་ནས་ད་དགོས་པ་རྒྱུ་མཚན་གང་ཡིན་མི་ཤེས་མ་གཏོགས་སྨན་པ་རྗེས་འཛིན་གྱི་དེ་ནས་དབུགས་དབྱུང་ཡིན་གྱི་རེད་མ་གཏོགས། འོ་དེ་ནས་མགོ་ལོག་སྤྲུལ་སྐུ་ཆོས་ཉིད་དང་ནི་དེ་ནས་སྨིན་ཐང་གི་སྤྲུལ་སྐུ་རྡོ་རྗེ་བརྟན་དེ་གཉིས་ཀ་ཁོང་གི་ཅིག་སྤྱན་འདྲེན་གཡས་གཡོན་མིག་འདྲེན་གཡས་གཡོན་ལྟ་བུ་ཡིན་གསུངས་ནས་ནི་བསྔགས་བརྗོད་གནང་པ་དང་། དེ་དང་དེ་བཞིན་དུ་ང་ཚོའི་དགོན་པ་ཨ་བཟོད་དགོན་པའི་ནང་ལ་རྦ་ས་ཡུལ་ཚོ་གི་ཐོག་ནས་ད་ སྤྱི་ལེ་ཡིན་ན་སྤྱི་ལེ་ཕལ་ཆེར་15་ཙམ་བཟོ་ནི་དེ་ལ་དམིགས་བསལ་གྱི་ང་རང་གི་འགོ་འཛིན་ཐབས་ནས་རླངས་འཁོར་གྱི་ལམ་དེ་སོགས་གསར་བཟོ་བྱས་པ་ལ་དམིགས་བསལ་གྱི་ཁོང་གི་ཐུགས་མཉེས་ཚོར་མཛད་སོང་། འདི་ང་ད་ལྟ་ང་ཕེབས་ས་རེད། ད་མ་འོངས་པ་ཁྱེད་ཅག་གི་ཡུལ་དུས་གང་ལའང་ཕན་འགྱོ་གི་རེད་གསུངས་ནས་ནི་འདི་སོགས་ཅིག་བསམ་གྱིས་མི་ཁྱབ་པའི་དགོས་པ་རྒྱུ་མཚན་ཅན་ཟིག་ཁྱོད་བྱས་འདུག་གསུངས་ནས་ནི་ཅིག་དབུགས་དབྱུང་འདྲ་གནང་སོང་། དེ་འདྲའི་ཅིག་གི་ཐོག་ནས་ངོ་མ་བཤད་ན་ནི། ད་ཅིག་དེ་འདྲའི་གི་དབུགས་དབྱུང་ཅིག་གནང་བཞག་དུས་རང་གི་སེམས་ཅིག་ག་ནི་ད་སོ་ཅིག་རྒྱབ་སྐྱོར་གི་ཡི་གེ་ཟིག་ཐོབ་མ་ཐོབ་གི་རྒྱུ་མཚན་མ་རེད་ན། དེ་ནས་ད་མྱི་གཅིག་ད་གཉིས་ང་ཁེ་རེ་བཤད་ན་ནི་ད་ངའི་སྣང་མེད་བྱས་རུང་ང་རྒས་ང་རང་ར་ཅིག་གང་ཟིག་ཁྲེལ་མེད་བྱས་ན་ནི་མི་ཆོག་པ་ཡོད་མ་རེད། ད་ཚོགས་པ་སྟོང་ཕྲག་ཁྲི་ཕྲག་གི་ནང་ནས་དབུགས་དབྱུང་དེ་འདྲའི་ཅིག་གནང་བཞག་ན་ནི་ད་དེ་ཡང་ཅིག་སྟོང་ཟད་ལ་བྱེད་མ་ཐུབ་པ་ཟིག་ཡིན་དུས་དེ་རང་གི་ཅིག་ཤེས་རིག་འདྲ་བོ་བྱེད་དགོས་པའི་རྒྱུ་མཚན་དེ་ནི་ཤེས་རིག་བྱེད་ན་བྱེད་སྟངས་དེ་ཆི་ཟིག་བྱེད་གི་ཡོད་ཟེར་ན་ནི། ད་བླ་མ་ཡིད་བཞིན་ནོར་བུའི་གསུང་སྤྱི་དང་ལྷག་པར་དུ་དེ་ནས་འཇམ་དཔལ་ཞི་སྒྲུབ་ཀྱི་ཆོས་སྐོར་རོ་རྩེ་ལྔའི་ཆོས་སྐོར་དེ་ལ་ངས་ནམ་རྒྱུན་ཅིག་ཕྱི་རྒྱལ་ནང་རྒྱལ་གང་ཡིན་ན་གོ་བརྡ་འདྲ་བོ་སྤྲད་པའི་སྐབས་ལ་འདི་ལ་ཁྱད་ཆོས་བདུན་ནམ་བརྒྱད་ཙམ་ཟིག་ཡོད་ཟེར་ནས་བཞག་གི་ཡོད། ད་གཅིག་ནས་ཁྱད་ཆོས་གཅིག་ཡིན་ན་ནི་བླ་མ་ཡིད་བཞིན་ནོར་བུ་འདི་གསུང་མཁན་འདི་ནི་འཇམ་དཔལ་དབྱངས་ཀྱི་སྤྲུལ་པ་དེ་ནས་དངོས་ཡིན་ཟེར་ཏེ་ཡིན་པའི་རྒྱུ་མཚན་གང་ཟེར་ན་ནི། སྐུ་འཁྲུངས་ནས་ལྟེ་ཐག་མ་བཅད་པའི་སྔོན་ནས་ཨ་ར་པ་ཙ་ཚར་བདུན་འདོན་འཇོག་མཁན་ཟེར་ན་རྒྱུ་མཚན་དུ་མ་མི་དགོས་གི་ཟེར་ནས་ང་ཚོ་བཤད་གི་ཡོད། གཉིས་ཕྱོགས་ནས་རི་བོ་རྩེ་ལྔའི་ཆོས་སྐོར་གསུང་ས་འཇམ་དཔལ་ཞི་སྒྲུབ་ཁྲིད་སངས་རྒྱས་ལག་སྟེར་གསུང་ས་དེ། འཇམ་དཔལ་སྤྲུལ་པའི་ཞིང་མཆོག་རི་བོ་རྩེ་ལྔ་དེ་ག་རང་ནས་གསུངས་པ་རེད་མ་གཏོགས་ས་གཞན་ཟེར་ནས་བླ་མའི་དག་སྣང་གི་དེ་ནས་གསུངས་བཞག་པ་ཅིག་ལྷག་པར་གི་མ་རེད་ཟེར་ནས་བཤད་གི་ཡོད། གསུམ་ཕྱོགས་ནས་ཡིན་ན་ནི་འཇམ་དཔལ་ཞི་སྒྲུབ་ཀྱི་ཆོས་སྐོར་ཁྲིད་སངས་རྒྱས་ལག་སྟེར་འདི་ངོ་མ་བཤད་ན་ཨིག་ཆ་དེང་སང་གི་བཤད་སྟངས་ཡིན་ན་ནི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཟེར་ནས་ཡ་བ་འདྲ་ཟིག་གི། བློ་ལྡོག་རྣམ་བཞི་ནས་འགོ་བཟུང་སྟེ་ལྷུན་གྲུབ་ཐོད་རྒལ་གྱི་བར་དང་དེ་ལས་ཀྱང་ཡན་ལག་གི་ཚུལ་དུ་ཁྲིད་ཡིག་གང་ཟེར་བར་དོ་དྲུག་ཁྲིད་དང་འཕོ་བ་ནས་བཟུང་སྟེ་ཆ་ཚང་དུ་ཚང་ལ་ཚིག་ཚང་ལ་དོན་མ་ནོར་བ་འདི་འདྲའི་གི་བྱིན་རླབས་ཅན་ཅིག་ཡིན་པ་དེ་ཡང་སྟབས་བདེ་མོ་ཡིན་པའི་ཆ་ནས་ཡང་ང་ཚོ་ཉམས་ལེན་བྱེད་མཁན་ཅིག་ལ་ཧ་ཅང་གི་དེ་འདྲའི་ཆོས་ཕུང་84000་གི་སྡོམ་མདུད་འགག་མདུད་ནུས་པ་ཆ་ཚང་ཟེར་དགོས་ན་འདྲ་གཅིག་ཏུ་དྲིལ་བཞག་ཡོད་པའི་དེ་འདྲའི་གདམས་ངག་ཁྱད་པར་ཅན་ཅིག་རེད། དེའི་ཕྱིར་ནའང་ཉམས་ལེན་བྱས་ན་ཟེར་ནས་ནི་འོ་དེ་ནས་གང་ཟེར་དགོས་འདྲ་ད་བསྐུལ་མ་འདྲ་བོ་དེ་འདྲའི་བཤད་གི་ཡོད། དེ་ནས་བཞི་ཕྱོགས་ནས་ཡིན་ན་འདིའི་སྔོན་འགྲོ་ད་དེ་ཚོ་ཡང་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ཅིག་མང་མང་ཧ་ལས་པའི་ཅིག་རང་བཞིན་གྱི་བསགས་སྦྱོང་དང་དེ་འདྲའི་སྔོན་དུ་སོང་ཡོད་མཁན་ཟེར་ན་དམིགས་བསལ་གྱི་དེ་ནས་ཅིག་དུས་ཚིགས་ཁྱད་པར་ཅན་ཟིག་གི་དེ་ནས་བཅད་རྒྱ་བྱེད་དགོས་པ་འདྲ་བོ་ཅིག་དང་གྲངས་ཀ་མང་པོ་ཟིག་འབག་ཉོན་བྱེད་དགོས་པ་འདྲ་བོ་དེ་འདྲའི་མེད་པ། གཙོ་བོ་སེམས་གཏིང་ནས་ཅི་ཅི་གང་ཆོག་གི་ཅིག་བློ་སྦྱོང་ཡིན་ན་འདྲ་དེ་འདྲའི་བྱས་ན་བྱེད་ཆོག་པ་ཅིག་ཡིན་དུས་དེ་ཧ་ཅང་གི་སྟབས་བདེ་བོ་ཅིག་དང་། ལྷག་པར་དུ་ཆོ་ག་ཡིན་ནའང་ནི་རྒྱས་པར་བྱས་ན་ཟིག་གི་སྒྲུབ་པ་སྒྲུབ་ཆེན་བྱས་བཞག་རུང་བསྙེན་སྒྲུབ་ཡན་ལག་བཞིའི་སྒོ་ནས་ཉམས་ལེན་བྱས་ན་བྱེད་ཆོག་ཆོག་གི། རྒྱས་སྤྲོས་བྱས་ན་བྱེད་ཆོག་པ་ཅིག་རེད། རིགས་མཐུན་གྱི་ཆོ་ག་མང་པོ་ཅིག་གི་ཟུར་བརྒྱན་ན་ཆོག་པ་ཅིག་རེད་དེ། བསྡུས་པ་བྱས་ན་ཁམ་གང་མི་མེད་པའི་དེ་འདྲའི་ཤོག་ལེབ་གཅིག་གཉིས་ཙམ་མེད་ནི་ཆོས་ཟིག་ཡིན་དུས་དེ་ད་ཧ་ཅང་གི་སྟབས་བདེ་མོ། བློ་ལ་བཟུང་ན་བཟུང་བདེ་མོ། སེམས་ལ་བཟུང་ན་བཞག་བདེ་མོ། འོ་དེ་འདྲའི་ཡིན་པའི་རྒྱུ་མཚན་འདི་ཡང་ཁྱད་ཆོས་ཟིག་རེད་ཟེར་ནས་གོ་བརྡ་འདྲ་བོ་དེ་འདྲའི་སྤྲད་གི་ཡོད། དེ་ནས་གསུམ་ཕྱོགས་ནས་ཡིན་ན་ཆོས་འདི་གང་རེད་ཟེར་ན་ནི་སྤྱིར་རྫོགས་པ་ཆེན་པོའི་ཆོས། འོ་དེ་གང་ཟེར་དགོས་རེད་གོ། ད་བསྐྱེད་རིམ་ཡིན་ནའང་ནི་ཨ་ཏི་མ་ཧཱ་དང་། དེ་ནས་རྫོགས་རིམ་རྩ་རླུང་ཡིན་ན་ཨ་ཏི་ཨ་ནུ་དང་ནི་དེ་རྫོགས་པ་ཆེན་པོ་ཨ་ཏི་ཨ་ཏི་ཡིན་པ་ཅང་བཤད་མ་དགོས་པ་ཟིག་རེད། དེ་འདྲ་ཡིན་དུས་དེ་རྫོགས་པ་ཆེན་པོའི་ཆོས་དང་འབྲེལ་འདུག་ཡོད་པ་ཟིག་ཡིན་དུས་དེ། རྫོགས་ཆེན་དམར་ཁྲིད་ཀྱི་ཉམས་ལེན་ཟིག་རང་གི་ཉམས་ལེན་བྱེད་དགོས་ན་ནི་ངོ་མ་ཚེ་གཅིག་ལུས་གཅིག་གི་སངས་རྒྱས་པའི་གདམས་ངག་ཡིན་པ་མ་ཚད། ནད་བསྒོམས་ན་ཟླ་བ་6་གི་གྲོལ་ཟེར་བ་ནང་བཞིན་འདི་ལ་ཅིག་དམིགས་བསལ་གྱི་དེ་ནས་དེ་རང་གི་ཅིག་དད་པ་དང་དག་སྣང་དང་དེ་འདྲའི་གི་ཡིད་ཆེས་ཅིག་ཡོད་ཚར་བ་ནས་བཟུང་སྟེ་གི་ནས། ཆོས་དེའང་ཅིག་མ་ནོར་བའི་ཐེག་པ་དགུའི་རྩེ་མོ་ཡིན་པ་དེའི་སྐོར་ནས་ཡང་རྒྱུ་མཚན་འདྲ་བོ་གསལ་བཤད་འདྲ་བོ་དེ་འདྲ་བཞག་གི་ཡོད། འོ་དེ་ནས་རྒྱུད་དག་ཉེ་མི་ཉེ་གི་དབང་དུ་བཏང་ན་བླ་མ་ཡིད་བཞིན་ནོར་བུ་ཞིང་གཤེགས་དག་པའི་ཞིང་ཁམས་བདེ་བ་ཅན་དུ་གཤེགས་ནས་ད་ལོ་19་ཉི་གི་ཙམ་སོང་བ་ནི་མ་རེད། སློབ་བརྒྱུད་སློབ་མ་སློབ་བརྒྱུད་རྣམས་རིག་འཛིན་ཕོ་མོ་ཆོས་གྲོགས་རྣམས་ཡིན་ན་བཀའ་སློབ་གང་ཟེར་གོ་འདྲ་ཁོང་གི་སློབ་ཆེན་བཀའ་ཆེན་རྣམས་ན་འཛམ་བུ་གླིང་ག་ས་གང་བ་ན་དེ་རང་ཁྱབ་འདུག་ཡོད་པ་རེད། གང་ནས་དེ་ནས་ཞུ་དགོས་ན་ཞུ་ཆོག་ཆོག་ཡོད་པའི་འདི་འདྲའི་གི་གནས་སྟངས་གང་ཟེར་དམིགས་བསལ་བ་ཅིག་དང་ཁྱད་པར་བ་ཟིག་འདི་རྒྱུད་དག་ཉེ་བའི་དགོས་པ་དང་ཕན་ཡོན་ཡང་དེ་འདྲའི་ཡོད་འདུག་ཡོད་པ། འོ་དེ་འདྲའི་ཅིག་འདི་དེ་འཇམ་དཔལ་ཞི་སྒྲུབ་ཀྱི་ཆོས་སྐོར་འདི་ཅིག་དམིགས་བསལ་གྱི་ཅིག་ཟེར་དགོས་རེད་གོ། ད་ཅིག་ཁྱད་ཆོས་བདུན་ལྡན་ཟེར་དགོས་ན་འདྲ་དང་ཁྱད་ཆོས་བརྒྱད་ལྡན་ཟེར་དགོས་ན་འདྲ། འོ་དེ་འདྲའི་ཅིག་རེད་ཟེར་ནས་ངས་གོ་བརྡ་འདྲ་བོ་དེ་འདྲའི་སྤྲད་གི་ཡོད་ལགས། འོ་དེ་འདྲའི་ཅིག་ལ་བརྟེན་ནས་ནི་མི་དེ་ཚོ་ཡིན་ནའང་ནི་ད་ཅིག་བདེན་པའི་ཚིག་ལ་སུ་ཡང་ད་ཡིད་མི་ཆེས་མཁན་ཡོད་མ་རེད། དེ་ངས་ཅིག་བསྟོད་འདོད་དང་དེ་ནས་འུར་སྒྲོག་འདྲ་བོ་དེ་འདྲའི་བཤད་གི་ཡོད་པ་ནི་མིན། འོ་དེ་འདྲའི་ཡིན་དུས་དེ་དད་པ་བྱེད་མཁན་དང་ཅིག་དེ་ལ་དང་ལེན་བྱེད་མཁན་ཡང་ཅིག་མང་སེ་འདྲ་འབྱུང་རྒྱུ་དང་དེ་འདྲའི་ལོ་རེ་མི་ལོ་རེ་ཅིག་ཇེ་མང་ལ་འགྲོ་དགོས་པའི་རྒྱུ་མཚན་དེ་འདྲའི་ཡིན་ས་རེད་བསམ་གི་ཡོད། ཅིག་ད་དུ་ཟུར་དུ་དེ་ནས་ཡང་ཅིག་གང་ཟེར་ཞུས་བཞག་པ་ཡིན། དེ་ནས་ཁྱེད་ཀྱི་དྲི་བ་དངོས་གཞི་ངོ་མ་དེ། ད་གང་ཡིན་ཐ་གོ་ཟེར་ན་ནི་དེ་ནས་ད་བླ་མ་ཡིད་བཞིན་ནོར་བུའི་གང་ཡིན་གོ། ངས་ལགས་སོ། ངས་དེ་ཡང་བསྐྱར་ཞུས་ན་འགྲིག་གི་འདུག་ད་དཔེར་ན་འདི་རེད། ཁྱེད་ཀྱི་ད་ད་ལྟ་འབྲུག་ལ་འཇམ་དཔལ་ཞི་སྒྲུབ་གཙོ་བོར་གྱུར་པའི་ཐོག་ནས་དེ་གི་ཕྱག་ལས་དང་ཅིག་མཛད་པ་འཕྲིན་ལས་ཡག་པོ་བསྐྱངས་ཐུབ་ཀྱི་ཡོད་པ་དེ། ད་ཅིག་གཙོ་བོ་གི་ཅིག་རྒྱུ་མཚན་ག་འདྲ་ཅིག་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་བ་དེ་ཡིན། དེ་དང་མཉམ་དུ་དེ་རིན་པོ་ཆེ་གི་དཀྱུས་གཅིག་ཏུ་མར་བཀའ་ལན་ནས་གསུངས་བཞག་ན་ཡང་དུས་ཚོད་དང་ཚང་མའི་དབང་གིས་འགྲིག་ས་རེད། དཔེར་ན་ ད་གཅིག་བྱས་ན་ཁྱེད་རང་རང་གིས་གཅིག་བྱས་ན་ཟེར་ཡ་ཡོད་མ་རེད། དངོས་ཡོད་གནས་ཚུལ་གྱི་ཐོག་ནས་ཁྱེད་རང་རང་གི་ཐུགས་བསྐྱེད་སྨོན་ལམ་དང་དད་པ་དམ་ཚིག་དང་ད་ལྟ་ད་ཁྱེད་རང་གི་ཕྱག་མཆོད་ཆེན་པོ་བདུན་བརྒྱད་ཅིག་གི་ཐོག་ནས་འཇམ་དཔལ་བཤད་སྒྲུབ་དང་འབྲེལ་བའི་ཐོག་ནས་བཀའ་ལན་གནང་བ་རེད། ཁྱད་པར་དུ་དེང་སང་གི་དུས་སུ་ཇ་སླ་བ་ཆུ་ཆེ་བ། གཉིས་ཀ་ཡོད་པ་ཞིག་དང་ནི་དེ་གི་སྟབས་བདེ་བོ་ཟེར་བ་དེ་དངོས་གནས་གི་ད་འདི་གི་རིག་གནས་མགྱོགས་ཟས་ཀྱི་དུས་རབས་ཟེར་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཁོང་རྣམ་པས་རྟག་པར་གསུངས་འདུག་ད་དེ་དེང་སང་གི་ཐ་སྙད་ཅིག་རེད་འདུག་མགྱོགས་ཐུག་ནང་བཞིན་བྱས་ནས་ལམ་སང་ཟ་ཐུབ་ཡ་ཞིག་དགོས་ཀྱི་ཡོད་རེད། ད་དེ་འབྲུག་པ་གཞོན་སྐྱེས་ཡིན་ན་འདྲ། བོད་པ་ཡིན་ན་འདྲ། ཕྱི་རྒྱལ་དང་ཨ་ཅང་ཅང་རྒྱ་ཨ་ཅང་ཅང་ཚང་མ་ད་ག་རང་རེད་དོ་རེད། མཁན་ཆེན་ཡིད་བཞིན་ནོར་བུ་རང་ཡང་དཔེ་དགོངས་པ་བཞེས་སྟངས་དེ་སྔོན་ཐོན་རེད་བཞག་འདུག་དཔེར་ན་ཁོང་གིས་དེ་གི་ང་ཚོ་ད་ལྟ་དེའང་དེ་གི་འདི་གི་རྡོ་རྗེ་སེམས་དཔའ་གི་སྒྲུབ་ཐབས་དེ་སྟབས་བདེ་བོ་དེ་དང་། དེ་ནས་དེ་བདེ་བ་ཅན་གྱི་ཞིང་ཁམས་ཀྱི་དེ་གི་དེ་འོད་དཔག་མེད་ཀྱི་སྒྲུབ་ཐབས་དེ་ཚང་མ་ཤོག་ལྷེ་གཅིག་གཅིག་ཅན་རྐྱང་རྐྱང་རེད་བ་ལ། དེང་སང་ཡིན་ན་རྒྱ་ཡིག་ཡིན་ན་འདྲ་ཉམས་ལེན་ཁྱེར་ཏེ། ཁྱད་པར་དུ་ནམ་རྒྱུན་དེ་གི་སྙིང་ཐིག་གི་ནང་ཡིན་ན་རྡོ་རྗེ་སེམས་དཔའ་དེ་ཡབ་ཡུམ་ཞལ་སྦྱོར་ཡིན་པ་རེད། ཡིད་བཞིན་ནོར་བུ་གི་དེ་ཞལ་སྦྱོར་མ་ཡིན་པ་ཡབ་རྐྱང་གནང་འདུག་བ། ད་དེ་ཚོ་ཡིན་ན་དེང་སང་ཅིག་དེ་གི་ག་འདྲ་བྱས་ན་ཡང་རྒྱ་ཡུལ་དང་རྒྱ་རིགས་དེ་ཚོ་ཕྱི་རོལ་གྱི་ང་ཚོ་གི་ཁོར་ཡུག་དང་བླ་མེད་དཔེ་མི་སྲིད་པའི་རྩོད་རྒྱུགས་ཆགས་བསྡད་ཡོད་པའི་ས་ཆ་མ་ཡིན་པ་ལ་ཅིག་དཔེར་ཡོང་དུས་ཡིད་བཞིན་ནོར་བུ་གི་དེའི་ལམ་ཁ་ཅིག་བཏོད་བཞག་པ་དེ་ཚོ་ཧ་ཅང་སྟབས་བདེ་བོ་དང་དེ་འདྲ་ང་རང་གི་ཉམས་མྱོང་གི་ཐོག་ནས་དེ་འདྲ་མང་པོ་ཡོང་གི་འདུག་ལ། དེ་འདྲ་ཡིན་དུས་ཀྱི་ད་ཁྱེད་ཀྱི་དེ་དེ་འདྲ་བའི་རྒྱུ་མཚན་ཡང་ཡོད་ས་རེད། ཡང་ཕྱོགས་གཞན་ཞིག་ནས་དེ་ཡང་འབྲུག་ཡུལ་རང་ལ་དེ་ཡིད་བཞིན་ནོར་བུ་སྤྱིར་བཏང་གི་ཕེབས་ཡང་མྱོང་། དེ་ནས་ཁོང་གི་མཛད་པ་འཕྲིན་ལས་ཟེར་བ་དེ་སྤྱིར་བཏང་གི་ཚང་མ་ངོ་མི་ཤེས་མཁན་ཡོད་མ་རེད། དེ་འདྲའི་རྒྱབ་ལྗོངས་ཡང་ཡོད་ས་རེད། དེ་དེའི་ཕྱོགས་ལ་མཉམ་དུ་ཅིག་གསུང་རོགས། ད་དེ། ད་གཙོ་བོར་སྐུ་ཚེ་རིང་ཡིན་ད་ཡིན་ལགས་སོ། འོ་ད་དེ་ཅིག་གི་རྒྱུ་རྐྱེན་ཟེར་དགོས་ན་འདྲ། རྒྱུ་རྐྱེན་རྣམ་གྲངས་མང་པོ་ཞིག་གི་ཐོག་ནས་དེ་ཅིག་མང་པོ་ཞིག་ལ་རག་ལས་ཡོད་ས་རེད་ཟེར་ནས་བསམ་གི་ཡོད། ཡིན་ན་ཡང་ང་རང་ལ་མཚོན་ན་ཅིག་ད་ལས་ངན་ནང་གི་ལས་ཆེན་ཟེར་ནས་ཡ་བ་འདྲ་ཟིག་གི། ད་རང་སྐྱེས་ནས་དེ་ཐག་ཆད་པ་ནས་བཟུང་སྟེ་དེ་རིང་གི་ཉི་མ་མ་སླེབས་གི་བར་དུ། ད་ཅིག་ངའི་ལྟ་བ་ཟེར་དགོས་ན་འདྲ། ང་རང་གི་ཅིག་དམིགས་ཡུལ་ཟེར་དགོས་ན་འདྲ། རང་གི་སེམས་གི་འཁྱེར་སྟངས་འདྲ་བོ་ཅིག་ཡིན་ན། རང་གི་སྐྱེས་ཡུལ་ཡིན་ནི་གི་ཅིག་ལྷག་པ་བྱེད་རྒྱུ་དང་། གཞན་ཡུལ་ཡིན་ནི་གི་ཅིག་དཀར་ཆུང་བྱེད་རྒྱུ་འདྲ་བོ་དང་། དེ་བཞིན་དུ་ཅིག་རྒྱལ་ཁབ་དང་མི་རིགས། དེ་ནས་ལུང་ཕྱོགས་དང་ཆོས་རྒྱུན། ཅིག་དགོན་སྡེ། དེ་ནས་ཆོས་ཚོགས། འོ་ཅིག་བླ་མ་དང་བླ་མའི་བར་ཡིན་ན་འདྲ། ཅིག་བླ་མ་དང་དེ་ནས་ཅིག་དཔོན་པོ་དང་སྤྱི་ཚོགས་ཀྱི་བར་ཡིན་ན་འདྲ། ད་དེ་འདྲའི་གི་རིག་གཞུང་དང་དེ་འདྲའི་གི་གང་གི་སྐོར་ནས་ཡིན་ནའང་ནི། དེའི་བར་ལ་ཅིག་གང་ཟེར་དགོས་འདྲ་བོ། ད་ཤེས་བཞིན་དུ་ད་མ་ཤེས་ས་ནས་ད་ཅིག་གི་ནོར་བ་འཁྲུལ་བ་འགྲོ་སྲིད་ཀྱི་རེད་ཡ་མ་གཏོགས། ཤེས་བཞིན་དུ་དེ་ལ་ཕྱོགས་འཁྱེར་དང་། ཅིག་ངོ་ལོག་དང་སྐྱོན་འདོགས་དང་མཚང་འབྲུ་དང་ཆགས་སྡང་འཁྲུག་ལོང་ལ་སོགས་པ་དེ་འདྲ་ཅིག་རང་གི་མི་ཚེ་གི་ནང་ན་ཅིག་བྱས་པ་དྲན་གྱི་མེད། འོ་དེ་འདྲ་ཅིག་ཡིན་དུས་དེ་ད་ཅིག་གང་ཟེར་དགོས་འདྲ་བོ། ཆབ་སྲིད་ཀྱི་ཕྱོགས་དང་འདི་འདྲའི་ལའང་ནི་ཅིག་ད་ཅིག་ལུགས་སྲོལ་གཅིག་ཡག་པོ་ཡིན་པ་ལ་ལུགས་སྲོལ་གཅིག་ཅིག་ཡག་པོ་མ་ཡིན་ཟེར་གྱི་འདྲ་བོ། དེ་འདྲའི་གི་དགག་བཞག་གི་རྣམ་པ་འདྲ་བོ་འདི་འདྲའི་ཡང་གང་བྱེད་མ་མྱོང་པ་ལ་བརྟེན་ནས་ནི། དེ་རང་ལ་ཡང་ཅིག་ད་གང་ཟེར་དགོས་འདྲ་བོ། ཅིག་ཚོད་ལྟ་ལྟ་མཁན་ཟེར་དགོས་ན་འདྲ། ངར་ཆ་ཕར་སྐད་བཤད་ན་ནི་དེ་འདྲའི་ཅིག་ཕྲག་དོག་བྱེད་མཁན་འདྲ་བོ་ཅིག་གང་ལ་གང་འཚམ་ཉུང་ཉུང་འདྲ་བོ་ཅིག་ཡོང་ད་ཡོང་སྲིད་ཀྱི་རེད་ཡ། ད་ནི་ཅིག་ཉུང་ཉུང་འདྲ་ཡིན་པའི་རྒྱུ་མཚན་དེ་འདྲ་ཅིག་ལ་ཡང་རག་ལས་ཀྱི་ཡོད་དམ་མེད་ད་བསམ་གྱི་འདྲ་བོ་ཅིག་ང་རང་སྒེར་ངོས་ནས་དེ་འདྲ་ཡོད། དེ་ནས་ང་རང་ཡང་གོང་དུ་ཞུས་པ་ནང་བཞིན་གྱི་ཆུང་ངུ་ནས་ད་ཅིག་བླ་མ་ཆེན་པོ་མང་པོ་ཅིག་གི་ཐུགས་བརྩེ་བ་གནང་ས་ཅིག་ཡིན། ད་ཅིག་རྒྱུ་རྐྱེན་གང་གི་རྒྱུ་མཚན་ཡིན་ན་རང་གི་ཚེ་སྔོན་གྱི་བསོད་ནམས་ཅིག་བསགས་པའི་གྲུབ་འབྲས་ཡིན་གྱི་རེད་ཡ་མ་གཏོགས། བླ་མ་སུ་ཡིན་འགྲོ་གི་རེད། ཅིག་ཐུགས་བརྩེ་བ་ཆེན་པོ་གནང་ས་ཅིག་ཡིན། དེ་ཡིན་དུས་དེ་ད་རང་གི་དད་པ་དང་དག་སྣང་ཡིད་ཆེས་དང་གསོལ་འདེབས་ཀྱི་ཕྱོགས་ནས་བཟུང་སྟེ། དེ་ད་བླ་མ་རྣམས་ཀྱི་ཐུགས་བརྩེ་བ་ང་ཡོད་བསམ་གྱི་འདྲ་བོ་ཅིག་བླ་མ་སེམས་འདང་བརྒྱབ་ན་ངོ་མ་ཡིན། ད་དེ་རིང་ནངས་པར་ཞལ་བཞུགས་པའི་མཁན་ཆེན་ཚུལ་ཁྲིམས་བློ་གྲོས་དང་བསོད་དར་རྒྱས་ལ་སོགས་པ་དང་། ད་མཁན་པོ་མགུ་རུ་དང་མཁན་པོ་ཤེས་རབ་བཟང་ལ་སོགས་པ་འདི་ཚོ་ཐམས་ཅད་དེ་ན་ཅིག་མཚན་སྙན་ཆེ་ཆུང་གི་རྒྱུ་མཚན་མ་ཡིན་པའི་ད་ཅིག་བླ་སྤྲུལ་སྒར་གྱི་བླ་སྤྲུལ་འདི་ཚོ་མང་ཤོས་ཅིག་ལ་ད་ང་ཚོ་དུས་སྐབས་དེ་ལ་དེ་འདྲ་ཡོད་རེད། བླ་མ་ཡིད་བཞིན་ནོར་བུའི་སྒར་བླ་རུང་སྒར་འདུག་འདུག་དུས་གཅིག་ཟིན་ནས་བླ་ཆེན་ཕེབས་ད་ཤིག་སྒང་དམར་སྤྲུལ་ཕེབས་ད་ཅིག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 ་བཟོས་དུས་ད་ངོ་མ་སྡུག་ཡོད་གོ། བླ་མ་གསེར་ཁྲི་གི་ཐོག་གི་བླ་མ་ཡིན་ན་ཅིག་མགོ་འདྲ་སྒུར་གྱི་ད་ཅིག་ང་རྒྱལ་ར་མ་རེད། ད་བླ་མ་ཡིད་བཞིན་ནོར་བུ་བཞུགས་བསྡད་ཡོད་འདྲ་བསམ་དུས་གི་ནི་ཆེ་པོ་ཅིག་ཅིག་ཚོར་སྣང་མེད་པ་འདྲ་བོ་ཅིག་དེ་འདྲ་ཡོད་རེད། དེ་ནས་སྤྱིར་ན་བླ་རུང་སྒར་དུ་ཅིག་དུས་སྐབས་ནས་གོ་ལྟ་བ་དམངས་གཙོ་འདྲ་དེར་འདུག་ས་ཡིན་ན་གང་ཐོབ་ཡིན་འཇོག་རྒྱུ་མ་གཏོགས་ཅིག་བླ་ཆེན་ཕེབས་ནི་གི་དེ་ཡ་རབས་བཞག་དགོས་ཟེར་རྒྱུ་དེ་གྲལ་གོང་མ་ཡིན་འོག་མ་ཡིན་ཟེར་རྒྱུ་ཡོད་མ་རེད་ད་ཁོ། འོ་དེ་འདྲ་ཡིན་དུས་དེ་དེ་གི་གང་ཟེར་དགོས་རེད་གོ་ད། མཉམ་པོ་གི་ལྟ་བ་གོ་སོང་ན་ད་དེ་ད་ཧ་ཅང་གི་ཆེན་པོ་རེད། ད་བླ་རུང་སྒར་ཐོག་མཐའ་བར་གསུམ་དུ་དེ་འདྲ་རེད། ཁོང་རིག་གིས་གསུང་གི་རེད། འདི་ཅག་དགོན་པ་མིན་རི་ཁྲོད། རི་ཁྲོད་ད་ཅང་གོང་འོག་གི་ཁྱད་པར་མེད་གསུང་རྒྱུ་དེའི་ལྟ་བ་དེ་གསུང་གི་ཡོད། འོ་དེ་འདྲ་ཡིན་དུས་དེ་འདྲའི་གི་ཅིག་དམིགས་བསལ་ཅིག་གི་རྒྱུ་མཚན་ཡིན་ས་རེད་ཡ་མ་གཏོགས། ཅིག་ཕན་ཚུན་དེ་འདྲའི་རེད། ད་ཡིན་ནའང་ནི་ང་རང་ལ་མཚོན་ན་ཅིག་ཕ་ཡུལ་གི་ཕ་མ་དེ་ཚོ་བླ་རུང་སྒར་ལ་རེ་ཡོང་པའི་སྐབས་ཡིན་ན་ད་མཁན་སྤྲུལ་དགེ་བའི་བཤེས་གཉེན་རྣམས་རེ་རེ་བཞིན་དུ་ཅིག་ཆོས་འབྲེལ་འདྲ་ཞུས། ཅིག་ད་དབང་གནང་མ་བཞག་ནའང་ནི་དབང་གནང་མཁན་ཡོད་ན་དབང་། ཅིག་ད་དབང་གནང་མཁན་མ་ཡིན་ནའང་ནི་ཅིག་བླ་མ་ཡིད་བཞིན་ནོར་བུའི་གསུང་ཆོས་གང་ལ་གང་འཚམ་གྲོས་འདེབས་བདུད་རྩིའི་ཐིག་ལེ་སྙིང་གཏམ་སྙིང་གི་ཐིག་ལེ་ཟེར་རུང་། འོ་དེ་ནས་ཅིག་ཕ་མ་དང་ང་ཚོའི་ཕ་ཡུལ་གི་མི་ཅིག་ཡོང་ན་ཆོས་འབྲེལ་བླ་བྲང་ཁང་གསུམ་ཅིག་ཆེ་རིམ་ཆེ་ཁག་གི་ནང་ནས་ཕལ་ཆེར་ཅིག་ནས་བླ་མ་འགག་རྡོར་ནས་བཟུང་སྟེ་གི་ནས་ཅིག་མ་ཞུས་ས་མེད་པ་འདྲ་འོ་དེ་འདྲས་ཅིག་ཡིན། དེ་འདྲས་ཡིན་དུས་དེ་བླ་མ་མཁའ་འགྲོ་ཞལ་བཞུགས་པ་ཡིན་ན་འདྲ་ཞིང་དུ་གཤེགས་ཚར་བ་ཡིན་ན་འདྲ་ཆ་ཚང་གི་ཐུགས་བརྩེ་བ་འདྲ་བོ་གནང་གི་ཡོད། ད་དེ་ཞུ་དགོས་པའི་རྒྱུ་མཚན། དེ་འདྲས་ཡིན་དུས་དེ་ས་ཐག་རིང་ཐུང་ཡིན་ན་རྒྱལ་ཕྱི་ནང་ཡིན་ན་མཐོ་དམན་དྲག་ཞན་སུ་ཡིན་རུང་བླ་མ་རྣམས་ཀྱི་ཅིག་ཐུགས་བརྩེ་བ་འདྲ་ཚོ་གནང་བསྡད་ཀྱི་དེ་འདྲས་ཀྱི་ལས་དབང་ཅིག་ང་ལ་ཡོད། དེ་འདྲས་ཡོད་པ་ལ་བརྟེན་ནས་དེ་རང་གི་ཡིན་རུང་སེམས་ནང་ན་ང་རང་གི་ཅིག་དད་པ་དང་གསོལ་འདེབས་ཀྱི་ཕྱོགས་ནས་བཟུང་སྟེ་བླ་མ་རྣམས་ཀྱི་ཐུགས་རྗེ་གི་ང་གཟིགས་འོང་བསམ་གྱི་འདྲ་ཅིག་གི་འོ་དེ་འདྲའི་ཅིག་གི་ཚོར་སྣང་ཡོད་ཟེར་ནས་ཞུ་གི་ཡོད། རྒྱུ་རྐྱེན་དེ་འདྲ་གཅིག་ཡང་རྒྱུ་མཚན་དེ་འདྲ་ཡིན་གྱི་རེད། ད་གཉིས་ཕྱོགས་ནས་ཆ་གི་གླིང་གེ་སར་གི་སྒྲུང་གི་སྐབས་ནང་སྨོན་ལམ་ཐེབས་པའི་མི་གསུམ་ཟེར་རྒྱུ་དེ་བླ་མ་བཟང་པོའི་སློབ་མ་སྨོན་ལམ་ཐེབས། ཕ་མ་བཟང་པོའི་བུ་རིགས་སྨོན་ལམ་ཐེབས། ཚེ་རོགས་བཟང་པོའི་ཚེ་རོགས་སྨོན་ལམ་ཐེབས་ཟེར་གྱི་ཡོད་མིན་ན། འོ་དེ་ནང་བཞིན་ཡིན་དུས་ངོ་མ་བཤད་ན་ནི་ངའི་མི་ཚེ་གི་ནང་ལ་རང་གི་ཕ་མ་ལ་ཁ་ལན་ཚིག་ལན་དུ་བྱེད་མ་མྱོང་། ད་ལྟའི་ང་རང་གི་སེམས་གཙང་མ་གཙང་རྐྱང་ནི་ངའི་ནམ་རྒྱུན་ཕ་ཡུལ་གི་མི་རྣམས་ཀྱི་གདོང་ལའང་དེ་འདྲའི་བཤད་གི་ཡོད། དེ་འདྲའི་དེ་འདྲའི་ཡིན་དུས་ཕ་མ་གི་ང་ལ་ཧ་ཅང་གི་དེ་འདྲའི་གཅེས་མྱིང་དང་བཅས་པའི་སྒོ་ནས་ད་ཕ་མ་བུ་རྒྱུད་མི་གཅེས་ནི་ཡོད་ནི་མ་རེད། ད་ཅིག་དམིགས་བསལ་གི་དེ་འདྲའི་ཡོད། དེ་འདྲའི་ཡིན་དུས་ང་རང་གི་ཕ་མའི་བཀའ་དྲིན་དུ་སེམས་ནས་མ་བརྗེད་ན་ཕ་མའི་སྨོན་ལམ་དུ་ང་ཐེབས་བསམ་གྱི་འདྲ་ཅིག་ང་དེ་ཡང་ཡིད་ཆེས་དུ་ཡོད། ངོ་མ་ཡིན། ང་ཚོའི་ནང་གཏམ་གི་སྐད་ཆ་ཡིན། ཅིག་ཡིན་མདོག་འདྲ་བོ་བཤད་གོ་ནི་མིན། འོ་དེ་འདྲ་ཡིན་དུས་ད་ཚེ་རོགས་བཟང་པོ་ཟེར་གྱི་དེ་ཡང་ད་ང་རང་གི་སྐྱེས་དམན་དུ་ཅིག་བླ་མ་ཡིད་བཞིན་ནོར་བུའི་སྐུ་མདུན་ནས་ཡང་ནི་ངོ་མ་བཤད་ན་ནི་དེ་ནི་མི་ལུས་ཀྱི་དུང་ཕ་ལྷ་ལུས་ཀྱི་དད་པ་ཆེ་ས། འོ་དེ་འདྲ་གི་ཅིག་དམིགས་བསལ་བ་ཟིག་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་ནི་ད་ལྟ་མི་ཡུལ་ལུང་པ་ནས་ངའི་བུ་གི་ཨ་མ་བྱས་ནས་འདུག་ཡོད་ན་ཡང་ནི་ད་མོ་གི་ཅིག་དད་པ་དང་མོ་གི་གང་ཟེར་གོ་འདྲི་གོ་ཅིག་མོས་གུས་དང་དེ་ནི་མོ་རང་གི་ཤེས་རབ་དང་། དེ་ནི་མོ་རང་གི་ཅིག་གང་ཟེར་གོ་རེ་སེམས་ཅན་སྤྱི་ལ་དེ་ནི་འདྲ་མཉམ་གི་སྙིང་རྗེ་དང་བརྩེ་བ་དེ་ལ་མཚོན་ན་ང་རང་ལ་མོ་གི་དེ་ནི་སྙིང་རྗེ་དང་མོས་གུས་གི་ཆ་ཤས་ཙམ་ཡང་ཡོད་པ་མ་རེད། དེ་ངས་ཡ་ཁའི་མ་ཁ་གཏོད་གོ་ནི་མིན། ངོ་མ་ཡིན། དེ་ནི་མོ་ངས་ནམ་རྒྱུན་བཤད་གི་ཡོད། ཆོས་གྲོགས་དེ་ཚོ་ལ་མོས་གུས་གི་ཚུལ་འདུག་ཡོད་པ་ད་ཆར་མིན་ཟེར་གོ་འདྲ་ད་འོ་དེ་འདྲ་ཡོད་པས་ངོ་མ་བླ་མ་ཡིད་བཞིན་ནོར་བུ་ཟེར་དུས་དེ་ཤི་ན་གསོན་ན་སྐྱིད་ན་སྡུག་ན་ལོས་ཡིན། ད་ནི་རང་གི་བུ་གི་ཅིག་གི་སོ་ཟིན་མ་ན་རུང་ཡིད་བཞིན་ནོར་བུ་ཟེར་སྐད་རྒྱབ་འཇོག་མཁན་གི་དེ་འདྲ་ཅིག་ཡོད་པ་རེད། དེ་འདྲ་ཡིན་དུས་ངའི་ཚེ་རོགས་བཟང་པོ་དེ་ཡང་ང་རང་གི་ཅིག་གང་ཟེར་གོ་འདྲི་གོ་སེམས་འགྱུར་བ་མེད་པའི་བརྩེ་བ་དང་བརྩེ་དུང་དེ་ངས་མ་ཉམས་ནས་བཟུང་སྟེ་མོ་གི་སྨོན་ལམ་དེ་ང་ཐེབས་གི་ཡོད་བསམ་གྱི་འདྲ་བོ་ཐག་ཉེ་རིང་གང་སོང་ན་འོ་དེ་འདྲ་གི་ང་ཡིད་ཆེས་ཡོད། ངས་ནམ་རྒྱུན་ཚོགས་པ་ཁྲི་སྟོང་གི་ནང་ནས་བཤད་གི་ཡོད། ང་ཁ་ན་འབྲུག་ལུགས་བོད་ལུགས་མང་པོ་ཅིག་བཤད་མི་དགོས། ང་གི་སྐྱེས་དམན་དེའི་དེ་ནས་མདོར་ན་ཐུགས་དམ་ཡོད་གི་བསམ་ན་ཐུགས་དམ་དཀྲོག་ཐུགས་དམ་མེད་གི་བསམ་ན་འཕོ་བ་བཏབ་ནོ་ང་རང་གི་རྒན་མོའི་ཐབས་ཟེར་ངས་དེ་འདྲའི་སྐད་ཆ་བཤད་གི་ཡོད། ཁ་ཞེ་གཉིས་མེད་གི་ཡིན། འོ་དེ་འདྲ་ཡིན་དུས་དེ་རྒྱུ་རྐྱེན་འདི་འདྲའི་མང་པོ་ཅིག་ལ་བརྟེན་ནས་ནི། ད་ང་རང་གི་ཅིག་མཛད་པ་འཕྲིན་ལས་ཟེར་ནི་ཆེན་པོ་ཅིག་གང་ཡོད་པ་མ་རེད། ད་གོང་དུ་ཞུས་པ་ནང་བཞིན་གི་ཅིག་འདི་འདྲའི་གི་ཅིག་མི་ད་རང་ལ་བརྟེན་པའི་ཨེ་ལི་ཚོགས་ཀྱི་གོས་ལུ་འབྱུང་ཚོགས་ཀྱི་གཏོར་མ་ཟེར་བ་ནང་བཞིན་ཅིག་རང་ལ་ཅིག་ཉམ་ཆུང་རྣམས་ཀྱི་ཅིག་སྙིང་དེ་དད་འདུན་གུས་བཀུར་ཅིག་ཡིད་ཆེས་འདྲ་བོ་དེ་འདྲའི་བྱེད་ཀྱི་ཡོད་པའི་རྒྱུ་མཚན་འདི་རྒྱུ་རྐྱེན་འདི་འདྲའི་མང་པོ་ཅིག་ལ་བརྟེན་པ་ཡིན་ས་རེད་བསམ་གི་ཡོད། འོ་དེ་འདྲའི་ཅིག་རེད། ད་བླ་མ་ཡིད་བཞིན་ནོར་བུའི་ཅིག་ན་ཐུགས་རྗེ་བྱིན་རླབས་ལོས་ཡིན་རེད་ཅང་དེ་མིན་ན་བསམ་རྒྱུ་ནི་མ་རེད། ད་ནི་དེའི་འཕྲོ་ནས་ད་འབྲུག་ཡུལ་དུ་སོ་ཡིན་ནའང་ནི་ད་ཅིག་མི་སེར་ཡིན་ན་འདྲ་མཐོ་རྒྱལ་པོ་ནས་བཟུང་སྟེ་ཆ་ཚང་ཅིག་སྔགས་བཙུན་ལ་ཁྱད་པར་མེད་པ་ཕོ་མོ་ལ་ཁྱད་པར་མེད་པའི་དེ་ནི་ཅིག་གང་ཟེར་གོ་དག་སྣང་ཕྱོགས་སུ་མ་ལྷུང་བ་ཟིག་ད་ཆ་ཚང་གི་དེ་ནི་སེམས་རྒྱུད་ན་ཡོད་པའི་ལུང་ཕྱོགས་ཁོར་ཡུག་ཏུ་ཡང་དེ་འདྲའི་ཅིག་ཡིན་དུས་དེ་འདི་འདྲའི་གི་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་ད་ང་རང་འདྲ་བོ་ཅིག་ཡིན་ནའང་ནི་ཅིག་ད་མཛད་པ་འཕྲིན་ལས་བླ་མ་གཞན་དང་མཁའ་འགྲོ་གཞན་ནང་བཞིན་ཅི་ཡོད་མ་རེད། ད་ཡོད་ན་མེད་ན་མདོར་ན་རང་གི་ཅིག་ཉེས་པའི་ལམ་གི་བཤགས་པ་ཟེར་བ་ནང་བཞིན་དགེ་བསྐུལ་གང་ལ་གང་འཚམ་རེ་སྒྲུབ་གི་བསྡད་ན་དེ་ལ་ཕྱི་ནང་གསང་བའི་འགལ་རྐྱེན་བར་ཆད་ཆེ་པོ་ཟིག་མི་འབྱུང་བ་དེ། འོ་གཅིག་ནས་གཅིག་སྟེང་ནས་མནན་མཁན་འོག་ནས་འཐེན་མཁན་འོ་དེ་འདྲའི་མང་པོ་ཅིག་མི་ཐོན་པ་དེ་ད་རྒྱུ་མཚན་འདི་འདྲའི་ཅིག་ལ་བརྟེན་པ་ཡིན་ས་ར་ཟེར་ནས་བསམ་གི་ཡོད། སྐུ་ཚེ་རིང་། དེ་ནས་རིན་པོ་ཆེ་གི་ད་བཀའ་ལན་དེ་ཚོ་ཧ་ཅང་གི་སེམས་འགུལ་ཐེབས་པ་དེ་འདྲ་རེད་ལ། ད་ཁྱད་པར་དུ་ཁྱེད་ཀྱི་ད་ལྟ་ཅིག་ཆབ་སྲིད་རེད། ཅིག་ཕྱོགས་འཐེན་འཁྱེར་རེད། ཕྱོགས་རིས་མེད་པ་གི་རྨང་གཞི་གི་ཐོག་ནས་མཛད་པ་འཕྲིན་ལས་བསྐྱངས་ཟེར་བ་དེ་དངོས་གནས་ཀྱི་གནད་འགག་ཡིན་ས་རེད། ད་ང་ཚོ་ཅིག་ག་རེ་ཟེར་གི་ཆེན་པོ་ཕྱོགས་ལྷུང་མང་ན་ཅིག་ད་ངས་དེ་ཚིག་དེ་དྲན་མ་སོང་། གང་ལྟར་ཡང་ཕྱོགས་སུ་ལྷུང་བ་མང་ན་ཇི་ལྟར་ཆེན་པོ་ཡིན་ན་ཡང་ཨ་ནི་གཞན་གྱིས་བརྩི་མཐོང་བྱེད་གི་མ་རེད་ཟེར་བའི་དེ་འདྲའི་གི་ཚིགས་བཅད་ཅིག་འདུག་ད་ང་ཚོ་ཆོས་རྗེ་ཡིད་བཞིན་ནོར་བུ་དང་ཁྱད་པར་དུ་མཁན་པོ་ཆོས་སྐྱབས་ཚང་འདྲ་བོ་ཡིན་ན་རྗེ་བཙུན་མི་ལ་གཉིས་པ་ཟེར་གི་ཡོད་རེད། ང་ཚོས་ཤོད་གི་ཡོད་རེད། ཧ་ཅང་གི་འཇིག་རྟེན་ཆོས་བརྒྱད་མེད་པའི་ཞབས་གྲྭ་བ་ཆེན་པོ་རེད་དེ། ཡིན་ནའང་ཁོང་གི་ནམ་རྒྱུན་དུ་ཆོས་གང་གསུངས་ན་རྨང་གཞི་དེ་ལུགས་ཀྱི་དམ་ཆོས་ལྷག་པར་འདུལ་བའི་ནོར་བུ་ལྟ་བུ་གསུངས་ནས། དེ་ཡང་འཇིག་རྟེན་ཡ་རབས་སྤྱོད་པ་ཞིག་མེད་པ་དེ་ལ་ཆོས་ཀྱི་ཚུལ་ཡོད་པ་ནམ་ཡང་མི་སྲིད་དེ། རྩ་བ་མེད་པའི་སྡོང་བུ་དང་ནོར་མེད་པ་ལ་ནོར་བུ་བཞིན་ཟེར་བ་དེ་གསུང་གི་ཆེན་པོ་བྱས་ནས་མར་ཉི་མ་རྟག་པར་སྐྱོར་ནས་ལོ་རེ་རེ་ལ་ཡར་མ་བཞུགས་པར་ཡང་དེ་གི་ཁོང་གི་དེ་གི་ལུགས་ཀྱི་དམ་ཆོས་བསླབ་པར་འདོད་ནོ་ཚར་རེ་རེ་གསུངས་ནས་ཁོང་འཇིག་རྟེན་མིའི་ལུགས་ཀྱི་ཕྱོགས་སུ་ལྷུང་བ་མེད་པ་དང་ནི་གཅིག་ང་ཚོ་ནམ་ཞིག་བཟང་བྱུང་ངན་བྱུང་བའི་མཐོང་རྒྱ་ཡངས་པོ་སྐྱེས་པ་ན། རྟག་སྡོད་སྐྱེ་བོའི་གྲལ་དུ་ཚུད་ལྟ་བུའི་འདི་འདྲའི་གི་ཅིག་མིའི་རིགས་ཀྱི་གཞི་རྩའི་གི་ཅིག་དེ་མི་ཆོས་གི་ཅིག་རྣམ་དཔྱོད་ཅིག་དང་བློ་རྒྱ་ཞིག་མེད་ན་ཆོས་འགྲུབ་གི་མ་རེད། བསྟན་པ་དང་སེམས་ཅན་གྱི་དོན་འགྲུབ་གི་མ་རེད་སོང་། ད་སྔན་ཆད་མང་པོ་ཅིག་གསུང་གི་རེད། ཁོང་གི་དཔེར་ན་གསེར་ཁ་ཆོས་གྲགས་ཟེར་བ་འདྲ་མང་པོ་ཅིག་མཁས་པ་ཡིན་པ་ཡོན་ཏན་ཡག་པོ་ཡོད་ན་ཡང་ཡང་མི་ལུགས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ཁ་ཤས་ནི་ཅིག་ཆོས་པ་ཡིན་ཆེ་ནས་ཅིག་ག་རེ་ཟེར་དགོས་ར་ཅིག་བསྟན་མ་ཤེས། ཁ་ཤས་ནི་ཡང་འཇིག་རྟེན་པ་དང་ཕར་ཅིག་འབྲེལ་བྱེད་འགྲོ་མཁན་དེ་འདྲའི་གི་ཐོག་ནས་སོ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 ་གི་ཅིག་དེ་གི་དེ་མཐའ་གཉིས་སུ་མ་ལྷུང་བའི་ལམ་ཀ་ཞིག་གི་ཐོག་ནས་བཞུགས་ཐུབ་མི་ཐུབ་དེ་འགྲོ་དོན་འཕྲིན་ལས་གི་ད་རང་ངོས་ནས་བླ་མ་ཟེར་བ་དེ་ད་སུ་ཡིན་ན་ཡིན་དགོས་ཀྱི་རེད། ནང་ཉམས་རྟོགས་ཆ་ནས་ད་འགྲོ་དོན་འཕྲིན་ལས་ཟེར་བ་དེ་ཏན་ཏན་དེ་ལ་ཧ་ཅང་གཏུག་གི་ཡོད་ས་རེད། དེ་འདི་དེའི་ཐོག་ནས་ངས་རིན་པོ་ཆེ་གསུང་བ་དེ་ཚོ་དངོས་གནས་རང་གཞན་སུ་ཡིན་ན་ཧ་ཅང་གནད་འགག་ཞིག་རེད་བསམ་ནས་ད་དེ་རང་ང་རང་གི་ཡར་གཅིག་ཚིག་གཅིག་ལྷན་པ་བརྒྱབ་པ་ཡིན་ལགས། དེ་འདྲ་ཡིན་དུས་ད་དེ་འདི་དེའི་མཇུག་དེ་ལ་ད་ངས་རིན་པོ་ཆེ་ལ་ད་ད་ལྟའི་ཆ་ལ་གཅིག་ན་ད་རིན་པོ་ཆེ་ཁྱེད་ཀྱི་མཛད་པ་འཕྲིན་ལས་དང་འབྲེལ་བ་ཡོད་རེད། མིན་ན་ཡང་རྩ་བའི་ཆ་ནས་ཆོས་རྗེ་ཡིད་བཞིན་ནོར་བུ་གི་འཕྲིན་ལས་དང་མཚན་སྙན་དང་ཨ་ནི་ཅིག་མི་རྣམས་ཀྱི་སེམས་ཁོང་ན་འབྲུག་པ་གི་མི་མང་ལ་ལྟོས་ན་ད་ཅིག་རྒྱལ་བློན་འབངས་གསུམ་ག་འདྲ་ཡིན་ན་ཡང་ག་འདྲ་འདྲ་བོ་ཅིག་གི་མཐོང་ཚུལ་གཟིགས་ཚུལ་མཇལ་ཚུལ་ག་འདྲ་ཡོད་རེད་ཟེར་དེ་ཉུང་ཉུང་ཅིག་གསུང་རོགས། ལགས་སོ། སྐུ་ཚེ་རིང་། དེ་ནས་ད་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ང་རང་གིས་ན་དུས་རྒྱུན་དུ་ངོ་མ་ཡིན། དེ་ནས་ད་ཅིག་བློ་ཕ་ལ་མི་དྲི་གྲོས་མ་ལ་མི་བྱེད་ཟེར་ན་ད་ཅིག་དྲི་ས་ཡོང་བ་མ་རེད། མི་ཡུལ་ལུང་པ་ན་ད་དེ་ནས་ཅིག་དྲི་ས་ཨེ་ཡོད་མི་ཡོད་དེ་གི་ད་ན་ཅིག་ད་གང་ཡིན་ན་ཅིག་སྙིང་རྗེ་ལྷག་བསམ་རྣམ་དག་གི་ལམ་སྟོན་བྱེད་མཁན་ཡོང་སྲིད་གི་རེད། ད་ནི་ད་གཙོ་བོ་བླ་མ་ལ་ཅིག་གསོལ་བ་བཏབ་རྒྱུ་དེ་དང་ནི་དེ་ནས་བློ་དྲི་ས་འདྲ་བོ་བླ་མའི་གདམས་ངག་ལ་གཙོ་བོ་བྱས་འདུག་ནས་བཟུང་སྟེ། དེ་ནས་ད་ཅིག་གུད་ཆེན་པོ་ཟིག་ཕོག་འགྲོ་ས་དང་ཆེན་པོ་ཟིག་ཐོན་འགྲོ་ས་ཡང་མི་འདུག་ད་ཆེན་པོ་ཟིག་ལ་ལྷུང་འགྲོ་ས་ཡང་མི་འདུག་ངོ་མ་ཡིན། འོ་དེ་འདྲའི་ཅིག་གི་གནས་སྟངས་འདུག་ཟེར་གྱི་དེ་ཡང་དེ་ནས་ལྷན་ཐབས་ཀྱི་ཚུལ་ཡིན། དེ་ནས་ད་ཁྱེད་ཀྱི་གཙོ་བོ་ད་དེང་སང་གི་འབྲུག་གི་རྒྱལ་བློན་འབངས་གསུམ་དང་དེའི་ཁོར་ཡུག་གནས་སྟངས་དེ་སོགས་ཀྱི་བླ་མ་ཡིད་བཞིན་ནོར་དང་བླ་རུང་སྒར་དང་འདི་སོགས་ལ་ཅིག་དམིགས་བསལ་གྱི་ད་གང་ཟེར་དགོས་རེད་གོ་ཅིག་འབྲེལ་འདྲིས་འདྲ་བོ་དང་ལྟ་ཚུལ་འདྲ་བོ་དང་ད་ཅིག་ག་འདྲ་ཅིག་འདུག་ཟེར་ནས་ད་གསུང་གི་ཡོད་པ་རེད་ཡ། ད་དེ་གོང་དུ་ཡང་ཞུས་སོང་། ད་སྤྱིར་ན་བླ་མ་ཡིད་བཞིན་ནོར་ད་སྔོན་མ་འབྲུག་ལ་དེ་ནས་ཁོ་རང་ད་ཕེབས་པའི་སྐབས་དེ་ན་ད་1990་ཐམ་པ་གི་ལོ་གི་ད་ཧོར་ཟླ་7་པ་གི་ཚེས་20འི་ནང་བླ་མ་ཡིད་བཞིན་ནོར་བུ་འབྲུག་ལ་ཕེབས་པ་རེད། འབྲུག་ལ་ཕེབས་ནས་ནི་དེ་ནས་ད་ཐོག་མར་སྤ་རོ་སྟག་ཚང་གི་ཕྱོགས་ལ་སྤ་རོ་གི་ཕྱོགས་ལ་ཕེབས། སྤ་རོ་སྐྱིད་ཆུ་ལྷ་ཁང་གི་ནང་ནས་བླ་མ་ཡིད་བཞིན་ནོར་བུ་དང་དེའི་མགོན་མཁྱེན་བརྩེ་རྒྱལ་ཡུམ་སྐལ་བཟང་དང་འདི་ཚོ་ཐམས་ཅད་མཇལ་འཕྲད་བྱས་པ་རེད། སྤྱིར་ན་བླ་མ་ཡིད་བཞིན་ནོར་བུ་འབྲུག་ལ་གདན་འདྲེན་བྱེད་མཁན་དེ་འབྲུག་རྒྱལ་བཞི་པ་གི་མ་ཡུམ་ཡུམ་སྐལ་བཟང་ཆོས་སྒྲོན་དང་དེ་ནས་ད་རྒྱལ་ཡུམ་སྐུ་བགྲེས་ཟེར། འབྲུག་རྒྱལ་ཡུམ་ཕུན་ཚོགས་ཆོས་སྒྲོན་ཟེར་རྒྱུ་དེའི་སྐབས་ལ་ཞལ་བཞུགས་ཡོད་རེད། ཁོང་ཡུམ་ཆེན་གཉིས་ཀྱི་གཙོ་བོ་བྱས་ནས་ནི་དེ་ནས་དེའི་མགོན་མཁྱེན་བརྩེ་རིན་པོ་ཆེ་དེའི་རྒྱབ་ན་ཡོད་ས་ར། འོ་དེ་འདྲའི་ཅིག་གི་སྟེང་ནས་དེ་ནས་ད་གདན་འདྲེན་བྱས་པ་རེད་པ་ལགས། འོ་དེ་འདྲའི་གདན་འདྲེན་བྱས་ནས་ད་སྤ་རོ་སྐྱིད་ཆུ་ལྷ་ཁང་ལ་ཕེབས། ད་གོང་དུ་ཞུས་པ་ནང་བཞིན་འཇམ་དཔལ་ཁྲིད་སངས་རྒྱས་ལག་སྟེར་ལ་སོགས་པའི་ཆོས་འབྲེལ་གནང་། དེ་ནས་སྤ་རོ་སྟག་ཚང་ལ་ཕེབས་ནས་ད་ཁྲོ་ལོད་བདེ་གཤེགས་ཡོངས་འདུས་ཡིན་ན་ཁྲོ་ལོད་བདེ་གཤེགས་ཡོངས་འདུས་པོ་ཏི་དགུའི་ཚུལ་དུ་བཞུགས་པ་དེ་ད་ས་གཏེར་གྱི་ཚུལ་ཟེར་གོ་ན་ངོ་མ་ཅིག་ཡི་གེ་པོ་ཏི་གི་ཚུལ་དུ་ཕབ་རྒྱུ་ཡོད་སོང་ནས་ང་རྗེས་མ་འདི་ན་1999་གི་ལོ་ལ་བླ་མ་ཡིད་བཞིན་ནོར་བུའི་སྐུ་མདུན་ན་བླ་རུང་སྒར་ར་བཅར་དུས་ཡང་ཁོང་གིས་དེ་ཡང་བསྐྱར་ཡང་བསྐྱར་ཅིག་ཅང་ཅིག་གོ་འདུག་དེ་རིགས་གསུངས་སོང་། ད་ལྟ་ཅིག་གཏེར་སྟོན་དང་ཆོས་བདག་གི་རྟེན་འབྲེལ་ཅུང་ཟད་གཞན་དབང་དུ་གྱུར་སོང་བ་མ་གཏོགས་པོ་ཏི་དགུ་དེ་ད་ནི་ལྷ་སྟོན་ཆོག་ཆོག་མིན་ན་གསུངས་ནས་ནི་དེ་མི་འདྲ་གསུངས་སོང་། དེ་དུས་སྐབས་དེ་དེ་མིན་ཡིན་གོ་ས་རེད། ད་ནི་ད་ཡིན་ན་དེ་ཅིག་གང་ལ་གང་འཚམ་གི་གནས་སྐབས་ཙམ་ཞིག་ལ་རྟེན་འབྲེལ་གྱི་གཞན་དབང་དུ་གྱུར་སོང་ནའང་ད་ཁྲོ་ལོད་ཀྱི་རྒྱུན་ཁྱེར་འཕྲིན་ལས་ཀུན་འགྲུབ་ཟེར་གྱི་དེ་ཁོང་གིས་ཕབ་ཐུབ་པ་དེ་གི་ཡང་ད་འབྲུག་གི་བསྟན་པ་ཆབ་སྲིད་དེ་ཚོ་ད་ལྟའི་ལོ་12་ཀྱི་རིང་ལ་ཅིག་འཕོ་འགྱུར་མེད་པ་ཅིག་དང་ཞི་བདེ་གི་ངང་ལ་གནས་ཚུགས་ཀྱི་དེ་ཁོང་གི་ཞལ་གྱིས་བཞེས་འོ་སོང་ནས་བཀའ་ནས་ཡང་དེ་ནས་དེ་འདྲའི་ཞལ་ནས་ཡང་དེ་འདྲའི་གསུངས་སོང་། ད་ནི་འོ་དེ་འདྲ་ཡིན་ས་རེད། ད་དེའི་རྒྱུ་མཚན་ཡང་དེ་ལོ་གི་འབྲུག་གི་བསྡད་ན་དངོས་གནས་དངོས་བསྟན་གྱི་ཐོག་ནས་དངོས་གནས་ཀྱི་ཐོག་ནས་དེ་འདྲ་བྱས་སོང་། ལོ་12་ཀྱི་རིང་ལ་ཅིག་འཇིག་མ་སོང་། དེའི་རྗེས་ནས་ཅིག་བསྟན་པ་ལ་ཆབ་སྲིད་འགྱུར་བ་ཆེན་པོ་དེ་ད་འགྲོ་ཡོད་མ་རེད། ད་རྗེས་ནས་ཡང་ཅིག་གང་ཟེར་འཛམ་གླིང་གི་འགྲོ་སྟངས་འདྲ་བོ་རྒྱལ་སྤྱི་དང་དམངས་གཙོ་གི་ལམ་ལུགས་འདྲ་བོ་ལ་དེ་ནས་འགྱུར་བ་རེད། འོ་དེ་འདྲ་རེད་ཟེར་ནས་བཤད་གི་ཡོད། ད་གང་ཡིན་ན་བླ་མ་ཡིད་བཞིན་ནོར་བུའི་མཛད་འཕྲིན་དུ་འབྲུག་ལ་ཐོག་མར་ལོ་དུས་དེ་འདྲ་ཅིག་ནས་འབྲེལ་བ་ནས་བཟུང་སྟེ་ད། དེ་ནས་སྤ་རོ་གི་ཕྱོགས་རེད། སྤ་རོ་གི་ཕྱོགས་ནས་ཡང་ད་རྣམ་ཐར་ཆེན་པོའི་ནང་ན་འཁོད་ཡོད་མེད་མ་ཤེས། ད་སྤ་རོ་གི་ཕྱོགས་ནས་ཡང་ད་ལྷོ་ སློབ་མ་ཅིག་དེ་ནས་80000་མང་པོ་ཅིག་ལ་ཁོང་གི་དེའི་སྐབས་དེ་ལ་རྟེན་འབྲེལ་ཉི་ཟེར་དང་དེ་འདྲའི་གི་དེ་ནས་དབང་དེ་ཚོ་གནང་། བཀའ་དབང་ལུང་གསུམ་གནང་པ་རེད། དེ་ནས་འབྲུག་གི་ཐིམ་ཕུ་ཟེར་གྱི་དེ་ལ་ད་ལྟ་ང་ཡོད་ས་འདི་འབྲུག་གི་རྒྱལ་ས་འདི་ལ་ཡང་བླ་མ་ཡིད་བཞིན་ནོར་བུ་ཕེབས་ནས་སྤོས་སྒྲོལ་ཡང་ཀུན་དགའ་ཆོས་གླིང་ཟེར་གྱི་དེང་སང་ཡོད་དེ་མགྲོན་ཁང་དེའི་ནང་ལ་བཞུགས། དེ་ནས་འབྲུག་གི་དགོངས་རྫོགས་རྗེས་དྲན་མཆོད་རྟེན་ཆེན་མོ་ཟེར་གྱི་ཅིག་ཡོད་རེད། དེའི་ནང་ནས་བླ་མ་ཡིད་བཞིན་ནོར་བུ་ཡང་རྒྱལ་ས་གི་དེ་ནས་མི་ད་ཧ་ཅང་གི་དེ་ནས་སྟོང་ཕྲག་དག་པ་ཅིག་མང་པོ་ཅིག་གི་ནང་ལ་ནི་དེ་བཀའ་དབང་ལུང་གསུམ་ཆ་ཚང་གནང་ནས་ཆོས་འབྲེལ་དེ་སོགས་གནང་བ་རེད། འདི་སོགས་ཕལ་ཆེར་རྣམ་ཐར་ཆེན་པོའི་ནང་འཁོད་མེད་པ་འདྲ་བསམ་ས་ཅིག་ཡིན། ད་དེ་ནས་དེ་ཡིན་འདི་ག་ངས་ན་ནིང་ཟིག་གི་བླ་མ་ཟིག་གི་དེ་རྣམ་ཐར་ཆེན་མོ་ངག་འདོན་བྱེད་ཀྱི་ཡོད་པ་ཟིག་ངས་ཉན་ཞོར་ལང་ཞོར་འདོན་ཉན་ནི་ཡིན། ད་ནི་དེའི་ནང་དུ་ཆ་མེད་ཐབས་བསམ་སོང་། དེ་གི་རང་ད་ལྟ་ཁྱེད་དང་གཅིག་ཉན་རྒྱུ་ཅིག་ཕུལ་བཞག་པ་ཡིན། དེ་ནས་བུམ་ཐང་ལ་ཕེབས་པ་ལས་བུམ་ཐང་ནས་ཡང་དེ་བུམ་ཐང་ནས་ད་གཏེར་ནས་ཉང་སྲིད་ལྷ་ཁང་ཟེར་གྱི་ཅིག་ཡོད་ནི་རེད། དེའི་ནང་ནས་ད་ཁོང་གི་དེ་ནས་ད་མངའ་བདག་ཉང་གི་ཕྱག་བཟོ་ཡིན་པའི་ཕུར་བུ་ཅིག་ལ་ཕྱག་བཟུང་ནས་ཐུགས་སྨོན་འདྲ་གནང་ནས་དེ་ནས་བཀའ་བརྒྱད་ཀྱི་ལས་དཀྱིལ་ཟེར་གོ་ན་དེ་ནས་རྒྱུན་ཁྱེར་ཟིག་ཁོང་གི་ཕབ་ནི་ཡིན་ནི་རེད། དེའི་སྐབས་ཀྱི་མཁན་པོ་རྣམ་གྲོལ་དང་བླ་མ་འདི་ཚོ་ཐམས་ཅད་ཀྱི་དེ་ནས་མཁྱེན་གྱི་ཡོད་རེད། ཞབས་ཕྱི་པ་རྣམས་ཀྱི་ད་ནི་ཡིན་ན་ཡང་ད་དེ་ད་རུང་ཅིག་གཏད་རྒྱ་འདྲ་མ་གྲོལ་བ་ཡིན་ས་ར་དེ་ནས་བཀའ་རྒྱ་འདྲ་མ་གྲོལ་བ་བྱས་ནས་ནི་བཞག་བཞག་ཡོད་ས་རེད། དེང་སང་གསུང་འབུམ་ཁྲོད་ན་ཡང་མི་འདུག་དེ་འདྲའི་ཅིག་རེད། དེ་ནས་བུམ་ཐང་གི་དེ་སྐུ་རྗེས་རྡོ་རྗེ་བརྩེགས་པའི་གནས་ལ་ཕེབས་ནས་ནི་དེ་ནས་ཁོང་གི་ཡང་ཅིག་བཀའ་དབང་ལུང་གསུམ་བུམ་ཐང་པ་སྤྱི་ལའང་ནི་དེ་ནས་དེ་ཆོས་འབྲེལ་འདྲ་གནང་ནི་རེད། དེ་མ་ཚད་དེ་ནས་གུ་རུའི་སྐུ་རྗེས་ཟེར་དགོས་ན་ཞབས་རྗེས་གཉིས་པ་ཟིག་ད་རུང་གཞན་ཟིག་ན་ཡོད་གི་གསུངས་ནས་ནི་ད་དེའི་སྐབས་ཀྱི་བླ་སློབ་མང་པོ་ཟིག་ག་ད་ལྟ་ཞིབ་ཞིབ་བྱས་ན་དེ་སྐད་ཆ་མང་པོ་ཡོད། ངས་སྔོན་མ་སྤྲུལ་སྐུ་བསྟན་འཛིན་རྒྱ་མཚོ་ལའང་དེའི་སྐོར་གྱི་རྣམ་ཐར་ཆེན་པོ་བྲིས་པའི་སྐབས་ལ་ལྷན་ཐབས་ཀྱི་ཚུལ་དུ་ཡང་ཡི་གེ་མང་པོ་ཟིག་དེའི་ཟིན་བྲིས་འདྲ་བོ་བྱས་ནས་ཕུལ་བ་ཡིན། ད་ནི་ད་མདོར་ན་དེ་འདྲ་བྱས་ནས་ནི་ཅིག་གི་དེ་ལ་དེ་ནས་ཞབས་རྗེས་འདྲ་བོ་དེ་འདྲའི་གུ་རུ་རིན་པོ་ཆེའི་སྐུ་རྗེས་ཅིག་ཡང་གཞན་དུ་དེ་ནས་ལུང་བསྟན་ནས་ངོས་འཛིན་གནང་ཡོད་ནི་རེད། རྗེས་ནས་དེ་ནས་ཁོང་གི་ད་ལུང་ཟིན་གྱི་སྤྲུལ་པའི་སྐུ་མཆོག་ད་ཁ་སང་ཁ་ཉིན་གཤེགས་འགྲོ་རྒྱུ་ཞིང་གཤེགས་འགྱོ་རྒྱུ་དེ་ནས་སྐུ་ཚ་སྤྲུལ་སྐུ་མདོ་སྔགས་དཔོན་སློབ་རྣམས་ཡང་འདི་འབྲུག་ལ་གནས་སྐོར་ཕེབས་དུས་ང་ཚོས་ཞབས་ཕྱི་ཞུས་ནས་ནི་དེ་ལུང་བསྟན་པའི་གནས་ཀྱི་གུ་རུའི་ཞབས་རྗེས་ཡོད་ས་དེ་ལ་ཡང་ང་ཚོ་སླེབས་སོང་། དེ་ནས་ཅིག་གནས་ཁྲིད་རི་ཁྲིད་ཚོགས་འཁོར་ལ་སོགས་པ་བཏང་ནས་དེ་འདྲ་ཡོད། འོ་དེ་འདྲ་རེད། ད་ཡིད་བཞིན་ནོར་བུ་འདི་འབྲུག་ལ་ཕེབས་པའི་སྐབས་དེ་ལ་དེ་འདྲ་རེད། ད་དེའི་སྐབས་དེ་ལ་ཡང་དེ་རྒྱལ་ཡུམ་སྐལ་བཟང་ཆོས་སྒྲོན་གྱིས་དེ་ནས་བླ་མ་ཡིད་བཞིན་ནོར་བུ་འབུམ་ཐང་ལ་ཕེབས་དུས་དེ་ཁྱེད་ཀྱི་མ་འོངས་པ་ན་འབྲུག་མི་མང་ཡོངས་ལ་དད་རྟེན་གྱི་ཚུལ་དུ་ཁྱེད་ཀྱི་བྲག་ཡིན་ན་རྡོ་ཡིན་ན་དེ་མ་ཞབས་རྗེས་སུ་བཞག་དགོས་ཟེར་ཞུས་ཟེར། ད་གི་དེ་ད་སྔོན་ནས་གཏེར་སྟོན་འབྲུག་སྒྲ་རྡོ་རྗེའི་ལུང་བསྟན་གྱི་ནང་ཡོད་པའི་འབྲུག་གི་བླ་གཏེར་ཟེར་དགོས་ན་དེ་ཁྱེད་ཀྱིས་བཞེས་དགོས་ཟེར་གསོལ་བ་བཏབ་ཟེར། ད་ནི་དེ་ཡིད་བཞིན་ནོར་བུས་ཁོང་གི་ཡ་མི་ཡ་གཉིས་ཀ་མ་གསུངས་ཐལ་ཟེར། དེའི་སྐབས་ལ་འབྲུག་གི་བླ་མ་དེང་སང་དངོས་གྲུབ་རྡོ་རྗེ་ཟེར་རྒྱུ་ཉིན་དེའི་མཁན་པོ་རྣམ་གྲོལ་གྱི་ཞབས་ཕྱི་བ་ཡིས་ད་བླ་རུང་སྒར་ཡོང་འདུག་མཁན་དེ་དེང་སང་ཞལ་བཞུགས་ཡོད་ནི་རེད། དེའི་གསུང་གི་འོ་དེ་མི་གཅིག་ག་ཡིན་མིན་གཉིས་ཀ་ཅང་མ་གསུངས་ཐལ་ཟེར། ད་དེ་ཞབས་རྗེས་འདྲ་གང་རེད་ལ་བཞག་ཡོད་མེད་གང་ཤེས་རེད། ད་མདོར་ན་དེ་མི་རེད། ན་ནིང་ཕྱི་ནང་སྤྲུལ་སྐུ་མདོ་སྔགས་ཕེབས་འདུག་དུས་དེའི་གཏེར་ནས་ཟིན་ནས་དེ་གི་བཀའ་བཞི་རིག་ཤེར་ཟེར་གྱི་བཟོ་རྒྱུ་གསེར་རྟ་གི་རིག་ཤེར་ཟེར་རྒྱུ་དེ་འོ་དེ་ནས་ཞབས་རྗེས་སུ་ཐོབ་ཐལ། ད་སྤྲུལ་སྐུ་མདོ་སྔགས་ད་ཁོང་རྣམ་པ་དག་སྣང་ཆེ་ནི་རེད། དེ་གི་བླ་མ་ཡིད་བཞིན་ནོར་བུའི་ཞབས་རྗེས་ངེས་པར་དུ་དེ་ཡིན་ས་རེད་ཟེར་གསེར་འདྲ་འགྲོ་ནི་བུད་ཐལ་དེ། ད་ང་ཚོས་ཡིན་གྱི་རེད་བསམ་གྱི་དད་པ་ཡོད་མ་གཏོགས་མི་ཐུབ། གསོལ་བ་བཏབ་ནི་རེད། བླ་མ་ཡིད་བཞིན་ནོར་བུའི་ཞབས་རྗེས་བཞག་མི་བཞག་གཉིས་ཀ་ཅང་མ་གསུངས་ཐལ་ཟེར། ད་མདོར་ན་འབྲུག་ལ་དེ་ཡང་ཁྱེད་ཀྱི་ད་དྲི་བ་དང་འབྲེལ་མི་འབྲེལ་མི་ཤེས་གི། ད་ནི་ད་མདོར་ན་འབྲེལ་བ་བྱེད་སྟངས་འདྲ་བོ་བཏང་ནས་དེ་འདྲའི་འདྲ་དེ་ནི་འབྲུག་ལ་ཕེབས་པའི་སྐབས་ལ་དམིགས་བསལ་གྱི་མཛད་འཕྲིན་དེ་འདྲའི་བསྐྱངས་ནི་རེད། འོ་དེ་འདྲའི་རེད། དེ་ནས་ད་འབུམ་ཐང་བྱམས་པ་ལྷ་ཁང་ད་དེ་ཚོ་ཐམས་ཅད་དང་མཇལ་ནི་རེད། རྨོ་མོ་བཀྲ་ཤིས་ཆོས་སྒྲོན་གྱི་དེ་ནས་གདན་ས་ཟེར་གོ་ན་འདྲ་ཡབ་ཡུམ་གཞིས་དེ་ཚོ་ལ་ཕེབས་པའི་སྐབས་ལ་ནི་ལམ་ཁ་གི་མཆོད་རྟེན་ཆུང་ཆུང་རེ་དེང་སང་ང་ཡོད། དེ་ཐམས་ཅད་གྲ་མ་ཉམས་གྲུ་མ་ཞིག་པ་ཡོད། དེ་ཐོན་དུས་ཕེབས་གྲུ་ནང་ལས་ཕེབས་ནས་ཡང་ཁོང་གི་ཅང་ཕྱག་འདྲ་གནང་བཞག་པ་དེ། དེའི་སྐབས་ཀྱི་ཞབས་ཕྱི་བ་ཡོངས་རྫོགས་ཅིག་ཧ་ལས་དགོས་པ་འདྲ་བོ་ཅིག་བྱུང་བའི་ལོ་རྒྱུས་ཡོད། ད་དེ་འདྲའི་བྱས་ནས་ནི་མདོར་ན་ཁོང་གི་འབྲུག་ལ་མཛད་འཕྲིན་འདྲ་བོ་བསྐྱངས་ནི་རེད། འོ་དེ་ནས་འབྲུག་སྤ་རོ་ལ་བཞུགས་པའི་སྐབས་ལ་སྤོས་སྒྲོལ་མགྲོན་ཁང་བཞི་པ་གླིང་ཟེར་གྱི་བཟོ་ནི་རེད། དེང་སང་ཡོད་ནི་རེད། ཁོང་དེའི་ནང་ལ་བཞུགས་ནི་རེད། ད་དེ་ཚོ་ཐམས་ཅད་རང་དགོས་པ་ཡོད་པའི་གཏམ་མ་རེད། ད་མེད་པའི་གཏམ་མ་རེད། དེ་རྒྱུ་མཚན་རྟེན་འབྲེལ་འདྲ་ཡོད་ས་རེད་བསམ་གི་འདུག་མགྲོན་ཁང་མང་ཡག་པོ་ཅན་རྐྱང་རྐྱང་གི་ནང་བཞུགས་འདུག་འོ་དེ་ད་སྐབས་དེ་ང་ཚོ་སྔོན་མ་སྨྱོ་ཤེས་མཁན་པོ་གི་དེ་འདྲ་གསུང་གི་ཡོད། བླ་མ་གཅིག་གི་ཞབས་ཕྱི་ཞུ་དགོས་ན་བླ་མ་གཅིག་ཡོད་ན་ནི་དེ་རྟེན་འབྲེལ་འགྲིག་འགྱོ་གི་རེད་གསུངས་ནས་དེ་འདྲ་བཤད་རྒྱུ་དེ་ནང་བཞིན་རེད། ངོ་མ་བཤད་ན་དིལ་མགོ་མཁྱེན་བརྩེ་རིན་པོ་ཆེས་བླ་མ་ཡིད་བཞིན་ནོར་བུ་ལ་ཅིག་དེ་འདྲ་བཤད་དགོས་དུས་དེ་ཁོང་རྒྱུ་མཚན་ཤེས་པའི་དེ་ནས་སྐྱེས་བུ་དམ་པ་ཅིག་ཡིན་དུས་དེ་དེ་འདྲ་གི་ཡིན་ས་ར། ད་ན་ཕེབས་གྲུ་ཟིག་ཚུན་ཆོད་ནས་ཕེབས་ལམ་ཟིག་ཚུན་ཆོད་ནས་ཅིག་དེ་ནས་གང་ཟེར་དགོས་འདྲི་དགོས། ད་ཁྱོག་འདེགས་བྱེད་མཁན་གི་ཞབས་ཕྱི་བ་དམག་ཟིག་ཚུན་ཆོད་ནས་བཟུང་སྟེ་ཅིག་མིང་ད་ཅིག་ཡོད་ཚད་མེད་ཚད་ཧ་ཅང་གི་རྟེན་འབྲེལ་འགྲིག་པོ་བྱས་པའི་ལོ་རྒྱུས་མང་པོ་ཡོད་རེད། འོ་དེ་འདྲའི་ཅིག་རེད། ད་ཡིན་ནའང་ནི་ད་རྗེས་ནས་དེ་བླ་མ་ཡིད་བཞིན་ནོར་བུ་ད་འབྲུག་ལ་ཡང་བསྐྱར་དེ་ནས་ཁོང་ཕེབས་འདུན་ཡོད་ནའང་ཕེབས་མ་ཐུབ་པ་ད་ཕྱག་སར་གནང་ས་རེད། དེ་འདྲའི་ཅིག་རེད། དེ་བྱས་ནས་ད་ང་རང་འབྲུག་ལ་སླེབས་པའི་སྐབས་དེ་ར་ང་རང་བཟའ་ཚང་དུ་འབྲུག་ལ་སླེབས་པའི་སྐབས་དེ་ལ། ད་བླ་མ་ཡིད་བཞིན་ནོར་བུ་ལ་དད་འདུན་བྱེད་མཁན་སྔོན་ཕེབས་པའི་ཞིག་སློབ་མ་སློབ་ཚོགས་ཀྱི་དེ་ནས་ཆོས་བརྒྱུད་འཛིན་པ་དེ་ཚོ་ཟེར་དགོས་ན་འདྲ། དེ་ཚོ་དེ་དད་པ་ཡོད་རྒྱུ་རེད་མ་གཏོགས་ཅིག་ཡོངས་གྲགས་ཀྱི་ད་ཅིག་དེ་ཙམ་གྱི་དར་ཁྱབ་འདྲ་བོ་འགྲོ་མེད་པ་དང་། ལྷག་པར་དུ་ད་མཁན་པོ་རྣམ་གྲོལ་གྱི་ཞབས་ཕྱི་ཞུས་ནས་ཡོང་མཁན་གྱི་ འབྲུག་གི་བླ་མ་དེ་རིང་ནངས་པར་དངོས་སུ་བཞུགས་ཡོད་ནི་རེད། བླ་མ་དངོས་གྲུབ་རྡོ་རྗེ་ཟེར་གྱི་ཅིག་འོ་ཁོང་དང་ཁོང་གི་འབྲེལ་ཡོད་དེ་ཚོ་ཡང་ཅིག་དམིགས་བསལ་གི་དེ་ད་འདི་དང་པ་ཟབ་རྒྱུ་རེད། བླ་རུང་སྒར་དང་ཅིག་དམིགས་བསལ་གི་ཚོར་སྣང་ཡོད་རྒྱུ་རེད་མ་གཏོགས། ད་མི་ཅིག་བླ་རུང་སྒར་ཟེར་གྱི་འདྲ་བོ་དང་དེ་ལ་དེ་ཙམ་གི་ཡོངས་ཁྱབ་གི་ཅིག་འབྲེལ་བ་འདྲ་བོ་ཐད་ཀར་ཡོད་གི་བསམ་ས་འདྲ་བོ་ཅིག་མཇལ་མ་སོང་། མཐོང་མ་སོང་། འོ་ད་དེང་སང་གི་དུས་སྐབས་ཡིན་ན་ནི་ད་ཆ་ག་ཅིག་ད་ཅིག་བརྡ་འཕྲིན་གི་དུས་རབས་སླེབས་སོང་དུས་དེ་ད་སོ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 ་ད་ང་ཚོ་འདྲ་ཚོ་གི་ཅིག་ཁྱབ་བསྒྲགས་བྱེད་དེ་དགོས་གི་ཡོད་མ་རེད། བླ་རུང་སྒར་གི་འཕྲིན་ལས་ཟེར་གྱི་དེ་ངོ་མ་ཁྱེད་རྣམ་པ་མཁན་སྤྲུལ་དགེ་བའི་བཤེས་གཉེན་རེ་རེ་གི་འགྲོ་གི་ར་དེ་ཅིག་མཛད་པ་དེ་ཐབས་བརྒྱ་ཇུས་སྟོང་ཟེར་དགོས་ན་འདྲ། ཐབས་དང་ཐབས་མཁས་གི་དེ་ནས་རྣམ་པ་རྣམ་གྲངས་མ་འདྲ་བ་མང་པོ་ཅིག་གི་ཐོག་ནས་ཐོན་ཡོང་དུས་དེ་ཆ་ཚང་གི་རྗེས་སུ་ཡི་རང་མི་སྐྱེ་རང་སྐྱེ་ཅིག་དང་ནི་དད་པ་མི་བྱེད་རང་བྱེད་ཙམ་ཟིག་གི་གནས་སྟངས། འཛམ་བུ་གླིང་གི་ད་སྣེ་ཁྲིད་ཟེར་དགོས་ན་འདྲ། ཆོས་ཕྱོགས་གི་དེ་ནས་དཔེ་སྟོན་ཟིག་ད་བླ་རུང་སྒར་འགྱུར་འདུག་ཡོད་པ་དང་། མཁན་སྤྲུལ་རེ་རེ་གི་དེ་ནས་མཛད་བྱ་དེ་ཅིག་བསམ་གྱིས་མི་ཁྱབ་པ་ངར་ཆ་གི་རང་ང་ཅིག་གཙང་ཞེན་ཙམ་དང་ད་རང་ཕྱོགས་གི་བསྟོད་པ་ཙམ་མ་ཡིན་པའི་དེ་འདྲའི་ཆགས་འདུག་ཡོད་པ་རེད། འོ་དེ་འདྲ་ཡིན་དུས་ད་ཅིག་ཡོངས་ཁྱབ་འདྲ་བོ་ལོས་ཡིན་མ་གཏོགས་ཡིན་འདུག་ཡོད་པ་རེད་མ་གཏོགས། མི་གི་དེ་ང་རྐྱང་པ་ཅིག་ཅིག་བདག་རྐྱེན་དང་ངི་བཟའ་ཚང་གཉིས་ཀྱི་དེ་འདྲའི་ཟིག་ཆ་མ་རེད། དེ་ནས་ལྷག་པར་དུ་དེ་ནས་ད་ང་རང་སླེབས་པ་ནས་གོང་དུ་ཞུས་པ་ནང་བཞིན་ད་བླ་མ་ཡིད་བཞིན་ནོར་བུའི་མཛད་འཕྲིན་གྱི་གཙོ་བོ་དེའང་འབྲེལ་ཚད་བདེ་བ་ཅན་དུ་ཁྲིད་རྒྱུ་དེ་ཡིན་དུས་དེ། ད་བླ་མ་ཡིད་བཞིན་ནོར་བུ་ཡང་ཁོང་ཞབས་ཀྱིས་བཅགས། བྱིན་གྱིས་བརླབས། ཧོམ་གཏེར་ཆེན་ལས་རབ་གླིང་པའི་ཡང་སྤྱན་གྱི་གཟིགས་ཚུལ་རབ་ཏུ་གནས་པ་ཡིན་ཟེར་བའི་གཏམ་རྒྱུད་ཅིག་ཡོད་མིན་ན། རྫོགས་པ་ཆེན་པོའི་རྣལ་འབྱོར་པ་རྣམས་ཀྱི་ཡིན་ན་མིན་ན་ཕྱག་འདྲི་གཏོར་དགོས་ཟེར་གྱི་ཅིག་མེད་གསུང་རྒྱུ་ཅིག་ཡོད། སྔོན་མ་ཅིག་བླ་མ་ཡིད་བཞིན་ནོར་དེ་ཡང་མི་དགོས་པའི་གཏམ་རེད་ད། དེ་ཀུན་དགའ་ར་བའི་ནང་ནས་ཁོང་གི་དབང་གཅིག་གནང་དུས་ང་མཆོག་པོ་ནས་ཡིན། དེ་ནས་དེ་བགེགས་གཏོར་མར་འཕངས་བཞག་དུས་ཡིག་ཆ་ས་ནས་ཅིག་བླ་མ་ཆག་གི་བགེགས་གཏོར་གི་འཕྲོ་དེ་ནས་ཅིག་མགྲིན་ནས་འདྲ་གཏོར་ཅིག་དེ་མི་འདྲ་ཞིག་དཔེ་མིན་ན་ད་ཡོང་གར་ཡོད་ན་ཡོང་གར་དེ་མེད་ན། དེ་ནས་ཅིག་མདུན་ཅོག་གི་སྟེང་ན་དེ་ནས་ནས་ཟེར་དུ་མེད་གི་མ་རྩ་བ་བཞག་ཅིག་མ་ཁོང་ཡོད་གི་ངི་དེ་ཡ་ར་དུ་བཀྱག་ག་ད་ན་དེ་ནས་ཁོང་གི་བ་ཤང་གི་ནང་ད་གི་ཆེ་དགོས་འདུག་གསུང་གི། དེ་ནས་ད་ཚོགས་པ་ཅང་ཡོད་ཚད་ཚོགས་འདི་དང་འདི་དེ་ཆི་བྱེད་འདི་བྱེད་ཅང་ཆི་བྱེད་འདི་བྱེད་མེད་གི། འདྲེ་ནས་གི་བདག་ཨ་ཐུབ་པ་སོང་དེ་གི་ཞལ་མཚར་འགྲོ་སོང་། ད་ང་ཧ་ཅང་གི་ཤ་བཟང་སྤུ་བཟང་ཟིག་ཤེས་སོང་སྟེ། འོ་དཔེར་ན་དེ་ནང་བཞིན་འདྲེ་ངོ་མ་དེ་རབ་ཏུ་གནས་ན་དེ་མི་ཡིན་ས་རེད། ད་འདྲེ་བདག་ན་ཅིག་རྫས་ཟིག་གི་ཡིན་ན་མིན་ན་བདག་གོ་ནི་ངེས་པ་ཡོད་ས་མ་རྟོགས་པ་མཆོག་ལྡན་གི་གང་ཟག་འདི་དེ་བླ་མ་ཡིད་བཞིན་ནོར་བུ་ད་ལྟ་ཤར་ནས་ནུབ་གི་བར་དུ་དེ་ཁོང་དེ་ནས་ཕེབས་སྐྱོད་འདྲ་མཛད་ནི་རེད། དེ་འདྲའི་འདི་ཡོད་ཚད་ཐམས་ཅད་ངོ་མ་ཅིག་གང་ཟིག་གོང་དུ་རྟེན་བརྟེན་པ་དང་བཅས་པ་རབ་ཏུ་གནས་ཤིང་བྱིན་གྱིས་བརླབས་པའི་མཐུ་སྟོབས་དང་ནུས་པ་དེ་ཡོད་ས་རབ་བསམ་གི་འདུག་དེང་སང་ཡིན་ན་ངོ་མ་བཤད་ན་བླ་མ་ཡིད་བཞིན་ནོར་བུ་ལ་མི་དད་མཁན་ཟིག་ད་གང་ན་ཡོད། ད་ནི་ད་བླ་རུང་ཆོས་སྡེ་ཆེན་པོའི་མཁན་སྤྲུལ་དགེ་བའི་བཤེས་གཉེན་ཆོས་གྲོགས་རྣལ་འབྱོར་ཕོ་མོ་ཟིག་ཡིན་ནའང་ནི་གང་ཐོན་ན་བླ་རུང་ནས་ཡིན། བླ་མ་ཡིད་བཞིན་ནོར་བུའི་སློབ་མ་སློབ་རྒྱུ་ཟིག་ཡིན་ཟེར་ནས་བཟུང་སྟེ་གི་ནི་ལག་པ་ཐལ་མོ་སྦྱར་མི་འཇོག་མཁན་འདི་ལ་ད་ཕལ་ཆེར་ངས་བལྟས་ན་ཡོད་ས་མ་རེད་བསམ་གྱི། ང་དེའི་ཚོར་སྣང་དེ་ཡོད་དེ་རང་ཅིག་བསྟོད་འདོད་ད་དེ་ནས་འུར་སྒྲོག་འདྲ་ཅང་མིན། དེ་མི་ཟིག་གི་གནས་སྟངས་ཆགས་བསྡད་ཡོད་གི་ལགས། ད་འདི་བླ་རུང་སྒར་དང་བླ་མ་ཡིད་བཞིན་ནོར་བུའི་མཛད་འཕྲིན་དང་དེ་ནས་འབྲུག་རྒྱལ་ཁབ་ཀྱི་ཁོར་ཡུག་གི་གནས་སྟངས་འབྲེལ་ལུགས་འདྲ་བོ་དེ་འདྲའི་ཅིག་རེད་ལགས། ལགས་སོ་ལགས། དེ་འདྲའི་ད་དེ་རིང་གི་བགྲོ་གླེང་དེ་དཔེ་ཅིག་མི་སྲིད་པའི་ཧ་ཅང་གི་དེ་ནི་ཕུན་སུམ་ཚོགས་པ་དེ་འདྲའི་བྱུང་སོང་། ད་ཕུན་སུམ་ཚོགས་པ་ཟེར་བ་དེ་ཡང་གོང་དུ་ཞུས་པ་ལྟར་དེ་རེད། ད་ངའི་དཔོན་གཡོག་གཉིས་ཀ་ཆོས་གྲོགས་ཤིག་རེད། ད་ཡིན་ནའང་ང་ཚོ་བུ་ལོན་གི་མ་རེད་ས་ལེན་གི་རེད་ཟེར་བ་ལྟར་དུ་མཚམས་མཚམས་ང་ཚོ་ངོས་ནས་སྐལ་བ་བཟང་ནས་དུས་ཚོད་དེ་ལ་སྐྱེལ་བཞག་པའི་རྒྱུ་མཚན་གྱིས་ད་ལྟ་བལྟས་ན་ཆོས་རྗེ་ཡིད་བཞིན་ནོར་བུ་དང་བླ་མ་རྣམ་པའི་ཞལ་མ་མཇལ་མཁན་དེ་ཚོ་ལ་བལྟས་ན་ང་ཚོ་ཡང་འགྱུར་མྱངས་ནང་བཞིན་ཅིག་ང་ཚོའི་དུས་སྐབས་ཀྱི་དུས་ཚོད་སྐར་ཆ་རེ་རེ་ཡང་ཧ་ཅང་དམིགས་བསལ་གྱི་རིན་ཐང་ཅན་ཅིག་ཆགས་འདུག་བ་ལགས། དེའི་གི་ཚོར་སྣང་དེ་ང་ལ་ཤུགས་ཆེན་པོ་ཡོང་གི་འདུག་ཡང་ཁྱེད་ལྟ་བུ་ཡིན་ན་ཡང་ངས་སྤྱིར་བཏང་གི་བུ་ལོན་གི་མ་རེད་ས་ལེན་གི་རེད་ཞུ་གི་མེད། ཅིག་བུ་ས་ལེན་གཉིས་ཀ་གི་ཐོག་ནས་དངོས་གནས་གི་དེ་གི་ཧ་ཅང་གི་ད་བླ་མ་བཀའ་དྲིན་ཅན་གི་རྗེས་སུ་བཟུང་མཛད་པ་འཕྲིན་ལས་དེ་འདྲའི་གི་ད་རྒྱ་ཆེན་པོ་སྤེལ་ནས་དེ་འདྲའི་གནང་གི་ཡོད་རེད། ད་ཁྱད་པར་དུ་ད་ལྟ་ཁྱེད་གསུངས་པ་ད་ཁ་སང་གི་རྒྱ་སྐད་ཀྱི་གླེང་མོལ་གཏོང་ལས་ད་ག་རང་ཡིན། དཔེར་ན། མཁན་ཆེན་ཚུལ་ཁྲིམས་བློ་གྲོས་ཚང་དང་མཁན་ཆེན་བཟོ་དར་རྒྱས་ཚང་དང་ད་ཁོང་རྣམ་པ་ལྟ་བུའི་དངོས་གནས་ཀྱི་ཅིག་ཆོས་འཇིག་རྟེན་གཉིས་ཆར་གྱི་མཛད་པ་འཕྲིན་ལས་དང་ད་དེ་སྒར་གྱི་བླ་ཆེན་ནང་དེ་གི་སྐྱེ་འདི་གི་སློབ་ཆེན་རྣམ་པ་དེ་ཚོ་ཕར་ལྟ་འོང་དུས། ང་ཁོང་རྣམ་པ་གི་མཛད་པ་འཕྲིན་ལས་དང་རྣམ་དཔྱོད་དང་མཁྱེན་པ་དང་དེའི་གི་ཅིག་སྒྲུབ་ཚུལ་དང་ཉམས་ལེན་དང་དེ་ཚོ་གི་ཐོག་ནས་བླ་མ་ཡིད་བཞིན་ནོར་བུ་ལ་དད་པ་དེ་ཡར་འཕེལ་དགོས་པ་ཞིག་དེ་འདྲ་ཞིག་ཡོང་གི་འདུག་ང་དེ་གི་དེ་འདྲ་ཞུས་ཡིན། དེ་དངོས་གནས་ཚུལ་ཡང་ཡིན། དེ་འདྲ་ཡིན་དུས་ད་ཁོང་རྣམ་པ་ལྟ་བུ་དངོས་སུ་བཞུགས་དུས་ཁྱེད་ཀྱིས་གསུངས་པ་ལྟར་དེ་རེད། འབྲུག་ཡིན་ན་རེད། ས་ཆ་ག་བ་ཡིན་ན་ཡང་དངོས་གནས་གི་དེ་གི་ཆོས་ཀྱི་སྤྱན་དང་ལྡན་པ་དེ་གི་དེ་འདྲའི་གི་དེ་གཟུ་བོར་ནུས་པ་ཞིག་ཡིན་ན་ད་དེ་ནང་བཞིན་ཡིན་ས་རེད། དེ་ནས་ད་འདིའི་མཐའ་མ་དེ་ལ་ད་ང་བཀའ་འདྲི་ཞུ་གི་ཡོད་ཟེར་ན། དེ་ནས་ཁྱེད་རང་གི་ངོས་ནས་ད་ཅིག་ཡང་འུ་དཔོན་གཡོག་གཉིས་ཀྱིས་དེ་དེང་སང་གི་དྲ་ལམ་དང་དེང་སང་གི་མི་ཟེར་བ་དེ་རྣམ་རྟོག་རྒོད་པོ་རེད། འུ་གཉིས་ཀྱིས་ཡིད་བཞིན་ནོར་བུའི་ཆོས་བརྒྱུད་དང་བླ་རུང་སྒར་ལ་མར་བཀའ་སློབ་གནང་གི་ཡོད་པའི་སྐད་ཆ་དེ་མིན། ད་ཡིན་ན་ང་ཚོ་ཡང་ཆོས་གྲོགས་ཤིག་ཡིན་པའི་རྒྱུ་མཚན་གྱིས། དེ་ནས་ཅིག་བླ་མ་ཡིད་བཞིན་ནོར་བུའི་སློབ་བརྒྱུད་དུ་གྱུར་བའི་ཆོས་གྲོགས་དེ་ཚོ་དང་ཕན་ཚུན་གྱི་བར་ལ་བརྒྱུད་ལམ་འདིའི་ཐོག་ནས་སོ་སོ་གི་ཅིག་ཐུགས་རེ་ཟེར་ན་འདྲ། བསམ་ཚུལ་ཟེར་ན་འདྲ། ཨ་ནི་དེ་འདྲའི་འདྲ་བོ་ཞིག་སོ་སྒེར་གྱི་བསམ་ཚུལ་ཅིག་དེ་གསུང་ཡག་གི་ཐོབ་ཐང་དེ་ང་གཉིས་ཀ་ལ་ཡོད་རེད་བ་ལགས། དེ་ཅིག་གསུང་རོགས། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་སོ་ལགས། ད་ལྟའི་ང་ ཅིག་ཆེན་པོ་ཅིག་གང་ད་ཞུ་ཤེས་ས་མ་རེད་ཡ། ད་རང་གི་རེ་བ་ཟེར་དགོས་ན་འདྲ། དེ་ལ་ནི་ཅིག་ད་ཧ་ཅང་གི་རང་གི་རང་གི་སེམས་ནང་རང་གི་རང་ལ་དྲི་བ་ཅིག་བྱས་ན་ཧ་ཅང་གི་རེ་བ་མང་པོ་ཅིག་ཡོད་ས་རེད་དེ། ད་གཙོ་བོ་དེ་ནས་བླ་རུང་སྒར་དང་ད་དེ་བླ་རུང་སྒར་གི་ཕྱི་དཔར་དུ་བཞུགས་པའི་དེ་ནས་བླ་མ་མུན་མཚོ་སེང་ལྟ་བུ་དང་། ད་མཁན་ཆེན་བླ་མ་ཚུལ་ཁྲིམས་བློ་གྲོས་ལྟ་བུ། ད་དེ་དང་དེ་ནང་བཞིན་གྱི་ད་མཚན་ནས་རེ་རེ་བཞིན་དུ་ཅི་ཞུ་དགོས་པ་མི་འདུག་ཞུ་ན་གྲངས་ཀ་ཡ་དེ་ནས་ཚར་གི་མི་འདུག་མཁན་སྤྲུལ་དགེ་བའི་བཤེས་གཉེན་ད་བསམ་གྱིས་མི་ཁྱབ་པ། ད་འཛམ་གླིང་གང་གདན་ས་དེ་ན་ཡིན་ན་འདྲ། དེ་ནས་གདན་ས་ཡན་ལག་གི་གདན་ས་ཡིན་ན་འདྲ། འོ་དེ་ནས་འཛམ་གླིང་ག་ས་ག་བ་ན་བཞུགས་ཡོད་པ་ཐམས་ཅད་ལ་ད་རང་གི་ཅིག་རེ་སྐུལ་ཟེར་དགོས་ན་འདྲ། རང་གི་ཅིག་ནས་རེ་བ་དེ་གང་ཡོད་ཟེར་ན་ནི། ད་གུས་པ་ང་རང་རང་དོན་འདྲེ། ད་ང་རང་དང་ང་རང་གི་བཟའ་གྲོགས་ཚེ་སྒྲུབ་ལྷ་མོ། དེ་ནས་ང་རང་བཟའ་ཚང་གཉིས་ཀྱི་ད་ཅིག་བུ་སློབ། འོ་དེ་ནས་ཅིག་འབྲེལ་གཏོགས་དགོན་སྡེ་ཆོས་ཚོགས། འོ་འདི་ཚོ་ཐམས་ཅད་ལ་དེ་ནས་ཆ་ཚང་གི་ད་ཐུགས་སྨོན་གཟབ་རྒྱས་གནང་རྒྱུ་དེ་ད་ང་རང་གི་གཅིག་ནས་རང་དོན་གྱི་རེ་སྐུལ་འདྲ་བོ་ཅིག་དང་གསོལ་འདེབས་ཅིག་ཡིན། ཐུགས་བརྩེ་བས་མི་འདོར་རྒྱུ་དེ་ད་རང་གི་རེ་བ་ཟེར་དགོས་ན་དེ་འདྲ་ཡིན། ཅིག་རང་ཡིན་ན་ཅིག་འབྲེལ་ཚད་དོན་ལྡན་ཅིག་ཡོང་རྒྱུ་དེ་ལ་རང་གི་སྨོན་ལམ་ཡང་དེ་ཡིན་ལ། ལྟ་བ་ཡང་དེ་ཡིན་ལ། དེ་ནས་དམིགས་ཡུལ་ཡང་དེ་ཡིན་དུས་དེ་དེ་བཞིན་དུ་འགྲུབ་པ་ལ་མཐུན་འགྱུར་མཛད་རོགས་གནང་ཟེར་རྒྱུ་དེ། དེ་ནས་ད་བླ་རུང་སྒར་བླ་མ་ཡིད་བཞིན་ནོར་བུའི་ཆོས་བརྒྱུད་འཛིན་པ་དང་ཆོས་བརྒྱུད་ཡང་བརྒྱུད་འཛིན་པ་ཅིག་ཚུན་ཆོད་ནས་བཟུང་སྟེ་ཆ་ཚང་ལ་དེ་ནས་ལག་པ་ཐལ་མོ་སྦྱར་ནས་གསོལ་བ་བཏབ་རྒྱུ་དེ་ཡིན། དེ་ནས་ད་ཅིག་བླ་རུང་སྒར་དང་འདིའི་ཅིག་འབྲེལ་ཡོད་ཀྱི་མཁྱེན་ལྡན་གྱི་དགེ་བའི་བཤེས་གཉེན་ཐམས་ཅད་ད་ཅིག་ང་ཚོ་འདྲ་ཟིག་གི་ཅིག་གང་ཟེར་གོ་འདྲི་གོ། གཞན་པ་གི་སྟེང་ནས་བླང་དོར་ཞུ་རྒྱུ་ད་གང་ཅིག་ཡོད་པ་མ་རེད་དེ། ད་གཙོ་བོ་གཙོ་བོ་དེ། ད་བླ་མ་ཡིད་བཞིན་ནོར་བུའི་སློབ་མ་སློབ་བརྒྱུད་བླ་རུང་ཆོས་སྡེ་ཆེན་པོ་ལ་དད་ཅིང་འདུན་པ་ཡོད་པའི་སློབ་མ་སློབ་བརྒྱུད་ཅིག་ཡིན་ན་འཛམ་གླིང་ག་ས་གང་ན་བཞུགས་ཡོད་ན་ལས་མཐའ་དང་ཅིག་ན་བཟའ་ལ་མ་ལྟོས་པའི་ཕོ་མོ་སུ་འདྲ་བོ་ཅིག་ཡིན་ནའང་ནི་དེ་ལ་ཅིག་བླ་རུང་སྒར་གྱི་ཡིན་ནའང་ནི་ཐུགས་བསྐྱེད་སྨོན་ལམ་མཛད་རྒྱུ་ཙམ་མ་ཡིན་པའི་ཆོས་གྲོགས་སློབ་གྲོགས་བླ་མ་གཅིག་གི་སློབ་མ་དཀྱིལ་འཁོར་གཅིག་གི་ལྷ་ཚོགས། འོ་དེ་འདྲ་ཅིག་ལ་དམིགས་འདུན་སྐྱེ་བའི་ཐོག་ནས་ད་ལྟ་དངོས་སུ་བཞུགས་པའི་ད་མཁན་སློབ་དགེ་བའི་བཤེས་གཉེན་ཆེ་གྲས་དེ་ཚོ་གི་ཡིན་ན་ཐུགས་བརྩེ་གནང་རྒྱུ་དང་གཅིག་གིས་གཅིག་ལ་རྒྱབ་སྐྱོར་དང་། འོ་གཅིག་གིས་གཅིག་ལ་སྐྱིད་སྡུག་མཉམ་ཁུར་བྱེད་རྒྱུ་འདྲ་བོ་འདི་འདྲའི་གི་ལྟ་བ་དེ་ང་ཚོ་ཕྱི་ཕྱོགས་ན་ཡོད་པའི་ཡིན་ན། ད་ང་ཚོ་ཕྱི་ཕྱོགས་ལ་ཐར་ཚར་བ་རེད། ངག་བརྗོད་རང་དབང་གི་ས་ཆ་ལ་སླེབས་ཚར་བ་རེད་ཟེར་རྒྱུ་འདྲ་བོ། དེ་འདྲའི་མ་ཡིན་པའི་རང་ལ་ནུས་པ་གང་ཡོད་ཀྱི་སྒོ་ནས་རྩལ་འདོན་ནས་བླ་རུང་སྒར་ལ་ཞབས་ཕྱི་དང་ཅིག་སྐུ་མགྲོན་མཁན་སྤྲུལ་རྣམ་པ་གི་མཛད་འཕྲིན་ལ་ཅིག་རམ་འདེགས་འདྲ་བོ་ཅི་ཐུབ་གང་ཐུབ་བྱེད་རྒྱུ་དང་། བླ་རུང་སྒར་ན་ཡོད་པའི་དེ་ནས་དབུས་བཞུགས་ཀྱི་དེ་ནས་ད་གང་ཟེར་དགོས་རེད་གོ། རྒྱུན་ལས་པ་ཟེར་དགོས་ན་འདྲ། དེ་རྣམས་དང་དེ་བཞིན་དུ་དེའི་འོག་ན་བཞུགས་པའི་འཛིན་གྲྭ་སོ་སོ་གི་མཁན་སློབ་དགེ་བའི་བཤེས་གཉེན་དང་འཛིན་གྲྭ་སོ་སོ་གི་གསར་ཞུགས། གསར་བུ་བ་དེ་ཚུན་ཆོད་ནས་གསར་ཞུགས་ཅིག་ཚུན་ཆོད་ནས་བཟུང་སྟེ་ཐམས་ཅད་ཀྱི་ཅིག་མཉམ་རུབ་ཀྱི་སྒོ་ནས་ད་སངས་རྒྱས་ཀྱི་བསྟན་པ་སྤྱི་དང་བྱེ་བྲག་སྔ་འགྱུར་རྡོ་རྗེ་ཐེག་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་དང་ལྷག་པར་དུ་བླ་རུང་ཆོས་སྡེ་ཆེན་པོ་འདིའི་བསྟན་པ་འདི་འཛམ་གླིང་སྤྱིའི་ཀ་བ་ལྟ་བུ་ཅིག་ཆགས་འདུག་ཡོད་གི་བསམ་གྱི་ང་དེའི་ཚོར་སྣང་དུ་ཡོད། ངོ་མ་ཡིན། ནང་ཆོས་ཀྱི་སྟེང་ནས་ནང་ཆོས་ན་དེང་སང་མཁན་ཆེན་ཚུལ་ཁྲིམས་བློ་གྲོས་ལ་སོགས་པས་གསུང་གི་ཡོད་པ་ནང་བཞིན་རེད། དངོས་གནས་བཤད་ན་ནང་ཆོས་དང་ཚན་རིག་དང་ཆ་ཚང་དུ་མཉམ་འབྲེལ་གྱི་ཐོག་ནས་མདུན་ནས་མདུན་དུ་སྐྱོད་དགོས་པ་ཡིན་དུས་དེ། འདི་ལྟ་བུའི་མཁན་སྤྲུལ་དགེ་བའི་བཤེས་གཉེན་མཁས་དབང་རྣམས་ཀྱི་ལམ་སྟོན་ད་ང་ཚོ་ཡིན་ན་དེ་ཅིག་ར་རི་མི་རྒྱལ་རྒྱལ་ཆེན་གོ་ལུག་རི་མི་འཁོར་འཁོར་ལྟ་བུ་ད་ཡོད་ནས་མ་རེད། ད་བར་དུ་བླ་མ་ཡིད་བཞིན་ནོར་བུའི་ཐུགས་རྗེ་གི་ཡོད་ཡང་མི་འདུག་ད་ནི་མ་འོངས་པའི་མ་འོངས་པ་ན་ཡང་མི་རབས་ནས་མི་རབས་ནས་ཡང་དེ་འདྲའི་མེད་ཀྱི་ཅིག་དང་། བླ་མ་ཡིད་བཞིན་ནོར་བུའི་ཆོས་སྒར་ཆེན་པོ་འདི་སྔོན་བླ་མ་ཡིད་བཞིན་ནོར་བུའི་དམིགས་འདུན་དང་བླ་མ་ཡིད་བཞིན་ནོར་བུའི་ཕྱག་བཞེས་ཇི་ལྟ་བ་བཞིན་དུ་ཕྱིར་ན་ཕྱིའི་རྣམ་པ་ཐམས་ཅད་དང་སྔོན་མ་ནང་བཞིན་བོད་ཁང་གི་ནང་འདུག་དགོས་ཟེར་གྱི་ཅི་ད་ཡོད་མ་རེད། མཐུན་རྐྱེན་འཛོམས་ན་ད་དུས་རབས་ཀྱི་འགྲོས་དང་འཁྲིལ་ནས་ནི་འཕྲུལ་རིག་ལག་ལེན་ན་བཏབ་དགོས་ན་འདྲ། ག་རེ་ཡིན་ན་ད་དུས་རབས་དང་འཁྲིལ་ནས་ཡར་རྒྱས་ཡོད་ན་ཡོད་པར་གྱུར་ཅིག་རེད། ཡོད་དགོས་གི་རེད་དེ། ཡིན་ན་ནང་འཛིན་སྐྱོང་དང་ནང་གི་དཔེར་ན་ཅིག་བཤད་སྒྲུབ་ཀྱི་བསྟན་པ་འཛིན་སྟངས་དང་དམིགས་ཡུལ་དང་། འོ་འདི་ཚོ་ཐམས་ཅད་ཀྱི་ཕྱོགས་ནས་ཅིག་གང་ཟེར་དགོས་འདྲི་དགོས། ཅིག་ཆོས་རྒྱུན་གཞན་ཟིག་དང་ནི་ཅིག་གང་ལ་གང་འཚམ་གྱི་ཅིག་ཁྲ་ཁྲ་ཤིག་ཤིག་གཞན་ཟིག་ག་ཅིག་ཕ་ཆེན་ཁ་ཕྱོགས་འཁོར་འགྱོ་རྒྱུ་འདྲ་བོ། འོ་དེ་འདྲའི་མེད་པ་ཅིག་གི་ཐོག་ནས་བླ་མ་ཡིད་བཞིན་ནོར་བུ་ཞལ་བཞུགས་པའི་སྐབས་ཀྱི་གནས་སྟངས་ཀྱི་ལྟ་གྲུབ་དང་དམིགས་ཡུལ། འོ་དེ་འདྲའི་གི་ཕྱག་ལས་མཛད་སྟངས་དེའི་ཐོག་ནས་གཟིར་བ་མེད་པ་ཅིག་བྱེད་རྒྱུ་དེ་ད་ང་རང་འདྲ་བོ་ཅིག་ཡིན་ན་ཧ་ཅང་གི་རེ་བ་དང་། དེ་ནི་གསོལ་འདེབས་བྱེད་རྒྱུ་དེ་ཙམ་ཡིན། འོ་དེ་མ་གཏོགས་དེ་ནི་ད་གཞན་ཅིག་གང་ཞུ་ཤེས་གི་མི་འདུག་གི། ཚེ་རིང་བཀའ་དྲིན་ཆེ། ལགས་སོ། ད་རིན་པོ་ཆེ་བཀའ་དྲིན་ཆེ་ལ། ད་ཁྱེད་ཀྱི་དཔེ་གསུང་བ་དེ་ནང་བཞིན་རེད། དེ་གི་ཕྱོགས་མེད་སྣང་བ་དག་པའི་ཕོ་བྲང་ནས། མཆེད་གྲོགས་ཆོས་འཛིན་རྣམས་ལ་གསོལ་བ་འདེབས་ཟེར་ཅིག་རཏྣ་གླིང་པའི་ཚེ་སྒྲུབ་ཡིན་གོ། ཁྱེད་ཀྱི་ནང་ནས་དེ་འདྲའི་ཚིག་ཅིག་ཡོད་པ་དེ་འདྲ་ཡིན། དེ་གི་དེ་དངོས་གནས་རྡོ་རྗེ་མཆེད་གྲོགས་ཟེར་བ་དེ་དང་ནི་ད་བླ་མ་ད་ཞུ་མ་དགོས་པ་རེད་དེ། མཚམས་མཚམས་བླ་མ་གཅིག་པུ་ལ་བསྟེན་འདུག་པ་མ་ཡིན་པར་རྡོ་རྗེ་མཆེད་གྲོགས་ཤར་བཞུགས་པ་རྣམས་ཀྱིས་དེ་ནི་ཐུགས་བསྐྱེད་དང་སྨོན་ལམ་དང་། དེ་ཚོའི་རིགས་དེ་ད་ཆོས་འཇིག་རྟེན་ཚེ་ཆོས་ཚང་མ་གི་ངོས་ནས་ཧ་ཅང་གི་གལ་འགངས་ཆེན་པོ་ཡིན་པ་དེ་ང་རང་གི་ངོས་ནས་ཡང་དེ་ནང་བཞིན་ཅིག་རྡོ་རྗེ་མཆེད་གྲོགས་རྣམས་ལ་གསོལ་བ་བཏབ་ཀྱི་ཡོད། དེ་དང་མཉམ་དུ་ད་ལྟ་རིན་པོ་ཆེ་གིས་གསུངས་པ་ནང་བཞིན་རེད། ད་ང་ཚོ་ཡང་མི་གཅིག་ཏུ་འགྲོ་ཕྱིའི་ཕར་ལྟ་སྟངས་ཀྱི་རྣམ་པ་དང་ནི་མི་ཚེ་ཟེར་བ་དེ་འདྲ་མི་འདྲ་ཅིག་འགྱུར་བའི་ཆོས་ཉིད་ཅན་ཅིག་ཡིན་དུས་ཀྱི་ཡང་ཅིག་མིའི་བསོད་ནམས་དང་ལས་འཕྲོ་དང་འདྲ་མི་འདྲ་ཡོད་དུས་ཀྱི་ད་རང་གཞན་ཚང་མ་གི་ལུས་ཐོག་ན་ཡང་ཅིག་རྡོ་རྗེ་མཆེད་གྲོགས་གཅིག་པ་ཡིན་ན་ཡང་ཅིག་ཚེ་མཐའ་ལུས་མཐའ་གི་མི་ཚེ་སྐྱེལ་སྟངས་དང་ནི་སོ་སོ་གི་ལྟ་ན་ཏན་ཏན་མ་འདྲ་བ་དེ་འདྲ་ཡོང་གི་ཡོད་རེད། དེ་དངོས་ཡོད་གནས་ཚུལ་དང་མིག་མཐོང་ལག་ཟིན་རེད། དེ་ན་ད་བླ་མ་ཡིད་བཞིན་ནོར་བུའི་མཆེད་གྲོགས་ཤིག་དང་ནི་ཕན་ཚུན་དེ་འདྲའི་གི་ཅིག་རྡོ་རྗེ་མཆེད་གྲོགས་ཤིག་ཡིན་པའི་ཆ་ནས་ཡང་ཅིག་ཕྱོགས་ཚང་མ་ནས་ཆེ་ས་ཆུང་ས་ཅིག་གི་ཕན་ཚུན་ཅིག་ལྟོས་ས་ལྟོས་འཇོག་གི་ལྟོས་གྲུབ་ཀྱི་འབྲེལ་བ་ཅིག་ཡིན་དུས་ཀྱི་དེ་དངོས་གནས་ཅིག་ཅིག་ལ་རང་ཅིག་བར་ལ་འགལ་བ་མེད་པ་ཙམ་ཞིག་མ་ཡིན་པར་ཅིག་རྒྱབ་སྐྱོར་ཟེར་བ་དེ་ཡང་ནི་ཧ་ཅང་གི་གལ་འགངས་ཆེན་པོ་ཡིན་ས་རེད། དེ་འདྲ་ཡིན་དུས་ཀྱི་དེའི་ཐད་ལ་ཡང་བཀའ་སློབ་དེ་ཚོ་ཡང་ཁྱད་པར་དུ་ཕྱོགས་གཅིག་ནས་ཡང་རང་ངོས་ནས་ཡིན་ན་ང་ཚོ་ཕྱིའི་རྒྱལ་ཁབ་ཡོད་ན་འདྲ། ཤར་ནུབ་ཀྱི་ལུང་པ་ན་ཡོད་ན་འདྲ། སྒར་རང་ན་མེད་པ་ཡིན་ན་ཡང་མི་ཚེ་ཟེར་བ་དེ་ཕར་རྟགས་དང་ཆ་ལུགས་རྣམ་པ་ལ་སོགས་པ་མ་འདྲ་བ་ཞིག་ཆགས་སོང་བ་ཡིན་ན་སེམས་ཀྱི་སྟེང་ནས་བླ་མ་དང་གདམས་ངག་ཆོས་མི་ཚེའི་ནང་ལ་ང་གི་སེམས་ཀྱི་སྟེང་དཔེར་ན་ང་རང་སྒེར་འདྲ་བོ་ན་ད་དེ་རང་ཕར་བཤུས་བཞག་ན་འགྲིག་ས་རེད། དཔེར་ན་ང་རང་འདྲ་བོ་ཞིག་ཡིན་ན་ད་སྔ་ཆོས་དེ་འདྲའི་ཅིག་གི་དགེ་ཚུལ་སློང་འདྲ་བོ་ཞིག་བྱས་ནས་འདུག་མ་གཏོགས་དེ་འདྲ་འདི་ད་ཁ་ཤས་ཅིག་གི་བསམ་ན་ཁོ་རང་ཅིག་མི་རེ་རེ་གི་དུག་ལོག་གྱོན་སྟངས་སྐྲ་བཞར་སྟངས་དེ་གི་ལས་ཀ་བྱེད་སྟངས་ཚང་མ་ལ་ད་སེམས་པ་རྣམ་དག་ཡིན་ས་རེད། ཡིན་ན་ཡང་མི་རེ་གི་བསམ་ཚུལ་རེ་བཤད་ཡོང་གི་འདུག་བ། ད་ཡིན་ན་ང་རང་གི་སེམས་ཀྱི་ནང་ན་དངོས་གནས་ཀྱི་ཆོས་ཟེར་བ་དེ་ག་འདྲ་ཞིག་རེད་བསམ་ཡ་དེ་ང་རང་ཚོ་མ་མཐའ་ཡང་ད་དེ་གི་གོ་བ་ཞིག་སོ་སོ་ལ་ལེན་ཡ་ཞིག་ཡོད་རེད་བ། དེ་འདྲ་ཡིན་དུས་ཀྱི་ད་སེམས་ཀྱི་སྟེང་ནས་ཆོས་ཟེར་བ་དེ་འདོར་དགོས་ཡ་ཞིག་མིན་པ་དང་། སེམས་ཀྱི་སྟེང་ནས་ཆོས་ཟེར་བ་དེ་ཕྱིའི་རྣམ་པ་གཅིག་པོ་གི་ཐོག་ནས་ད་ཡིན་ན་ཡིན་ཁོ་རང་ཚོ་ཕྱིའི་རྣམ་པ་གི་ཐོག་ནས་ཡིན་ན་ཡང་སོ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 ་ལ་དགོས་པ་རྒྱུ་མཚན་རེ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 ་རྟ་བཏགས་ས་རྟ་ར་བཏགས་ས་ར་ཡོད་རེད། དེ་ད་ང་ཧ་གོ་གི་རེད། དེ་ཡིན་ན་ཡང་ང་ཚོ་གི་གལ་ཏེ་དེ་འདྲའི་མ་ཡིན་པ་ཡིན་ན་ཡང་ཡང་ཅིག་དངོས་གནས་ཀྱི་ཅིག་ཆོས་དང་བླ་མ་ལ་འཛིན་པའི་བསམ་བློ་དང་འདུ་ཤེས་དང་སེམས་ཀྱི་སྟེང་གི་རང་ངོས་ལ་ཐུག་པའི་མི་ཁས་ལེན་མི་ལེན་མི་འདྲ་མི་འདྲ་ལ་མ་ལབ་དེ་སྐད་ཆ་ཁ་ཁ་རེད། སོ་སོ་གི་སེམས་ཀྱི་སྟེང་ནས་འདོར་མི་ཉན་པ་དང་ནི་གཅིག་དགོས་པ་དང་ཅིག་རྡོག་ལྟ་སུ་ཞིག་དེ་ཡོད་ཆོག་པ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། དེ་ཡིན་དུས་རིན་པོ་ཆེ་གི་ད་ལྟ་གི་བཀའ་མོལ་དེ་གི་ཟུར་ནས་ཀྱང་ང་རང་གི་གོ་བ་ལེན་སྟངས་ཡིན་ན་ཡང་རྡོ་རྗེ་མཆེད་གྲོགས་དེ་ཚོ་ལ་ཁོ་རང་དེ་འདྲའི་གི་ཅིག་ལོག་ས་འདྲ་བོ་ཟེར་ན་འདྲ་འདྲ་ཡང་དེ་འདྲའི་གི་ཅིག་དགོངས་ཚུལ་ཅིག་གསུང་གི་ཡོད་པ་ཚོར་སྣང་བྱུང་སོང་། དེ་ནི་གལ་འགངས་ཆེན་པོ་རེད་བསམ་གི་འདུག་དེ་འདྲ་ཡིན་དུས་གི་དེ་ཡང་དེ་དེ་བཞིན་ནོ་ཞུ་ཡ་ཡིན་ལ། དེ་ནི་ད་དེ་རིང་གི་གླེང་མོལ་དེ་དཔེ་མི་སྲིད་པ་ཡག་པོ་བྱུང་སོང་། ཨ་ནི་རིན་པོ་ཆེ་གི་དེ་འདྲའི་གི་མཛད་བྲེལ་མང་པོ་ཡོད་པའི་ཐོག་ནས་ཡང་ད་དེ་འདྲའི་གི་དུས་ཚོད་ཅིག་བཏང་ནས་ཡང་མཉམ་དུ་དེ་གི་གླེང་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡོད་ལ། བཀའ་དྲིན་ཆེ། སྐུ་ཚེ་ཞབས་པད་བརྟན། དེ་ནི་ང་རང་ལ་ཡང་དཔེ་མི་སྲིད་ཀྱི་ཚོར་སྣང་དང་འབྲེལ་བའི་སྒོ་ནས་གཅིག་ནི་ང་ཚོ་ཆོས་གྲོགས་ཡིན་པ་གསར་འགོད་པ་ཅིག་མ་ཡིན་པ། འོ་དེ་ནི་ཆོས་གྲོགས་ཀྱི་དད་པ་དག་སྣང་དང་བརྩེ་དུང་གི་སྒོ་ནས་འདི་འདྲའི་གི་གོ་སྐབས་བཟང་པོ་ཅིག་གནང་པ་དེ་ང་རང་ཡང་ཁ་ཞེ་གཉིས་མེད་ཀྱི་ཅིག་གི་ཁ་རྗེ་དང་བསོད་ནམས་ཆེན་པོ་རེད་བསམ་གྱི་འདྲ་བོ་ཚོར་སྣང་བྱུང་སོང་། དེ་ཁྱེད་ཀྱི་བདག་རྐྱེན་དང་། འོ་དེ་ནི་དེ་ང་ཚོ་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་འདི་གང་ཟེར་དགོས་རེད། འཕྲིན་ལས་འདི་ལ་བརྟེན་ནས་ནི་ང་ཚོས་འདི་འདྲའི་ཅིག་ཞུ་ཐུབ་པ་བྱུང་རྒྱུ་དེ་ཧ་ཅང་གི་དགའ་བོ་བྱུང་སོང་། བཀའ་དྲིན་ཆེ། སྐུ་ཚེ་ཞབས་པད་བརྟན། ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ངས་ཡང་ངོ་མ་ཡིན་ཁ་ཞེ་གཉིས་མེད་ནས་ནམ་རྒྱུན་བླ་མ་ཡིད་བཞིན་ནོར་བུ་དང་བླ་མ་སྐྱེས་བུ་དམ་པ་རྣམས་ཀྱི་གསོལ་འདེབས་དེ་ཚོ་དེ་བདེན་ཚིག་གི་གསོལ་འདེབས་རེ་རེ་དང་དེ་འདྲའི་ང་ཚོས་ད་དུས་རྒྱུན་དུ་བཤད་ཀྱི་ཡོད་ར། ད་གསོལ་འདེབས་བཤད་སྟངས་དེ་ཡང་ཡིན་གཅིག་མིན་གཉིས་ཅིག་འཇིག་རྟེན་བཀོད་པ་པོ་ནང་བཞིན་གྱི་ལྟ་བ་ཟིག་གི་ཐོག་ནས་ཡོད་རེ་ཆགས་ཀྱིན་འདུག་གི་ཡང་མེད། ངོ་མ་རྒྱུ་རྐྱེན་རྟེན་འབྲེལ་གྱི་རང་གི་དད་པ་དང་བླ་མའི་ཐུགས་བསྐྱེད་དང་སྨོན་ལམ་དང་འདི་འདྲའི་གི་ཅིག་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ན། འོ་དེ་འདྲའི་ཅིག་གང་ཟེར་དགོས་འགྲོ་བྱིན་རླབས་ཀྱི་ནུས་པ་ཟེར་རྒྱུ་དེ་ཕྱི་རོལ་དུ་ཤར་ཐུབ་ཀྱི་རེད་བསམ་གྱི་ཅིག་གི་ཐོག་ནས་གསོལ་འདེབས་བཤད་ཀྱི་ཡོད་ལ། གསོལ་འདེབས་བཤད་པའི་ཚིག་དེའང་ང་རང་གི་ཡང་ཅིག་གང་ཟེར་དགོས་འགྲོ་གང་ཟེར། གསང་ཆེན་འོད་སྐུ་གྲོལ་བའི་རི་ཁྲོད་དུ། ཆོས་རྗེ་བླ་མ་ཡིད་བཞིན་ནོར་བུ་དང་། རིག་འཛིན་དཔའ་བོ་མཁའ་འགྲོའི་ཚོགས་བཅས་ལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བདག་གི་བསྟན་འགྲོའི་དོན་ཆེན་འགྲུབ་པ་ལ། ད་འཕྲལ་འཕྲལ་སྣང་སེམས་དབང་དུ་འདུ་བར་བྱིན་གྱིས་རློབས། འཕྲལ་འཕྲལ་བསམ་པའི་དོན་ཀུན་འགྲུབ་པར་བྱིན་གྱིས་རློབས་ཟེར་རྒྱུ་དེ་ཅིག་དབང་དུ་གསོལ་འདེབས་འདོན་མ་འདོན་གྱི་ཁྱད་པར་ཙམ་ཅིག་གི་གང་ལ་གང་འཚམ་ཁ་རེ་བསྒྱུར་གྱི་ཡོད་མ་གཏོགས། རིག་འཛིན་དཔའ་བོ་མཁའ་འགྲོའི་ཚོགས་བཅས་ལ་ཟེར་རྒྱུ་དེ་གི་དངོས་གནས་དྲང་གནས་ཀྱི་ཆད་མ་མྱོང་ལ། དེའི་ཚིག་དག་གཞན་གྱི་ཡོད་མེད་མི་ཤེས། ད་ང་རང་གི་དེའི་ངོ་ལ་ཡང་ལྷན་ཐབས་བྱས་ནས་འོ་དེ་འདྲ་བཤད་ཀྱི་ཡོད། དེའི་རིག་འཛིན་དཔའ་བོ་མཁའ་འགྲོའི་ཚོགས་ཟེར་རྒྱུ་དེ་ཡང་སྒར་གྱི་ཆོས་སྡེ་ཆེན་པོ་བཞི་རྐྱང་བ་མིན། ཁ་ཞེ་གཉིས་མེད་ཡིན་དགོས། ཕྱོགས་ན་གང་བཞུགས་པའི་བླ་མ་ཡིད་བཞིན་ནོར་བུའི་ཞལ་འཛིན་གྱི་སློབ་མ་ཅིག་ཡིན་ན་དེ་ཡིན་ད་ཡིན། བླ་མའི་ཞབས་ཀྱིས་བཅགས་པའི་རྡུལ་ཚུན་ཆོད་དེ་ན་དངོས་གནས་ཚངས་དང་དབང་བརྒྱ་བྱིན་གྱི་དེ་ནས་གཙུག་ན་མཆོད། ཐུབ་པ་དང་མཆོད་འོས་པ་ཅིག་ཡིན་ན། ཞར་ཟིན་གི་དེ་ནས་ཆོས་འབྲེལ་ཐོབ་པའི་སློབ་མ་ཟིན་ན་ད་དེའི་ངོ་མའི་ཅིག་རྩ་རླུང་ཐིག་ལེའི་ཁམས་ཐམས་ཅད་བྱིན་གྱིས་བརླབས་བཞག་ཡོད་པ་ད་ཅིག་དག་སྣང་ཙམ་མ་ཡིན་པའི་དུ་ང་ཡིད་ཆེས་ཡོད། ད་ནི་དེ་མ་ཡིན་པའི་སློབ་མ་སློབ་བརྒྱུད་དང་བླ་རུང་སྒར་ནས་སློབ་གཉེར་བྱེད་མཁན་གྱི་ང་ཚོའི་སློབ་ཞུགས་གསར་བ་ཅིག་ཡིན་ནའང་ནི་འདི་ཐམས་ཅད་ནང་གདན་ས་གི་གནས་ཀྱི་གང་ཟག་བྱིན་གྱིས་བརླབས་ཀྱི་ཡོད་ན། བླ་མ་ཡིད་བཞིན་ནོར་བུའི་སློབ་མ་སློབ་བརྒྱུད་རྣམས་ནི་ངོ་མ་ཡིན། ངས་ཁ་ཞེ་གཉིས་མེད་དུ་ན་ནིང་གཞེས་ནིང་རེད་མ། ང་ཚོ་རྡོ་རྗེ་གདན་གཅིག་ནས་སྨོན་ལམ་ཆེན་པོའི་སྐབས་གཅིག་ཡིན། སྔོན་མ་ད་ལོ་འགའ་རེ་གི་སྔོན་རེད། སྙིང་རྗེ་བླ་རུང་སྒར་སྔོན་མ་འདུག་མྱོང་མཁན་གྱི་ཅིག་ད་ཅིག་ཇོ་མོ་འདྲ་བོ་དེ་འདྲའི་ལས་མཐའ་འདྲ་བོ་ལོག་འདུག་ཡོང་མཁན་དེ་འདྲའི་ཅིག་ང་ཚོ་འཕྲད་སོང་། དེ་ངས་དངོས་གནས་དྲང་ནས་ཡིན་མོ་ལ་དེ་ནས་ཅིག་གང་ཟེར་དད་པ་དག་སྣང་གི་སྒོ་ནས་ངས་ཡིད་ཆེས་བྱས་ནས་ན་དེ་འདྲའི་ད་གང་ཟེར་དགོས་འདྲ་གོ་ཅིག་ཁ་ཏ་འདྲ་བོ་ཕུལ་ནས་དེ་འདྲའི་བྱས་པ་ཡིན། ད་ཐུགས་ཉམ་ཆུང་འདྲ་བོ་བྱས་ནས་ན་ང་ཚོ་ད་ག་འདྲ་ཡིན། ད་ལས་མཐའ་འདི་འདྲའི་ལོག་སོང་རེད་ཟེར་སྙིང་རྗེ་མིག་ཆུ་འདོན་གི་འདུག་ད་ཁྱོད་ལས་མཐའ་ལོག་མ་ལོག་གི་སྐད་ཆ་མ་རེད། ཁྱོད་བླ་མ་ཡིད་བཞིན་ནོར་བུའི་སློབ་མ་ཡིན་པའི་ཆ་ནས། དཀྱིལ་འཁོར་བཟང་པོའི་ལྷ་ཚོགས་ཡིན་པའི་ཆ་ནས། འོ་སྐུ་ཆེན་བཟང་པོའི་གྲྭ་དམ་ཡིན་པའི་ཆ་ནས། ངས་ཁྱོད་ངའི་ཕྱག་ཚིགས་ལ་བཀུར་འོས་པའི་དེ་ནས་དེར་རྣལ་འབྱོར་མ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད་ཟེར་ནས་དེ་འདྲ་ཞུས་པ་ཡིན། དངོས་གནས་དྲང་གནས་ཀྱི་ཁ་ཞེ་གཉིས་མེད་ཀྱི་ཁ་བདེ་མོ་སྐད་ཆ་མིན་ལགས། རང་གི་ཡིན་ན་དེ་འདྲའི་གི་གསོལ་འདེབས་བྱེད་ཀྱི་ཡོད། དེ་འདྲའི་གསོལ་བ་ཅིག་བཏབ་པ་ཡིན་དུས་རང་གི་དམིགས་བསལ་གྱི་སེམས་ཀྱི་ཚོར་སྣང་གི་སྟེང་ནས་ཅིག་ཕྱི་ནང་གསང་བའི་འགལ་རྐྱེན་བར་ཆད་དེ་ཚོ་རང་བཞིན་གྱི་ཅིག་ཡང་འཕྲོ་ལས་ཅིག་བུད་འགྱོ་རྒྱུ་འདྲ་བོ། སེམས་ཀྱི་ཚོར་སྣང་ངན་པ་རེ་ཡོང་ནའང་ནི་དེ་ཚོ་ཅིག་གློ་བུར་དུ་སངས་འགྲོ་བ་འདྲ་བོ་ངེས་པར་དུ་ཡོང་གི་འདུག་ལགས། དེ་རང་གི་ཉམས་མྱོང་གི་སྐོར་ནས་ཞུས་པ་ཡིན། ཅིག་ནི་འབྲུག་པའི་དཔེ་གཏམ་ཟིག་ཨེ་བདེན་མི་བདེན་བལྟས་ན་ཟེར། རྡོ་རྗེ་གྲོ་ལོད་འཆམ་ན་ཤེས་ན་ཅིག་ཟེར་གྱི་ཚོ་ངོ་མའི་དེའི་ཐང་དུ་ང་རང་གི་དེ་ནས་ཚོར་སྣང་གི་ཉམས་མྱོང་གི་སྟེང་ནས་ཞུ་གི་ཡོད། ད་དེ་ཞུ་དགོས་པ་ཅི་མི་འདུག་ད་ནི་དེ་འདྲའི་རེད། དེ་ཡིན་དུས་དེ་བླ་མ་ཡིད་བཞིན་ནོར་བུའི་སློབ་མ་སློབ་ཚོགས་འདི་ཚོ་ཐམས་ཅད་ཁྱེད་ཀྱིས་གསུངས་པ་ནང་བཞིན་དེ། འོ་ཅིག་དེ་ནས་གང་ཟེར་ཅིག་ལས་ཀྱི་མཐའ་དང་དེ་ནས་ཅིག་རང་འདི་འདྲའི་ལས་མཐའ་ཅིག་ལ་འགྱུར་འདུག་འོ་ནི་ད་གི་ཟེར་གི་ཡོད་པ་ནི་གཏན་ནས་མིན། ད་ནི་འོ་དེ་འདྲའི་རེད། ད་རང་རང་སོ་སོ་གི་དེ་ནས་ད་བླ་མའི་ཐུགས་བསྐྱེད་སྨོན་ལམ་ཡིན་ན་འདྲ། རང་གི་དེ་ནས་ལས་དབང་ཡིན་ན་འདྲ། རྣམ་པ་སྣ་ཚོགས་ཅིག་ལ་འགྱུར་སོང་ནའང་ནི་བླ་མའི་སློབ་མ་ཅིག་ཡིན་པའི་ཆ་ནས་གཅིག་གིས་གཅིག་ལ་ཅིག་གང་ཟེར་དགོས་འདུག་འདྲ་མི་འདྲ་མི་བྱེད་པ་ལྟ་བུ། བོད་ནང་ན་བཞུགས་མཁན་ཡིན་ན་ཕྱི་ཕྱོགས་ན་བཞུགས་མཁན་ཡིན་ན་གཅིག་གིས་གཅིག་ལ་ཅིག་རྒྱབ་སྐྱོར་རམ་འདེགས་རོགས་རམ། འོ་ཆི་ས་ལ་གྲུ་གུ་བྱས་ན་ནི་ངོ་མ་བྱས་ན་མཛད་པ་འཕྲིན་ལས་ཟེར་རྒྱུ་སུ་ཡིན་ན་ཕྲག་དོག་ན་བབས་འདུག་ཡོད་པ་ཟིག་ཡིན་དུས་དེ་ང་ཚོ་ཡག་པོ་འགྲོ་ས་རེད་བསམ་གྱི་འདུག་ད་རང་གི་ཚོར་སྣང་གི་ཐོག་ནས་ཞུས་པ་ཡིན། སྐུ་ཚེ་ཞབས་པད་བརྟན། དེ་ནས་ཡང་བསྐྱར་ཡང་བསྐྱར་མཇལ་ཐུབ་པ་བྱུང་ཡོང་། ཁྱེད་ཡང་མ་འོངས་པ་ན་འབྲུག་དང་འདི་ཚོ་ལ་གནས་སྐོར་འདྲ་ཕེབས་ཐུབ་པ་ཡོང་ན་ང་ཚོས་འདི་ནས་ཡང་ཅི་ཐུབ་གང་ཐུབ་ཀྱི་ཞབས་འདེགས་འདྲ་ཞབས་ཏོག་འདྲ་ཞུ་རྒྱུའི་དེ་ནས་རེ་བ་དང་སྨོན་ལམ་དང་དམ་བཅའ་ཡོད་ཟེར་ནས་ཞུ་གི་ཡོད། སྐུ་ཚེ་ཞབས་པད་བརྟན། ལགས་སོ་རིན་པོ་ཆེ། ད་དེ་ག་རང་ཡིན། ད་ལྟ་རིན་པོ་ཆེ་གིས་གང་ལ་གསུངས་པ་ནང་བཞིན་རེད། དེ་ནི་ང་རང་ཡིན་ན་སྤྱིར་བཏང་ང་ཚོ་ཚང་མ་བླ་མ་གཅིག་གི་སློབ་མ་རེད། ད་ནམ་རྒྱུན་རྩ་བའི་ངོ་ཤེས་ཀྱི་ཡོད་རེད། ད་ན་ནིང་ཡང་ང་ཚོ་ད་ལོ་གསུམ་གི་སྔོན་འགྲོ་བ་ལ་དུས་ཚོད་སྤེལ་དེ་རེད། ཡིན་ནའང་ཧ་ཅང་ཅིག་དམིགས་བསལ་ཅིག་གི་ཡང་ཅིག་སིད་ནི་གི་ད་ལྟ་ཟློས་གར་ཁང་ཆེན་གྱི་སྒོ་འགྲམ་དེ་ནས་དངོས་སུ་དེ་འདྲ་གི་མཇལ་བ་རེད། ཡིན་ན་ཡང་ད་ང་ཉམས་མྱོང་ཁ་ཉིན་ཡང་གཞན་པ་ཡང་དེ་འདྲ་ཅང་ཆོས་གྲོགས་ཡུན་རིང་པོ་གི་ཡིན་ན་ཡང་དངོས་སུ་འདི་འདྲའི་ཐོག་ནས་ཞིབ་ཏུ་གླེང་མོལ་བྱེད་ཡོང་དུས་ཨོ་བསམ་ཡང་དེ་སྔར་མ་ཤེས་པ་མ་གོ་བ་མང་པོ་ཞེ་པོ་ཅིག་ཡོང་དུས་ཀྱི་ང་རང་འདྲ་བོ་ཡིན་ན་ཅིག་སེམས་ཀྱི་གཏིང་ནས་ད་ལྟ་རིན་པོ་ཆེ་གི་བཀའ་མོལ་ལྷུག་པོ་གསུངས་འོང་དུས་ཀྱི་ཅིག་སྔར་ལས་ལྷག་པ་གི་སེམས་ཀྱི་གཏིང་ནས་ཅིག་གསར་དུ་ཅིག་ངོ་ཤེས་སོང་བ་འདྲ་བོ་ཚོར་བ་ཅིག་ད་ཡོང་གི་འདུག་མ་གཏོགས་ནམ་རྒྱུན་གྱི་ངོ་ཐུག་ཙམ་ཡིན་ན་འདི་འདྲའི་གླེང་མོལ་ཞིབ་ཏུ་ཡོང་གི་ཡོད་མ་རེད། ཨ་ནི་རིན་པོ་ཆེ་ལ་བཀའ་དྲིན་ཆེ་ཞུ་གི་ཡོད། སྐུ་ཚེ་ཞབས་པད་བརྟན། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ལགས་སོ། ན་མོ་གུ་རུ།